རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཨ་ནི་རྒྱལ་བ་རྒོད་ཚང་པའི་གི་རྣམ་ཐར་ལེའུ་བཞི་པ་འདི་འདུག་བྱས་ནས་མུ་མཐུད་ནས་ཞུས་ན་བསམ་སོང་། ཁ་སང་ང་ཚོ་ད་ད་ལྟ་གར་ཞ་གི་བར་དུ་ལ་ནི་རྒྱལ་བ་རྒོད་ཚང་པ་བོད་ནས་གར་ཞ་བར་དུ་ག་འདྲ་ཕེབས་ཡོད་མེད་འདི་སྐོར་ལ་ཅིག་ཞུས་པ་ཡིན། ད་དེ་རིང་གར་ཞ་ནས་མར་བྱས་ནས་ནི་རྒྱ་གར་བར་དུ་ག་ཚོད་ག་འདྲ་སེ་ད་ཕེབས་ཡོད་མེད་དང་། ད་རྒྱ་གར་ཟེར་ན་མི་འདུག་ཇ་ལན་དར་ཟེར་གི་རེད་བ། ང་ཚོ་ནས་ཇ་ལན་དར་བར་དུ་ག་འདྲ་སེ་ཕེབས་ཡོད་མེད། དེ་ནས་ཡང་ཚུར་བྱས་བྱས་གང་བྱས་ཀུ་ལུ་བྱས་ཨ་ནི་ཡང་གར་ཞ་བྱས་ཨ་ནི་ཚུར་བོད་ལ་ཚུར་ག་འདྲ་ཕེབས་གནང་ཡོད་མེད་སྐོར་ལ་འདུག་བྱས་ནས་ཞུས་ན་བསམ་སོང་། ད་འདི་སྒྲུང་འདྲ་བོ་དེ་སེ་རིང་པོ་རིང་པོ་ཆགས་ཀྱི་འདུག་ད་འདི་ཡང་མ་ཞུས་ན་ནི་ཁོ་དེ་ཅིག་མ་ཚང་རྒྱུ་འདྲ་བོ་ཆགས་ཀྱི་འདུག་འདི་ཚང་མ་འདུག་བྱས་ཞུ་ཡའི་རྒྱུ་མཚན་དེ་ཚང་མ་གསལ་བོ་ཡོང་ཡའི་ཆེད་དུ་འདུག་བྱས་ནས་མར་ཞུས་བསྡད་ཀྱི་ཡོད། དེ་ས་བཀྲའི་གི་ཐོག་ནས་ཡང་འགྲེལ་བཤད་བྱས་ཨ་ནི་ས་ཆ་ག་བ་ག་བ་ཕེབས་ཡོད་མེད་རེད་བ། གནས་ཆེན་ད་དཔེར་ན་རྒྱ་གར་ད་ལྟ་ཇ་ལན་དར་དང་དེ་ནས་ཀུ་ལུ་དང་དེ་ནང་བཞིན་གྱི་ཨ་ནི་ད་ལྟ་གནས་ད་ལྟ་ང་ཚོ་ད་འདི་ཀང་ར་ཟེར་གི་རེད་བ། ཀང་ར་གི་ཁུལ་ལ་ཨ་ནི་གནས་ཁ་ཤས་ཤིག་འདུག་འདི་ཚོ་ལ་ག་འདྲ་ག་འདྲ་ཕེབས་ཡོད་མེད་ད་འདི་སྐོར་ལ་ཞུ་ཡས་ཡིན། ཨ་ནི་ད་ལྟ་ད་ག་རེ་ཞུ་དགོས་རེད། ང་ཚོ་གར་ཞ་འདི་སྤྱིར་བཏང་ད་ང་རང་ཚོ་རྡོ་རྗེ་ཐེག་པ་ཉམས་སུ་བླང་ཡས་ཀྱི་ཨ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། ད་སྤྱིར་གྱི་ཨ་ནི་ད་རྡོ་རྗེ་ཐེག་པ་ཉམས་སུ་བླང་ཡས་ཀྱི་སྐྱེ་བོ་ཚང་མ་ལ་གནས་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། གནས་འདི་བདེ་མཆོག་གི་གནས་ཡིན་ཙང་གནས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་སྒོས་སུ་ད་ང་རང་ཚོ་ག་རེ་ཟེར་དགོས་རེད། བཀའ་བརྒྱུད་པ་ཚོ་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཡང་སྒོས་ད་འབྲུག་པ་བཀའ་བརྒྱུད་པ་ཚོ་ལ་ཨ་ནི་ད་ལྟ་གར་ཞ་གི་གནས་འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདུག་བྱས་བྱས་ད་ཁ་སང་ངས་ད་ངས་ཀྱི་ད་ལྟ་རྣམ་ཐར་གྱི་མཚམས་འདི་ག་པར་བཞག་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་རྒོད་ཚང་པ་དང་ཨ་ནི་ཁོ་རང་གི་ད་ལྟ་ད་རོགས་པ། ཨ་ནི་ཁོ་རང་གཉིས་ཅིག་ད་གཉིས་ཡོད་ར། རོགས་པ་གཉིས་འདི་ཨ་ནི་ད་ཕ་ནས་མར་རྒྱ་གར་ལ་འདུག་བྱས་ནས་ད་རྒྱ་གར་ཟེར་ན་མི་འདུག་ད་ད་ལྟ་ཇ་ལན་དར་ཟེར་ས་དེ་ལ་ཨ་ནི་ད་ལྟ་ཇ་ལན་དར་ཟེར་ས་འདི་ད་ང་རང་ཚོའི་བདེ་མཆོག་གི་གནས་24་ནང་ནས་ཡ་གྱལ་གཅིག་ཡིན་ཟེར་གྱི་ཡོད་ར། འོ་དེ་དེའི་ནང་ནས་ཀྱང་ཨ་ནི་ང་ཚོའི་གི་ད་སྤྱི་གཙུག་འདི་ང་ཚོའི་སྤྱི་གཙུག་འདི་ཨ་ནི་ཇ་ལན་དར་ཡིན། དཔེར་ན་ཕྱིའི་བཀོད་པ་ལྟར་ན་འདི་ཡིན་ཟེར་གྱི་ཡོད་ར། དེ་ལ་ག་འདྲས་ཕེབས་ཡོང་ཕེབས་དགོས་མིན་དང་ག་འདྲས་ད་ཕེབས་དགོས་ཕེབས་ཡག་གི་ཐོག་ལ་ཨ་ནི་ད་ལྟ་ཕ་གི་གར་ཞ་ལ་ཨ་ནི་མགར་ལོ་ཙཱ་བ་བཞུགས་བསྡད་ཡོད་ས་ར། དེའི་སྐབས་སུ་མགར་ལོ་ཙཱ་བར་བཅར་ནས་ཨ་ནི་མགར་ལོ་ཙཱ་བ་ལ་བཀའ་འདྲི་ཞུས། མགར་ལོ་ཙཱ་བ་གིས་ཨ་ནི་ཁོ་རང་ཚོ་ལ་ད་ཅིག་གི་རོགས་པ་གནང་། དེ་ནི་ལམ་རྒྱུས་གནང་། དེ་ནི་ད་རོགས་པ་གནང་ཟེར་དུས་ཙང་ནས་ལོ་ཙཱ་བ་བཅས་མཉམ་དུ་བཏང་ན་དེ་ནི་བཅམ་པའི་རྒྱལ་པོའི་གི་བློན་པོ་ལ་ཡང་ནི་ཅིག་ད་བཀའ་མངགས་འདྲ་བོ་ཡི་གེ་འདྲ་བོ་ཅིག་བསྐུར་འདུག་བྱས་ནས་ཨ་ནི་ད་ལམ་སྟོན་འདྲ་བོ་ཞིག་གནང་བྱས། ཨ་ནི་ད་ལམ་ཁ་ལ་མཆོད་ཡས་ཀྱི་ཞལ་ལག་ལ་སོགས་པ་དེ་ཚོའི་གྲ་སྒྲིག་འདྲ་བོ་ཞིག་གནང་བྱས་ཡིན་མ་བཏང་ཡིན་ཟེར་བ། ད་ཡིན་མ་འདུག་བྱས་ནས་ཕེབས་ས་གི་ད་ཕེབས་ལམ་འདི་གི་འདི་ད་དེ་ཚོ་རེད། ངས་ད་ལྟ་དེ་ས་བཀྲ་ཅིག་བཞག་འདུག་ད་ལྟ་འདི་ཀེ་ལོང་རེད། ཀེ་ལོང་ཟེར་དུས་ད་གར་ཞ་གི་རྒྱལ་ས་ཅིག་རེད་བ། གར་ཞ་གི་ད་ག་རེ་ཟེར་བ་ད་ཊའུན་འདྲ་བོ་ཅིག་རེད། དེ་ནས་མར་འདུག་བྱས་ན་ད་འདི་ཡོད་རེད་བ། ང་ཚོ་སಚ್་པཱས་ཟེར་དོ། སಚ್་པཱས་ཟེར་འདི་ཡོད་རེད། ད་ལ་འདི་ལ་མཐོ་པོ་ཞེ་པོ་ཅིག་དེ་ལ་ཅམ་པ་ཡོད་རེད། ཅམ་པ་ཟེར་དུས་ཁོ་གྲོང་ཁྱེར་ཅིག་རེད་བ། ཧི་མ་ཅལ་གྱི་གྲོང་ཁྱེར་ཅིག་ཆགས་བསྡད་ཡོད་རེད། འདུག་བྱས། འོ་འདུག་བྱས་ནས་ད་དང་པོ་ངས་ལ་ཁོང་ཚོ་ད་དེ་ནས་མར་ཕེབས་སྟངས་ཕེབས་ལུགས་དེ་ངས་ཅིག་ཞུས་ན་བསམ་སོང་། དེ་ཡང་ཏོག་ཙམ་ང་རང་ཚོ་ད་ཅིག་སྤྲོ་སྣང་འདྲ་བོ་ཏོག་ཙམ་སླེབས་ཡ་ཆེད་དུ་རེད་བ། ཁོ་ཨིན་ཊ་རེ་སི་ཊིང་འདྲ་བོ་ཞིག་འདུག་སྔོན་མ་ད་དེང་སང་ང་ཚོ་ད་སྟབས་བདེ་བོ་རེད་བ། རེ་ལི་མོ་ཊ་ཡོད་རེད། ཨ་ནི་གནམ་གྲུ་ཡོད་རེད། སྟབས་བདེ་བོ་ཞིག་ད་ཁོ་ཊི་ཀེ་ཊི་ཐོབ་ཚར་ན་ཚར་རེད་བ། ཁོ་འགྲོ་ཆོག་ཆོག་འདྲ་བོ་ཅིག་རེད་བ། སྔོན་མ་ཡིན་དུས་ཙང་དེ་མི་གོམ་པ་རྒྱབ་འགྲོ་གི་ཡོད་རེད་བ། ཚང་མ་གོམ་པ་རྒྱབ་འགྲོ་བྱས་དེ་ནི་ད་དཀའ་ལས་ཞེ་པོ་ཅིག་ཡོད་རེད་བ། ད་སྔོན་མ་ཅ་ལག་འདི་གི་ཚང་མ་འཁྱེར་དགོས་ཡོད་རེད། དེ་ནི་ཟ་ཡ་འཐུང་ཡ་དེ་ཚོ་འཁྱེར་དགོས་ཡོད་རེད། དུག་ལོག་དེ་ཚོ་དྲོ་པོ་གོན་དགོས་ཡོད་རེད། ད་ག་རེ་ཡིན་ནའི་ཅིག་ཡོད་རེད་བ། འོ་དེ་འདྲ་བྱས་ཙང་དེ་ནི་ཁོང་རྣམ་པ་གཉིས་ད་ག་ཅེ་འདི་ནས་ད་ང་ཚོ་གར་ཞ་ནས་བྱས་ནས་ང་ཚོ་དེ་ཅམ་པ་ཟེར་ས་དེ་གི་གྲོང་ཁྱེར་དེ་བར་དུ་ལ་ད་ ད་ཁོང་རྣམ་པ་གཉིས་ཕེབས་པའི་སྐབས་སུ་ཨ་ནི་ཧ་ལམ་ཞག་མ་ད་རོབ་རྩིས་འདྲ་བོ་ཞིག་བརྒྱབ་ན་ཞག་མ་ད་17་18་དེ་འདྲ་ཞིག་འགོར་མེད་ན་བསམ་བསམ་འདྲ་བོ་ཞིག་འདི་འདྲ་ཞིག་འདུག་འདི་འདྲ་ད་རྣམ་ཐར་ནང་འདི་འདྲ་འདྲ་བོ་ཞིག་གསལ་གྱི་འདུག་འདི་འདྲ་ད་གོམ་པ་རྒྱག་ནས་འགྲོ་དུས་ཙ་ནས་ད་ཧ་ལས་རེད་བ། ད་སྔོན་མ་འདི་འདྲ་བྱས་ནས་དཀའ་ལས་སྐྱོན་བྱས་འདུག་བྱས་ནས་ཡིན་ས་རེད། ད་ཡང་ཁྱེད་རྣམ་པ་དེ་ནས་ཚུར་ཁ་ཐུག་འདི་རིགས་ག་ཅི་མ་ཕེབས་རེད་དགོངས་ཡ་ཉེན་ཁ་ཡོད་རེད་བ། དེ་ནས་ཡང་མ་ཚུར་ཁ་ཐུག་ཕེབས་ཡ་གི་ལམ་ཁ་ཡོད་ས་མ་རེད། ཚང་མ་ལ་བྱས་རི་བྱས་ནས་གངས་རི་བྱས་གངས་རི་བསྐོར་ནས་བྱས་ནས་དེ་ནས་རང་བསྐོར་ནས་ཡོང་དགོས་འདུག་དེང་སང་ཡིན་ད་ནི་སྔོན་མ་ཡིན་དེ་འདྲ་ཡིན་གྱི་རེད་བ། ད་དེ་ཚོད་དཔག་འདྲ་ཞིག་ཡིན། ད་དེ་100%་དེ་འདྲ་རང་རེད་ཟེར་ཞུ་ཐུབ་མེད་རེད་བ། འདི་འདྲ་འདྲ་བོ་ཅིག་རེད། ད་དེ་ནས་ཁོང་རྣམ་པ་གཉིས་ནི་ད་ཡིན་མ་ཐོན་དུས་སྐབས་སུ་ཁོ་རང་ཚོ་ད་མི་ཁོ་རང་གི་རོགས་པ་དེ་གི་མཚན་ལ་ནི་དམ་པ་གཙང་ཟེར་གྱི་འདུག་དམ་པ་གཙང་ད་ཁོ་རང་ཚོ་སྤྱིར་བཏང་གི་མཚམས་པ་གཅིག་པ་རེད་འདུག་མཚམས་སྒོམ་ཉམས་ལེན་གནང་མཁན་གཅིག་པ་བྱས་འདུག་བྱས་ནས་འདུག་རེད་ཤག་དེ་ནས་ད་ཡིན་མ་ཕེབས་དུས་ཙ་ནས་ད་ལམ་ཁ་དེ་ཚོ་ཆ་རྒྱུས་མེད་པ་ཟེར་གོ་ར་ད་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་བྱུང་ན་ཡིན་ས་རེད། འདི་ད་ལྟ་འདི་དེ་ནས་མར་ཕེབས་དུས་ཙ་ནས་དེ་ལ་ཆེན་པོ་ཞིག་འདུག་ཨ་ནི་རེད། དེ་ནས་འདི་ནས་ཚུར་ད་ཕེབས་དེ་ནས་ཕེབས་ཡོང་དུས་ཙ་ནས་དེ་ནས་དེ་ལ་དེ་བར་དུ་དེ་ལ་དེ་ནས་མཐོ་པོ་ཞེ་པོ་ཅིག་བྱས་བྱས་དེ་ནས་ལ་དེ་ད་དཔེ་ག་རེ་ཟེར་བ་རེད་ད། ཤེལ་གྱི་རི་གནམ་ལ་ཟུག་པ་ནང་བཞིན་འདུག་འདི་འདྲ་བྱས་ནས་རྣམ་ཐར་ནང་འདི་འདྲ་གསལ་གྱི་འདུག་དེ་དཔེ་མི་སྲིད་མཐོ་པོ་ཅིག་ད་དེ་མཐོ་པོ་ཞེ་པོ་ཅིག་ཡིན་ས་རེད་འདི། འདུག་བྱས། གང་བྱས་འདུག་བྱས་ནས་ད་ལ་རོ་ཅིག་ཤེལ་གྱི་མེ་ལོང་ད་དེ་ཟུག་པ་འདྲ་བོ་ཅིག་དེ་འདྲ་ཅིག་འདུག་དེ་འདྲ་གསུང་གི་འདུག་འདི་བྱས་ཙང་དེ་འདི་མཛད་ཡག་འདི་ནི་ཡང་དེང་སང་ནང་བཞིན་བྱས་མོ་ཊ་ལམ་ཁ་དང་དེ་འདྲ་སྟབས་བདེ་བོ་ཡོད་ས་མ་རེད་བ། སྔོན་མ་ཡིན་ན་མི་ཚང་མ་ཡར་འདུག་བྱས་ནས་ད་ལམ་ཁ་ཆུང་ཆུང་བྱས་དེ་ནས་ཡར་འཛེགས་ནས་འགྲོ་དགོས་ཀྱི་ཡོད་ས་རེད་བ། ཨ་ནི་ཁོང་གཉིས་ད་དེ་ནི་ད་ག་ཅིག་ཡིད་ཐང་འདྲ་བོ་བྱས་ནས་ད་དེ་ནས་ཡར་ག་འདྲ་རེད་ཅིག་འགྲོ་དགོས་ཡོད་ན་ཟེར་དགོངས་དུས་ཙ་ནས་དེ་ནས་ད་དེ་ནས་ཡར་ཅིག་ཐར་གྱི་ཡོད་ན་མེད་ན་ཟེར་ཁོང་དེ་འདྲ་འདྲ་བོ་ཅིག་ཐུགས་བཞེད་ཅིག་ཐུགས་བསམ་འདྲ་བོ་བཞེས་བསྡད་དུས་ཙ་ནས་ཨ་ནི་ཁོ་རང་ཚོ་གི་སྔོན་ལ་ཡ་དེ་ནས་ག་རེ་ཟེར་བ་རེད། མི་དེ་འདྲའི་ཁ་ཤས་ཅིག་དེ་འདྲའི་འགྲོ་མཁན་འདྲ་བོ་ཅིག་དེ་འདྲ་གཟིགས་འདུག་ད་མོན་པ་གསུང་གི་འདུག་མོན་པ། ད་འདི་ཁུལ་གྱི་ས་ཆ་འདི་ཁུལ་གྱི་ད་དེ་ཚོ་ད་མོན་པ་འདྲ་བོ་ང་ཚོ་ཟེར་ན་ད་མོན་པ་འདྲ་བོ་རེད་བ། ད་ང་ཚོ་དཔེར་ན་འབྲུག་དང་ད་ལྟ་རྟ་དབང་སྔོན་ཕྱོགས་ཀྱི་མི་དེ་ཚོ་ལ་ང་ཚོ་མོན་པ་ཟེར་གྱི་རེད་བ། དེ་ནང་བཞིན་གྱི་དེ་ཚོ་གི་ད་མོན་པ་ཟེར་དུས་ལ་ཏོག་ཙམ་ཅིག་གློ་བ་འདྲ་བོ་ཟེར་གྱི་ཡོད་རེད་བ། དེ་ཚོ་དེ་ལ་ཡོད་མཁན་དེ་ཚོ་དེ་འདྲས་ཁོང་ཚོས་དེ་འདྲས་འདྲ་བོ་ཡིན་ས་རེད་བ། ཅིག་རྐུབ་ལ་ད་དེ་ང་ཚོ་རྐུབ་ཟེར་ན་མི་འདུག་ད་འདི་གཟུགས་པོའི་སྨད་ལ་ཡ་དེ་འདྲས་ཅིག་སེམས་ཅན་གྱི་པགས་པ་འདྲ་བོ་དཀྲིས། ཨ་ནི་ཅིག་སྟོད་ལ་ཡ་ཅིག་ག་རེ་ཟེར་བ་དེ་འདྲས་འདྲ་བོ་ཟེར་བ་རེད་བ། ད་ཅིག་སྟོད་ཐུང་འདྲ་བོ་ཅིག་གོན་དེ་འདྲས་བྱས། ལག་པ་ལ་ཅིག་སྟ་རེ་འདྲ་བོ་འཁྱེར་དེ་འདྲས་འགྲོ་བསྡད་མཁན་ཅིག་དེ་འདྲས་ཀྱི་ད་གང་ཅི་ཅིག་འབྲོག་པ་བཟོ་འདྲ་ཅིག་རེད་བ། དེ་འདྲས་འདྲ་བོ་ཅིག་ཡིན་ས་རེད་བ་དེ་ཚོ། ཁོང་ཚོས་ཀྱི་འདུག་བྱས་ནས་ད་ཡ་ཁོང་ཚོས་གང་འདྲ་བྱེད་ཀྱི་འདུག་རིན་པོ་ཆེ་ཁོང་རྣམ་པ་གཟིགས་བསྡད་དུས་ཙང་ཁོང་ཚོས་དེ་ནས་ཡ་སྟ་རེ་གི་དེ་འདྲ་རི་དེ་ཚོ་ཏོག་ཙམ་ཏོག་ཙམ་བྲུས་རེད་བ། ད་གང་འདྲ་ཡ་སྐས་འཛེག་འདྲ་བོ་བཟོས་ནས་ཡ་འདི་འདྲ་བཟོ་གི་བཟོ་གི་བཟོ་གི་ཡ་འཛེགས་ནས་འགྲོ་བ་དེ་རིན་པོ་ཆེ་ཁོང་རྣམ་པ་གཟིགས་འདུག་ཨ་ནི་ཁོང་ཚོས་ཀྱི་དེ་ནས་རྗེས་འདེད་བྱས་ནས་ཁོང་ཚོའི་རྗེས་ལ་ཡ་དེ་འདྲ་རང་བྱས་ནས་འགྲོ་འགྲོ། དེ་ནས་གང་ཅི་ད་ཁོང་ཚོ་ཁོང་རྣམ་པ་དེ་ནས་ད་ཕྱི་པོ་ཅིག་ལ་དེ་ནས་ཡ་གང་ཅི་ཡ་ག་རེ་ཟེར་བ་ད་ཅིག་ས་རུབ་མ་རུབ་ཟེར་བ་མ་རེད་པས། དེ་འདྲའི་གང་ཅི་ད་ཕྱི་པོ་ཅིག་ནས་དེ་ནས་ཡ་འཛེགས། དེ་ནས་མར་ཕེབས་དུས་ཙ་ནས་ཡང་ཁོང་ཚོས་ཀྱི་མར་ཡོང་དུས་ཡང་ཁོང་ཚོས་ཀྱི་སྐས་འཛེག་འདྲ་པོ་ཅིག་བཙུགས་བྱས་དེ་ནས་མར་བབས་སྟངས་དེ་ད་ཡི་གེ་རྩེར་སླེབས་དུས་ཙ་ནས་མར་ག་འདྲས་བབས་དགོས་ཡོང་ན་བསམ་བསམ་འདྲ་པོ་དེ་འདྲ་ཅིག་ཁོང་དཀའ་ངལ་བྱུང་ཡིན་ས་རེད། དེ་འདྲ་ཡང་མོན་པ་དེ་ཚོ་ལ་ཅིག་བལྟ་བསྡད་དུས་ཙ་ནས་ཁོང་ཚོས་ཡང་དེ་འདྲས་དེ་ནས་མར་སྐས་འཛེག་འདྲ་པོ་ཅིག་བཙུགས་དེ་འདྲ་བྱས་ནས་རོ། དེ་འདྲ་བྱས་ནས་མར་བབས་ཀྱི་ཡོད་དེ་གཟིགས་དུས་ཙ་ནས་ཁོང་ཚོ་ལ་ལྟ་གི་ལྟ་གི་འདུག་བྱས་ནས་ནི་ཁོང་ཚོས་ལད་ཟློས་བྱས་བྱས་མར་བབས་གནང་ཡིན་ས་རེད། དེ་འདྲ་ཡིན་དུས་དེ་ཁོང་ཚོ་གང་བྱས་ཐ་མ་ཐ་མ་མའོ་ད་ལ་དེ་མར་བབས་ཐུབ་བྱས། དེ་ནས་འོ་དེ་ལ་ག་རེ་ཟེར་ད་ལ་རི་གི་མཚམས་ཟེར་གྱི་རེད་བ། འོ་དེ་ལ་ཁོང་རྣམ་པ་ད་འདུག་བྱས་ནས་ཕེབས་ཐུབ་ཡིན་ས་རེད་བ། འདི་ནས་མར་ད་ཕེབས་མར་ལ་དེ་མར་ཅིག་རྒྱལ་མ་གི་རི་གི་མཚམས་དེ་ད་རྩ་བ་དེ་སླེབས་ཚར་དུས་ཙ་ནས་ཧ་ལམ་ད་ཐང་ཆད། དེ་ནས་ཡིད་ཐང་ཡང་ཆད། དེ་ནས་ཞབས་དེ་ཚོ་སྙུང་ན་ཟུག་ཆེན་པོ་བཏང་། དེ་ནས་དཀའ་ངལ་ཞེ་པོ་ཅིག་བྱུང་ཡིན་ས་རེད། དེ་ནས་ཁོང་ཚོས་ངས་ད་ཅི་ཞུས་པ་འདྲ་བོ་རེད། གཟུགས་པོ་ལ་ནི་རི་དྭགས་པགས་པ་འདྲ་བོ་དེ་འདྲ་མ་གཏོགས་ཞེ་དྲག་ཅིག་གོན་ཡ་ཡོད་ས་མ་རེད་བ། ཨ་ནི་ཁ་ལ་ཟ་ཡ་དེ་ནས་ནི་ཅིག་ང་ཚོ་བྲག་འོད་ཀྱི་པགས་པ་དེ་འདྲ་ཡོད་རེད་བ། དེ་ཚོ་ དེ་འདྲའི་ད་ཅིག་དེ་འདྲའི་དངོས་ཅིག་ཟ་གི་ཡོད་ཀྱི་རེད་བ། དེ་འདྲའི་འདྲ་བོ་དེ་འདྲའི་ཅིག་བྲིས་གནང་འདུག་རེད་བ། ད་འདི་ག་འདྲ་ཡིན། འོ་འདི་རེད། ད་གང་ཅི་ད་སྐུ་ངལ་ཞེ་པོ་ཅིག་བྱུང་ཡིན་ས་རེད། དེ་ནས་མ་གི་ད་ཅམ་པ་ཟེར་ས་གི་ད་གྲོང་ཁྱེར་དེ་ལ་མ་སླེབས་བར་དུ། གང་ཅི་ད་ཁྱོན་བསྡོམས་ནས་ཞག་མ་ངས་ཐེངས་གཅིག་ཞུས་པ་འདྲ་བོ་རེད། 16་17་ཅིག་འགོར་གནང་ཡིན་ས་རེད། དེ་ནས་མ་འོ་འདུག་ཅིག་དེ་ནས་མ་གི་ད་ལྟ་ག་རེ་ཟེར་བ་རེད། ད་ཅམ་པ་གི་རྒྱལ་ས་དེ་ལ་མར་སླེབས་དུས་ཙ་ན་ནི། ད་མ་གི་རྒྱ་གར་གྱི་ད་ཡུལ་གྱི་བཀོད་པ་དེ་ཚོ་མཐོང་ཡོང་གི་ཡོད་རེད། ད་དེ་ནས་འདི་མར་ཅིག་གཟིགས་ཡོང་དུས་ཙ་ནས་ནི་འདིའི་འོག་དེ་ལ་ང་ཚོས་ད་ད་ལྟ་འདི་ཇ་ལན་དར་བྱས་རེད་བ། ད་པན་ཇབ་ཀྱི་ནང་ལོགས་རེད་བ། ཇ་ལན་དར་ཟེར་དུས་པན་ཇབ་ཀྱི་སི་ཊེཊ་པན་ཇབ་ཀྱི་ད་མངའ་སྡེ་པན་ཇབ་ཀྱི་འོག་ལ་ཡིན་དུས་ཙ་ནས་ད་ཅན་དི་གར་རེད། ད་ནང་བཞིན་གྱི་ལུ་དི་ཡ་ན་རེད། དེ་ཚང་མ་ཡིན་མར་གཟིགས་ཀྱི་ཡོད་རེད་བ། ད་རི་རྩེ་ནས་མར་ཅིག་མཐོང་དུས་ཙ་ནས་ནི་ཁོ་ལག་པའི་མཐིལ་སྒང་ལ་ནི་འདུག་བྱས་ནས་ད། ལག་པའི་མཐིལ་ནང་བཞིན་འདུག་གསུངས་འདུག་པས། པི་ལེན་རེད་ཤག་ང་ཚོ་ད་ཅིག་ཐེལ་ཐེར་ཟེར་དགོས་རེད་བ། ད་དེ་འདྲའི་ད་ཁོ་ལེབ་ཤང་འདྲ་བོ་ཅིག་བྱས་ནས་དེ་འདྲ་ཅིག་སྒང་ལ་དེ་ནས་གྲོང་ཁྱེར་དེ་ཚོ་དཔེ་མི་སྲིད་མང་པོ་ཆགས་བསྡད་ཤག་ཨ་ནི་དེ་གི་ནང་ལོགས་ལ་དེ་ནས་འབྲུ་དང་ཁ་ཟས་ལ་སོགས་པ་དེ་ཚོ་འབེལ་པོ་རེད་བ། ཡག་པོ། ཨ་ནི་ང་ཚོ་ད་ལྟ་འདི་གུར་ཤིང་ཟེར་རེད་བ། གུར་ཤིང་ང་ཚོ་ཅི་ནི་བཟོ་ཡས་ཀྱི་གུར་ཤིང་གི་ཤིང་དེ་ཚོ་མང་པོ་སྐྱེས་ཤག་དེ་འདྲ་དེ་འདྲ་བྱས། དེ་ནི་ཡུལ་སྙིང་རྗེ་པོ། དེ་ཡུལ་གྱི་བཀོད་པ་དེ་དེ་འདྲ་གསུངས་འདུག་འདི་སྐབས་སུ་ལ་ད་གང་ཅི་འདི་ཅམ་པའི་རྒྱལ་པོ་འདིའི་མིང་ལ་དེ་ནི་བི་ཀྲ་མ་བི་ཀྲ་མ་ཟེར་ཡས་ཅིག་དེ་འདྲ་ཞིག་འདུག་དེ་ནི་དེ་སྟོབས་ཆེན་པོ་ཞེ་པོ་ཅིག་བྱས་བྱས། དེ་འདི་ལ་བློན་པོ་འདི་ལ་ཡང་དེ་ནི་འདི་ག་རེ་ཟེར་བ་རེད། ད་དམག་7000་ཡོད་པ་དེ་འདྲས་ག་ནི་གང་ཅི་ད་རྒྱལ་པོ་མངའ་ཐང་ཆེན་པོ་དེ་འདྲ་ཞིག་འདུག་ད་གང་ཅི་ཁོང་རྣམ་པ་དེ་ནི་དེ་ད་ཅི་ད་ཡིན་ན་མ་ཅིག་ལོ་ཙཱ་མགར་ལོ་ཙཱ་བ་གིས་ཅིག་མངགས་གནང་ཡོད་དུས་ཙ་ནས་ཅམ་པའི་རྒྱལ་པོའི་བློན་པོ་ལ་ཡི་གེ་འདྲ་བོ་ཞིག་བསྐུར་བྱས་འདུག་ཡ། ད་རྒྱལ་པོ་ལ་ཡ་ཅིག་བཅར་ཡ་གི་དེ་འདྲས་འདྲ་བོ་ཅིག་བྱས་བྱས་ནི་ཁོང་རྣམ་པ་ཡ་བཅར་དུས་ཙ་ནས་ནི་ལོ་ཙཱ་བ་དེ་གིས་ད་ཌ་མ་རུ་འདྲ་བོ་ཅིག་དཀྲོགས་བྱས་དེ་འདྲ་བྱས་ནས་ཅིག་ལུགས་སྲོལ་ཅིག་ཡོད་ས་རེད་བ། དེ་འདྲ་དཀྲོགས་བྱས་ནས་འདི་བྱེད་དུས་ཙ་ནས་ནི་རྒྱལ་པོ་ཡིན་ནའི་མ་ཅིག་ད་ཁོ་གཟིམ་ཁང་ནས་ག་རེ་ཟེར་དགོས་རེད། ད་མར་གཟིགས་བྱས་ཨ་ནི་ལོ་ཙཱ་བའི་སྐད་སྒྱུར་གནང་བྱས། དེ་ནི་ག་ནས་ཡིན་གསུངས། དེ་ནི་ང་ཚོ་བོད་ནས་ཡིན། དེ་ནི་ག་རེ་བྱེད་ག་ག་པར་འགྲོ་གི་ཡིན་ཟེར་དུས་ང་ཚོ་མར་ཇ་ལན་དར་འགྲོ་ཡ་ཡིན། གནས་སྐོར་ཟེར་གི་རེད་བ། ད་ང་ཚོ་གནས་མཇལ་མར་འགྲོ་ཡ་ཡིན་ཟེར་དུས་ཙ་ན་ནི་རྒྱལ་པོ་གིས་ད་ཁྱོད་རང་ཚོ་འདི་ནས་མར་ཅིག་ནོར་ལོངས་སྤྱོད་ལ་སོགས་པ་ནི་རྙེད་གི་མ་རེད། དེ་ནི་འདི་ནས་མར་ཆོས་ནི་ཁྱོད་རང་ཚོའི་ལུང་པ་ལ་ཡོད་རེད། དེ་ནི་ད་ཁྱོད་རང་ཚོའི་དཀའ་ལས་རེད། འདི་ནས་མར་འགྲོ་ནས་ཅིག་ད་ཐང་ཆད་ཡ་དང་དེ་ནི་ཟས་ཁ་ལག་དང་དེ་ཚོ་ཡི་ད་རྙེད་ཡ་དཀའ་ལས་ཁག་པོ་རེད། དེ་འདྲ་འདྲ་བོ་ཅིག་བྱས་བྱས་རྒྱལ་པོ་གིས་དེ་འདྲ་གསུངས་ཡོད་ས་རེད་བ། དེ་འདྲ་གསུངས་དུས་ཙ་ནས་དེ་ནི་ད་དཀའ་ལས་ག་འདྲ་ཅིག་འཕྲད་པ་ཡིན་ནའི་ད་འོ་ཡ་ད་ཅིག་འཛེམ་ཟོན་མེད་པ་དེ་ནི་མར་ད་གནས་མཇལ་འགྲོ་ཡ་ཡིན་ཟེར་དེ་འདྲ་ཞུས་དུས་ཙ་ནས་དེ་ནི་རྒྱལ་པོ་གིས་ད་གང་ཅི་ཁོ་རང་གཉིས་ལ་དེ་ནས་ཅིག་འབྲས་དང་མར་ལ་སོགས་པ་དེ་འདྲས་ད་ཅིག་ག་རེ་ཟེར་ད་ལམ་རྒྱགས་ཟེར་རོ། ལམ་རྒྱགས་འདྲ་བོ་ཅིག་གནང་བྱས། དེ་ནས་ཨ་ནི་དེ་གང་ཅི་ད་འདུག་ཅིག་གནང་ཡིན་ས་རེད། ལམ་རྒྱགས་འདྲ་བོ་ཅིག་གནང་བྱས། འོ་འདུག་བྱས་ནས་དེ་ནས་ལམ་རྒྱགས་འདི་ཞུས་བྱས། དེ་ནས་རྒྱལ་པོ་གིས་ད་ཕ་གིའི་ད་ལྟ་ཅམ་པ་ཟེར་ས་ཆ་དེ་ལ། དེ་ནས་ད་ཅམ་པ་ཟེར་དེང་སང་ཧི་མ་ཅལ་ནང་རེད་འདུག་ངས་ཁྱེད་རྣམ་པ་ལ་ཡང་ཅིག་དེ་གུ་གལ་གྱི་སབ་ཊེལ་ནང་ནས་ཅིག་འབུལ་ཞིང་། ད་འདི་དེ་རེད། ང་ཚོ་ད་ཅི་དེ་གར་ཞ་གི་ལུང་པ་དེ་བ། གར་ཞ་གི་ལུང་པ་དཀར་ཐང་དགོན་པ་ཟེར་དེ་གར་ཞ་གི་ལུང་པ། ད་འདི་ནས་མར་འགྲོ་ན་ངས་ད་ཅི་ཞུས་ཡིན་པ་འདི་སཱཆ་པཱས་ཟེར་གི་འདུག་སཱཆ་པཱས་ཟེར་དེ་དེ་འདྲའི་ད་རི་མཐོ་པོ་ཞེ་པོ་ཅིག་དངོས་གནས་ཤེལ་གྱི་རི་ད་མེ་ལོང་རོ། ཤེལ་གྱི་མེ་ལོང་དེ་ནི་གནམ་ལ་ཟུག་པ་ནང་བཞིན་འདུག་གསུང་ཡས་དེ་དེ་འདྲ་རང་ཅིག་དེ་འདྲའི་མཐོ་པོ་བྱས་བྱས་མཐོ་པོ་ཞེ་པོ་ཅིག་རེད་འདུག་རི་འདི། དེ་སབ་ཊེལ་ནང་ལ་གཟིགས་ན་ཁྱེད་རྣམ་པ་དེ་མཐོ་པོ་ཞེ་པོ་ཅིག་འདུག་དེ་དཔེ་མཐོ་པོ་རེད། ད་འདི་དེ་ལ་ལྷ་ཁང་ཅིག་འདུག་དེ་གང་ཅི་འདི་མཐོ་པོ་ཞེ་པོ། ད་འདི་སྔོན་མ་ཁོང་རྣམ་པ་ད་ཅིག་གི་རོ། དེ་ལ་དེ་རྒྱབ་བྱས། ད་འདི་ནས་ཡ་འདི་ནས་ཚུར་ཕེབས་པས་དེ་འདི་ནས་མར་ལ་དེ་རྒྱབ་བྱས། གང་ཅི་མར་དེ་ནས་མར་བབས་གནང་རེད། ད་འདི་ནས་མར་བབས་བྱས་རོ། ང་ཚོ་འདི་ཅམ་པ་འདི་ལྟེ་བ་ཅིག་ལ་ཡོད་རེད། དེ་འདུག་ཅམ་པ་ཟེར་དེ་དེ་འདུག་སཱཆ་པཱས་དེ་ཡོད་དུས་ཅམ་པ་ཟེར་དེ་འདུག་དེ་ནས་འདུག་སེ་དེ་ནས་མར་བབས་བྱས་དེ་ནས་མར་ཕེབས་འདུག་འདུག་སེ་ཕེབས་རེད། ད་གང་ཅི་ཕེབས་ལམ་འགྲོ་དེ་སཱཆ་དེ་ཡིན་ན་ཅམ་པ་ཟེར་དེ་ཡོད་རེད། འདུག་བྱས་ད་གང་ཅི་འདི་ཚང་མ་གངས་རི་བྱས། ད་གང་ཅི་འོ་བརྒྱལ་ཞེ་པོ་ཅིག་མཛད་འདུག་ དེ་ནས་ཅམ་པ་ཟེར་དེ་ད་ལུང་པ་འདི་རེད། ཅམ་པ་ཟེར་དེ་ད་རིན་པོ་ཆེ་ཁོང་རྣམ་པ་ད་འདི་ཅམ་པ་ཟེར་དེ་གྲོང་ཁྱེར་ཆེན་པོ་རེད་དོ། དཔེ་དེ་གྲོང་ཚོ་མང་པོ་བྱས་བྱས་དེ་ད་ས་བཀྲ་ནང་ཞེ་དྲག་ད་ཆེན་པོ་མཐོང་མི་འདུག་ཆེན་པོ་ཞེ་པོ་ཅིག་བྱས། ད་དེང་སང་ཧི་མ་ཅལ་གྱི་ཁོངས་གཏོགས་རེད་བ། སྔོན་མ་ཁོ་རང་རྒྱལ་ཕྲན་ཅིག་བྱས་འདུག་བྱས་ནས་ཡིན་ས་རེད་བ། རྒྱལ་ཕྲན་བྱས་བྱས། འདི་ཐིག་དམར་པོ་ཞིག་འཐེན་འདུག་བ། འདི་ཚང་མ་ད་ཅམ་པ་ཡིན་པའི་སྐད་ཆ་རེད། དེ་ལུང་པ་དེ་མཛེས་པོ་བྱས། ད་རི་དང་དེ་འདྲ་བྱས་བྱས་ལྷ་ཁང་བྱས་བྱས་དེ་ཧ་ཅང་གི་མཛེས་པོ་འདུག་བ། དེ་ཁོ་རང་ཅམ་པ་ཟེར་ས་ཁོ་རང་ལ་ལྷ་ཁང་མང་པོ་ཡོད་ས་རེད། ད་མང་ཆེ་ད་ང་ཚོ་ཕྱི་རོལ་མུ་སྟེགས་ཀྱི་ལྷ་ཁང་རྐྱང་རྐྱང་རེད་བ། ཕྱི་རོལ་མུ་སྟེགས་ཀྱི་ལྷ་ཁང་འདྲ་བོ་རྐྱང་རྐྱང་བྱས་བྱས་དེ་འདྲ་ཡིན་ས་རེད། ད་གང་ཅི་ཁོང་རྣམ་པ་དེ་ལ་ཕེབས་རེད་བ། ངས་ད་ཅི་དེ་ཞུས་པ་འདྲ་བོ་རེད། དེ་ཅམ་པ་ཟེར་དེ་འདུག་བ། དེ་ནས་མར་བྱས་བྱས་ད། དེ་ནས་མར་དེ་ནས་དེ་འདུག་བ། དེ་ནས་མར་ཕེབས་གནང་བྱས། ཨ་ནི་ག་རེ་ཞུ་དགོས་རེད། དེ་ལ་ཕེབས། ད་འདི་ང་ཚོ་ཇ་ལན་དར་ཟེར་དེ་རེད། དེང་སང་པན་ཇབ་ནང་ལ་ཡོད་རེད་བ། ཇ་ལན་དར། ཇ་ལན་དར་ཟེར་དེ་རེད། འདི་ལ་རེད་བ། ད་ང་ཚོ་དེ་ཇ་ལན་དར་ཟེར་ད་འདི་ཚང་མ་རེད། འདི་ཚང་མ་ཇ་ལན་དར་རེད་བ། ཆེན་པོ་འདི་ས་ཆ་འདི་ཚང་མ་ཇ་ལན་དར་རེད། བྱས་ཙང་དེ་ལ་ད་ཕེབས་གནང་རེད། ད་དེ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། དེ་ལ་ད་ད་ལྟ་འདི་རེད། ཇ་ལན་དར་ཟེར་དེ་འདི་རེད་བ། འདི་འདུག་བ། འདི་རེད། དེ་བི་ཏ་ལ་མན་དིར་ཟེར་གྱི་རེད། དེ་བི་ཏ་ལ་མན་དིར་ཟེར་དེ་མཚོ་ཆུང་ཆུང་ཅིག་བྱས་བྱས་འདི་དཀྱིལ་མ་ལ་ནི་ལྷ་ཁང་ཅིག་ཆགས་བསྡད་འདུག་བ། ལྷ་མོ་ཅིག་གི་ལྷ་ཁང་དེ་བི་ཏ་ལ་ཟེར། ད་འདི་ནང་ལ་ལྷ་མོ་ཅིག་བྱས་བྱས་གང་བྱས། ལྷ་མོ་འདི་གི་ལྷ་ཁང་འདི་ད་ཁོང་ཚོ་ཕྱི་རོལ་པ་གི་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ། འདི་ལྷ་ཁང་འདི། འདི་ནང་ལ་ད་མི་མཇལ་མཁན་དང་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་ས་རེད། འོ་འདི་ད་ག་རེ་ཞུ་དགོས་རེད། ད་ང་ཚོ་ད་ལྟ་མང་པོ་ཅིག་གིས་ད་ལྷ་མོ་ནག་མོའི་ལྷ་ཁང་ཟེར། ཇ་ལན་དར་ལྷ་མོ་ནག་མོའི་ལྷ་ཁང་ཟེར། བོད་པའི་གི་ད་ལྟ་དགེ་འདུན་ཆོས་འཕེལ་ལགས་ཀྱིས་དེ་འདྲ་ཁོ་གཉིས་ནང་དེ་འདྲ་ཅིག་གསུངས་འདུག་བ། ལྷ་མོ་ནག་མོའི་ལྷ་ཁང་ཟེར། འདི་ངོས་འཛིན་ཅིག་གནང་ཤག་ད་འདི་ང་ཚོ་བདེ་མཆོག་གི་གནས་ཅིག་རེད་བ། འདི་དེ་འདྲ་རེད། འདི་རེད་ཟེར་ནས་ངོས་འཛིན་གནང་འདུག་བ། ད་འདི་ཡང་དཔྱད་པ་བྱེད་དུས་ཙང་ནས་འདི་ཏོག་ཙམ་ཅིག་ད་ལོ་རྒྱུས་ཆ་ནས་བཤད་ན་འདི་དགོན་པ་འདི་ལོ་200ལྷག་ཙམ་འདྲ་བོ་ཅིག་དེ་འདྲ་ཅིག་རྙིང་པ་རེད་ཟེར་གྱི་འདུག་བ། ད་ལོ་རྒྱུས་ཆ་ནས་རེད་བ། དེ་ལས་ཕར་ད་རྙིང་ད་ག་རེ་ཟེར་དགོས་རེད། ད་འགྲོ་མེད་པ་འདྲ་བོ་ཅིག་ལོ་200ཙམ་མ་གཏོགས་འགྲོ་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་གསུངས་འདུག་དེ་འདྲ་ཡིན་དུས་ཙང་ནས་ད་འདི་གནས་འདི་བདེ་མཆོག་གི་གནས་འདི་འདི་ཡིན་མིན་ལ་ཐེ་ཚོམ་རེད་ཤག་ཐེ་ཚོམ་ཟ་དགོས་རེད་བ། ཐེ་ཚོམ་ཟ་ཡ་འདྲ་བོ་ད་སོ་སོའི་དཔྱད་པ་གནང་ན་འགྲིག་གི་རེད་བ། འདི་ད་ཡིན་ས་མ་རེད་བསམ་བསམ་ཅིག་འདུག་ཁ་འདི་ཁོ་ཕྱི་པ་ད་མུ་སྟེགས་པའི་ལྷ་ཁང་འདྲ་བོ་ཅིག་ཆགས་བསྡད་འདུག་ལྷ་མོ་ད་ལྟ་ལྷ་མོ་འདི་ཁོ་ཚོ་གི་རྩ་ཆེན་པོ་ད་ཇ་ལན་དར་གི་ད་ལྷ་མོ་ཡོད་ན་མེད་ན་འདི་བརྩི་གི་འདུག་བ། ཁོ་རང་ཚོ་འདི་རེད། ད་ཁོང་གི་ཕེབས་ལམ་འདྲ་བོ་འདི་ས་བཀྲ་དེ་འདྲ་འདྲ་བོ་ཅིག་ཡོད་རེད་ད། ད་ཅི་ཁོང་དེ་ལ་ཡོད་རེད་བ། འདི་གར་ཤ་གི་ས་ཆ་འདི་རེད། དེ་ནས་ཡར་ཕེབས་བྱས་ཨ་ནི་དེ་སཱཆ་པཱས་ཟེར་ནས་མི་འདུག་སཱཆ་ལ་དེ་ལ་དེ་ཕེབས། དེ་ནས་མར་ཕེབས་དེ་ཅམ་པ་བྱས། དེ་ནས་དེ་ཕེབས་རེད་ད་དེ། འདི་དེ་ང་ཚོ་ཇ་ལན་དར་རེད། ཇ་ལན་དར་ཟེར་བ། ཇ་ལན་དར་ཟེར་དེ་ཁ་ལུང་པ་དེ་དེ་འདྲ་ཅིག་ཡོད་རེད་ད། ད་དེ་ཞུ་བ་ངས་གསལ་པོ་ཡོང་ཡ་ཆེད་དུ་ཧོན། དེ་ཆུང་རུ་བཏང་ན་རོ། དེ་འདྲ་བྱས་ན་གསལ་པོ་རོ་ཞིག་འདུག་ད་དེ་འདྲ་བྱས་ནས་སྐོར་ར་རྒྱག་ནས་ཡང་ཡར་རང་འཇགས་ཕེབས་རོ། དེ་བྱས་ནས་དེ་འདྲ་ཏིག་ཏིག་སྒོར་སྒོར་འདྲ་བོ་ཞིག་ཆགས་ཀྱི་ཡོད་ད། ཡིན་ནའི་མར་འདུག་བྱས་ཕེབས་འདུག་བྱས་ནས་འདུག་བྱས་དེ་ནས་ཡར་བྱས་ཏེ་ཕེབས་འདུག་ཕེབས་ལམ་དེ་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ཞུ་ཡ་ཡིན་རོ། ད་རྒྱལ་བ་རྒོད་ཚང་པ་གི་སྐུ་པར་དེ་འདུག་ད་ངས་འདུག་བྱས་དེ་འདུག་བྱས། ད་ད་ལྟ་འདི་ཇ་ལན་དར་ཕེབས། འདི་ནས་ཡང་ཡར་རང་འཇགས་ཕེབས་བྱས། འདི་ནས་ཡར་ཕེབས་བྱས། ག་པར་ཕེབས་ཡོད་རེད་ཞུས་པ་ཡིན་ན། ད་འདི་ལ་ངེད་ཀྱི་འདི་ལམ་ཁ་འདི་ཡར་ཕེབས་མར་ཕེབས་འདི་འདྲ་ཅིག་འདི་ཡར་མར་མང་པོ་ཅིག་ངས་འདི་འདྲ་ཅིག་འཐེན་འདུག་ཨ། འདི་འཐེན་དགོས་རྒྱུ་མཚན་འདི་ག་རེ་ཟེར་ན། ད་ད་ཅི་ཇ་ལན་དར་འདི་འདུག་ཨ། ད་འདི་བ་ལ་ཕེབས་ཡོད་མེད་ད་གང་ཞིག་འདི་ཁོང་གིས་ད་ག་རེ་གསུངས་འདུག་ཟེར་ན། ཇ་ལན་དར་ཟེར་ཡ་འདི་གི་ད་ལུང་པའི་བཀོད་པ་འདི་ག་འདྲ་ཞིག་འདུག་ཟེར་ན། གང་ཅི་ད་ཅམ་པ་ནས་བྱས་ནས་ཇ་ལན་དར་འདི་བར་དུ་ལ་རེད་བ། ཅམ་པ་ཟེར་ལུང་པ་དེ་ནས་རེད་བ། འདི་བར་དུ་ལ་ཉི་མ་གསུམ་འགོར་སོང་གསུངས་འདུག་ཞབས་ལམ་ད་ཞབས་ཐང་ཕེབས་བྱས། ཨ་ནི་དེ་ནས་མ་གིར་ཕེབས་དུས་ཙང་ནས་དེ་ནས་མི་གཅིག་ཐུག་བྱས། དེ་ནས་འདི་གི་གུ་རུ་ཇི་གུ་རུ་ཇི་ཟེར་ནས་དེ་ནས་ཁོ་ཕྱག་ནས་འཇུས་བྱས། དེ་ནས་ཕྱག་དེ་མགོ་ལ་བཞག་བྱས་ནས་ཁོས་བྱིན་རླབས་འདྲ་བོ་ཞུས་སོང་དེ་འདྲ་ཅིག་གསུངས་འདུག་དེ་ནས་ག་རེ་ཞུ་དགོས་རེད། ད་དེ་ནས་ཇ་ལན་དར་ཟེར་དེ་ད་ད་ཅི་ཞུས་པ་ནང་བཞིན་རེད། ད་ང་ཚོ་བདེ་མཆོག་གི་ཨ་ནི་ཕྱིའི་གི་ཨ་ནི་གནས་24ཡོད་རེད་བ། འདིའི་ནང་ནས་ད་ལྟ་ཇ་ལན་དར་ཟེར་འདི་ད་ང་ཚོ་ཨ་ནི་ནང་གི་ང་རང་ཚོའི་གི་ཨ་ནི་གནས་24འདི་བརྩི་ཡོང་དུས་ཙང་ནས་ཨ་ནི་སྤྱི་གཙུག་འདི་རེད། མགོ་གི་ད་སྤྱི་གཙུག་འདི་ཨ་ནི་ཇ་ལན་དར་རེད་རོ། འདི་ག་རེ་ཡིན་ཟེར་ན་ང་ཚོ་འདི་ལ་ད་སྤྱི་གཙུག་འདི་ལ་ཨ་ནི་ང་ཚོ་འདི་ལ་ད་ཅིག་གི་ཚང་མ་འདི་ཅིག་ག་རེ་ཟེར་དགོས་རེད་ད། ཅིག་གནད་འགག་འདྲ་བོ་ཅིག་རྩ་ཚང་མ་འདི་བསྡུས་བཞག་ཡོད་དུས་ཙང་འདི་གནད་འགག་ཅིག་འཁྱེར་ཐུབ་ཀྱི་ཡོད་ས་རེད་བ། འདི་བྱས། ཨ་ནི་འདི་ནས་ད་གསང་བའི་ལྟར་དུ་བྱས་པ་ཡིན་ན་ཨ་ནི་བདེ་མཆོག་གི་ཡུལ་24འདི་ཨ་ནི་དཀྱིལ་འཁོར་ང་ཚོ་དཀྱིལ་འཁོར་མར་བཤམས་ཡོང་དུས་ཙང་ནས་དཀྱིལ་འཁོར་ལ་ད་ར་དབུས་དང་ཨ་ནི་བར་གྱི་ད་དཀྱིལ་འཁོར་དུ་ཡོད་རེད་བ། ལྷ་ཚོགས་དེ་ཚོ་དེ་ཚོ་གི་དེ་ཁོ་ཚོམ་བུ་བཀོད་ཡོང་དུས་ཙང་དེ་འདྲ་ཡོད་རེད་བ། དེ་ཚོ་གི་ཨ་ནི་དཀྱིལ་འཁོར་གྱི་ད་ནི་ནང་ལོགས་ཀྱི་ཨ་ནི་སྐུ་གསུང་ཐུགས་ཀྱི་འཁོར་ལོ་དེ་ཚོ་རེད་གསུངས་འདུག་དེ་འདྲ་བྱས་བྱས་ད་ཕྱི་ནང་གསང་བ་དུ་བྱས་ནས་རོ། འདི་འདུ་བྱས། ད་འདི་ནས་ཡ་གང་ཅི་འདི་ག་རེ་ཞུ་དགོས་རེད་འདི། ད་ཇ་ལན་དར་གྱི་ལུང་པ་གི་བཀོད་པ་དེ་ག་འདྲ་ཞིག་འདུག་ཟེར་ན། ཨ་ནི་འདི་ལུང་པ་འདི་ཨ་ནི་ཆུ་བོ་གཉིས་ཀྱི་བར་ལ་ཆགས་བསྡད་ཤག་ཆུ་བོ་གཉིས་འདི་ག་འདི་རེད་ཞུས་པ་ཡིན་ན། དེ་གཟིགས་ན་ཁྱེད་རྣམ་པ་གཟིགས་ཀྱི་རེད། ཕལ་ཆེར་ཇ་ལན་དར་འདི་བསྡད་འདུག་ཇ་ལན་དར་བསྡད་འདུག་དེ་ད་དེ་གསལ་པོ་ཤར་མི་འདུག་དེ་ལ་ངས་སྤྱན་འབུལ་ཞུ་རོགས། གང་ཅི་དེ་ལ་ཆུ་གཉིས་ཡོད་རེད། ཁྱེད་རྣམ་པ་ཡག་པོ་གཟིགས་ན། དེ་ལ་ཆུ་གཉིས་ཡོད་རེད། ཆུ་གཅིག་བསྡད་འདུག་ཆུ་གཅིག་བསྡད་འདུག་ཆུ་གཅིག་འདི་བི་ཨཱས་ཟེར་གྱི་འདུག་ཁོང་ཚོ་གི་ཆུ་གཅིག་འདི་ཨ་ནི་སཱ་ཏི་ལེཇ་ཟེར་གྱི་རེད། ང་ཚོ་གླང་ཆེན་ཁ་འབབ་ཟེར་གྱི་ཡོད་རེད་བ། ད་འདི་གླང་ཆེན་ཁ་འབབ་འདི་ང་ཚོ་ད་ཡི་གེ་ད་ལྟ་གངས་རིན་པོ་ཆེ་ནས་མར་བབས་དགོས་རེད། ད་ངས་ཁ་སང་ཞུས་ཚར་ཡིན་པ། ད་ལྟ་ལེའུ་གསུམ་པ་དེ་ནང་ལ་ཞུས་ཚར་ཡིན། གླང་ཆེན་ཁ་འབབ་ནས་མར་བབས་ཀྱི་ཡོད་རེད། བྱས་ཙང་དེ་ཆུ་གཉིས་ཡོད་རེད། ཆུ་གཅིག་འདི་ནས་མར་འགྲོ་གི་ཡོད་རེད། འདི་ང་ཚོ་འདི་རེད། བི་ཨཱས་ཟེར་མཁན་འདི་རེད། ཆུ་གཅིག་འདི་འདི་རེད། ད་འདི་ད་གསལ་པོ་ཞེ་དྲག་རང་ད་མི་འདུག་ཡིན་ནའི་ཆུ་གཅིག་འདི་ད་ཚུར་ཛུམ་བྱས་ན་འདི་གཅིག་སྔོན་པོ་འདྲ་ཞིག་འདུག་འདི་རེད། ད་འདི་རེད། ཆུ་གཅིག་འདི་འདི་གླང་ཆེན་ཁ་འབབ་འདི་རེད། འདི་གཉིས་ཀྱི་དཀྱིལ་མ་ལ་འདི་ལུང་པ་འདི་ཆགས་བསྡད་ཡོད་ད། དེ་འདུག་སཱ་ཏི་ལེཇ་ལབ་འདུག་དེ་སཱ་ཏི་ལེཇ་འདུག་ཆུ་ཞིག་འདུག་དེ་དེ་གླང་ཆེན་ཁ་འབབ་རེད། དེ་གླང་ཆེན་ཁ་འབབ་ཀྱི་ཆུ་འདི་ནས་མར་བབས་ཀྱི་ཡོད་རེད་བ། གང་ཅི་འདུག་བྱས་བྱས་མར་བབས་འགྲོ་གི་ཡོད་རེད། ད་འདུག་སེ་རྒྱ་གར་ཡང་མར་རྒྱ་སྡིངས་ལ་མར་བབས་འགྲོ་གི་ཡོད་རེད་བ། བྱས་ཙང་ག་ད་གང་ཅི་འདི་འདུག་སེ་བྱས་བྱས་རེད་བ། དེ་ཆུ་གཅིག་བསྡད་འདུག་འདི་རེད། ཆུ་གཅིག་འདི་རེད། ཆུ་མགོ་འདྲ་བོ་དེ། འདུག་སེ་བྱས་བྱས་ད་ངས་རྟགས་གཉིས་བརྒྱབ་བཞག་ཡོད་བ། འདི་འདུག་སེ་བྱས། འོང་འདུག་བྱས། ད་འདི་གི་ཡུལ་གྱི་བཀོད་པ་འདི་ག་འདྲ་ཅིག་ད་འདི་ཡུལ་འདི་འདི་གསུང་གི་ཡོད་རེད། ད་འདི་འདི་རྒྱབ་ཁྱོན་ཅིག་ཡོད་རེད་བ། ང་ཚོ་དཔེར་ན་ད་ལྟ་འདི་ཇ་ལན་དར་གྱི་འདི་ཡུལ་འདི་གི་བཀོད་པ་འདི་དེ་འདུག་ཇ་ལན་དར་ཟེར་གྱི་འདུག་དེ་ཇ་ལན་དར། ད་དེང་སང་ད་དཔེ་མི་སྲིད་ད་གྲོང་ཁྱེར་ཆེན་པོ་ཆགས་ཚར་བ། དཔེ་གྲོང་ཁྱེར་ཆེན་པོ་ཕུན་སུམ་ཚོགས་པོ། ཁང་ཁྱིམ་ལ་སོགས་པ་མང་པོ་ཡོད་མཁན་མི་མང་པོ་རེད་བ། དེ་འདྲའི་ཆགས་ཚར། ད་སྔོན་མ་དེ་འདྲ་རང་ད་ཡོད་ཀྱི་མ་རེད་བ། དེ་མང་པོ་ཅིག་གིས་ད་རྒྱལ་བ་ཀུན་བཟང་པ་ཕེབས་ས་འདི་ད་འདི་ཡིན་ས་རེད། ད་དེ་ཕེབས་ནས་ནི་འདི་བ་ལ་ད་གནས་མཇལ་གནང་ཡིན་ས་རེད། དེ་འདྲའི་ཅིག་གསུང་མཁན་ད་ཁ་ཅིག་ཡོད་རེད་བ། ངའི་བསམ་པ་ལ་འདི་རང་འདི་རང་རེད་མི་འདུག་འདི་འདི་གཡས་གཡོན་ལ་ད་ཕྱི་རོལ་མུ་སྟེགས་པ་གི་ད་འདི་ཅིག་ཁ་སང་དགོན་པ་རུ་ལྷ་ཁང་རུ་འདི་འདྲ་མང་པོ་ཞིག་འདུག་བ། འདི་མ་གཏོགས་ཅིག་གི་གཞན་ཞེ་པོ་ཞེ་པོ་རག་ཡས་གང་ཡོད་ས་མ་རེད། འདི་གཡས་གཡོན་ལ། འདི་འདི་ཚང་མ་འདུག་ཅིང་ད་དེང་སང་གྲོང་ཁྱེར་ཆགས་བསྡད་ཡོད་རེད་བ། འདུག་ཅིག་ཁོ་ཅིག་ཞེ་དྲག་ཞེ་དྲག་འདི་འདི་གཡས་གཡོན་ལ་ཞེ་དྲག་ཅིག་ཡོད་ས་མ་རེད། ད་ལྟ་ལྷ་མོ་ནག་མོའི་གི་ལྷ་ཁང་ཅིག་ཡོད་རེད་བ། འདི་ལྷ་མོ་ད་འདི་དེ་བི་ཏ་ལབ་མན་དིར་ཟེར་ཅིག་དེ་བི་གི་ལྷ་ཁང་འདི་ལ་ཞེ་པོ་ཞེ་པོ་གང་ཅིག་མཇལ་ཡས་གང་ཡོད་ས་མ་རེད། ད་ཡིན་ནའི་ད་དཔྱད་པ་བྱས་ན་མཁྱེན་གྱི་རེད་བ་ཁྱེད་རྣམ་པ། ད་གང་ཅི་འདི་ལུང་པ་འདི་གི་ད་བཀོད་པ་འདྲ་བོ་ཟེར་ན་མི་འདུག་འདི་ནང་ལ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་འདུག་གསུངས་ནས་ཁོ་རང་འདིར་བྲིས་འདུག་འདི་ནང་ལོགས་ལ་ད་མེད་ད་སྔོན་མ་གི་ད་དུས་རབས་12-13གྱི་ད་བཀའ་མོལ་རེད་བ། དུས་རབས་12-13གྱི་སྐབས་སུ་བྲིས་བཞག་རྒྱུ་གི་ད་བཀའ་མོལ་འདི་ནི་ང་ཚོ་ད་ལྟ་ད་ང་ཚོ་གི་འདུག་བྱས་ནས་ད་ང་ཚོ་གི་འདི་བྱེད་ཀྱི་ཡོད་རེད་བ། ད་ལྟ་ག་རེ་ཟེར་བ་ད་འདི་ལ་ཅིག་ཅིག་བསམ་བློ་བཏང་བ་འདི་ སྙན་པོ་འདྲ་བོ་ཞིག་འདུག་བ། དཔེར་ན་འདི་གི་ལུང་པ་འདིའི་ནང་ལོགས་ལ་ད་བྱང་ཆུབ་ཀྱི་ཤིང་དང་དེ་ཤིང་ཏཱ་ལ་ལ་སོགས་པ་ད་ང་ཚོ་ཀེ་ལ་སྡོང་པོ་ཡོད་རེད་བ། དེ་འདྲའི་མ་ཡིན་དེ་འདྲའི་དང་ནི་དེ་ག་ནང་བཞིན་ཤིང་ཏཱ་ལ་ཟེར་དུས་ཡང་ཤིང་རིང་པོ་ང་ཚོ་ད་ལྟ་འདི་ཆུ་འཐུང་ཡས་ཅིག་ཤིང་ཏོག་ཅིག་སྐྱེ་གི་འདུག་བ། ཚ་བ་ཚ་དུས་སྐབས་ནི་ང་ཚོ་འདི་འཐུང་གི་ཡོད་རེད་བ། ནམ་རྒྱུན་འདི་ཀོ་ཀོ་ནཊ་གི་ཆུ་ཅིག་ཡོད་བ། དེ་ཚོ་གི་སྡོང་པོ་དང་དེ་འདྲའི་འདུག་ཤིང་སྣ་ཚོགས་འདུག་དེ་ནས་དེ་ལུང་པ་དེ་ལ་དེ་ནས་ཨ་རུ་བ་རུ་སྐྱུ་རུ་ལ་སོགས་པའི་གི་སྨན་ཡང་སྣ་ཚོགས་འདུག་དེ་ནས་ཤིང་ཏོག་ཡང་དེ་ནས་ཁམ་བུ་ལ་སོགས་པ་དང་ཅོ་ལི་དང་ཉོ་ལི་ལ་སོགས་པ་དེ་འདྲའི་འདྲ་མི་འདྲ་སྐྱེ་གི་འདུག་དེ་ནས་མེ་ཏོག་ཡིན་ན་ཡང་དེ་མེ་ཏོག་པད་མ་དང་ཀུ་མུ་ད་དང་པུཎ་ཌ་རི་ཀ་ལ་སོགས་པ་དེ་འདྲའི་ད་མེ་ཏོག་པད་མ་ཡང་དེ་འདྲ་མི་འདྲ་སྐྱེ་གི་འདུག་དེ་ནས་འདི་གི་སེམས་ཅན་འདི་ནང་ལོགས་ལ་ད་ཅིག་གི་རྨ་བྱ་ལ་སོགས་པ་དང་ནི་ད་རྨ་བྱ་ལ་སོགས་པ་ནེ་ཙོ་ལ་སོགས་པ་ཁྲུང་ཁྲུང་ལ་སོགས་པ་དང་འདྲ་མི་འདྲ་དེ་འདྲ་རོ། བྱ་ཡི་འདྲ་མི་འདྲ་དེ་འདྲ་མང་པོ་སྐད་སྙན་པོ་སྒྲོག་བཞིན་དེ་འདྲ་ད་ཡུལ་ཉམས་དགའ་བ་ཟེར་གི་རོ། དེ་འདྲ་འདུག་གསུངས་འདུག་དེ་ནི་དེ་ག་ནང་བཞིན་གྱི་འདི་ནང་ལོགས་ལ་ད་ཅིག་གི་གཉན་དང་རུ་རུ་ལ་སོགས་པ་རི་དྭགས་རུ་རུ་ཟེར་དེ་ད་དེང་སང་འདི་ང་ཚོ་འདི་རེད་བ། ང་ཚོ་black bucks ལབ་ཀྱི་འདུག་དེ་ཚོ་རེད་བ། ད་ཨ་ནི་སྟག་དང་ད་གང་ཅི་སེམས་ཅན་ཡང་ཅིག་ང་ཚོ་སེམས་ཅན་ཁ་སོར་གཅན་གཟན་དེ་འདྲའི་ཡོད་ས་རེད་བ། སྟག་ལ་སོགས་པ་དང་དེ་འདྲའི་ཡང་འདུག་དེ་འདྲའི་གསུངས་གནང་འདུག་གང་ཅི་འདི་ནང་ལ་ད་འདི་སེམས་ཅན་སྣ་ཚོགས་ཡོད་པ། ཨ་ནི་དེ་ནི་ལྷ་དང་ལྷ་མོའི་གི་ད་གནས་ཡིན་པ། ལྷ་ནང་གི་བཅུད་དེ་ཚོ་ལྷ་དང་ལྷ་མོའི་གི་ཨ་ནི་རྣམ་པ་ཡོད་པ། དེ་ནི་ད་གཡས་དང་གཡོན་ནས་ཆུ་བབས་པ་རེད་བ། ད་ཅི་ངས་ཆུ་དེ་ངས་ཞུས་ཚར་ཡིན་པ། འོ་དེ་འདྲ་ཅིག་འདུག་གསུངས་འདུག་ཨ་ནི་རེད་བ། ད་གང་ཅི་ཆུ་དེ་ཉིད་ད་ཚུར་ཁོ་གང་ཅི་ཚུར་འདུས་པའི་གི་མདོ་ཟེར་བ་རེད་བ། ད་གང་ཅི་ཆུ་འདི་ཉིད་ཀྱི་ཚུར་ག་ཟེར་བ་ད་འདུས་ས་གི་མཚམས་ཟེར་བ་རེད་བ། ཆུ་གཉིས་རྒྱུག་ཅིང་ཟེར་འདུས་པའི་གི་སུམ་མདོར་ཟེར་འདུག་ད་སུམ་མདོར་ཟེར་དུས་ད་སུམ་མདོ་འདྲ་བོ་ཅིག་ལ་ཨ་ནི་ག་རེ་འདུག་ད་གང་ཅི་ཆུ་གཉིས་འདི་གཡས་ནས་གཡོན་ནས་ཚུར་རྒྱུག་འོང་དུས་ཙ་ནས་ཡང་བབས་ས་དེ་གཅིག་ལ་མར་བབས་འགྲོ་དགོས་ས་རེད་བ། རེད་བ། དེ་འདྲ་བྱེད་དུས་ཙ་ནས་ད་གང་ཅི་སུམ་མདོ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། དེ་འོ་དེ་སུམ་མདོ་དེ་གི་ཨ་ནི་ད་གང་ཅི་རི་ཨ་ནི་གླང་པོ་ཆེ་མར་ཉལ་འདྲ་བ། གླང་པོ་ཆེ་མར་ཉལ་འདྲ་བ་འདྲ་བོ་ཅིག་རེད་བ། ཨ་ནི་འདི་གི་ཨ་ནི་མཁལ་ཁུང་ཟེར་དུས་ཙ་ནས་ད་འདི་གི་ང་ཚོའི་གི་གླང་པོ་ཆེ་མར་ཉལ་ཡོད་ན་གླང་པོ་ཆེ་གི་ད་གང་ཅི་གྲོད་ཁོག་གི་རྩ་དེ་བ་ཅིག་ཟེར་གི་རེད་བ། ད་ང་ཚོ་མཁལ་མའི་གི་མཁལ་མ་འདི་ད་གྲོད་ཁོག་གི་ད་སྐེད་པ་རྩ་དེ་བ་ཡོད་རེད་བ། དེ་ད་སྐེད་པའི་གི་རྩ་དེ་བ་ཅིག་ལ་ནི་གང་ཅི་ནི་གྲོང་ཁྱེར་ན་གར་ཀོ་ཊ་ཟེར་འདི་འདུག་གསུངས་འདུག་ན་གར་ཀོ་ཊ་ཟེར་དུས་དེང་སང་ག་རེ་ཟེར་གི་ཡོད་རེད་ཟེར་ན་དེ་ཨ་ནི་དེང་སང་འདི་རེད། ང་ཚོ་ཀང་ར་ཟེར་གི་འདུག་ཀང་ར་གྲོང་ཁྱེར་འདི་ཀང་ར་དེ་ཟེར་གི་ཡོད་རེད། ཀང་ར་district་ཟེར་གི་རེད་བ། དེང་སང་ད་ཀང་ར་རྫོང་ཟེར་གི་འདུག་དེང་སང་ད་ང་ཚོ་རྡ་རམ་ས་ལ་འདི་ཀང་ར་རྫོང་ཡིན་ས་ཡོད་ཕལ་ཆེར། district་ཀང་ར་རེད་བ། ང་ཚོ་ད་ལྟ་རྡ་རམ་ས་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་དང་བོད་ཀྱི་གཞུང་ཡོད་ས་དེ། འོ་འདི་བྱས་རྗེས་གང་ཅི་འདི་ཡི་ཀང་ར་རྫོང་འདི་ངོ་མ་ད་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། གྲོང་ཁྱེར་ཆེན་པོ་བྱས་རྗེས་གྲོང་ཁྱེར་དཔེར་ན་ན་གར་ཀོ་ཊ་འདི་ད་གྲོང་ཁྱེར་5000་འདུག་གསུངས་འདུག་སྟོང་ཚོ་ཟེར་དུས་ད་ཆེན་པོ་ཞེ་པོ་ཡིན་པའི་སྐད་ཆ་རེད་བ། ད་མི་ཚོགས་སྟོང་ལ་སྟོང་ཚོ་ཟེར་དུས་ད་ཆུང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 ་འདི་འདྲའི་བསྡོམས་ནས་ཚང་མ་བསྡོམས་ནས་5000་འདི་འདྲ་ཅིག་འདུག 5000་ཟེར་བ་རེད་བ། ད་འདི་འདྲ་འདྲ་བོ་ཞིག་འདུག་ཨ་ནི་འདིའི་རི་འདི་གི་ད་གང་ཅི་གླང་པོ་ཆེ་ཉལ་འདྲ་བ་ཉལ་བ་འདྲ་བོ་ཡོད་བ། འདི་གི་གླང་པོ་ཆེ་གི་སྣ་འདི་སྒང་ལ་ཨ་ནི་ཇྭ་ལ་མུ་ཁི་ལབ་མཁན་ཅིག་ཨ་ནི་ལྷ་ཁང་ཅིག་འདུག་ཇྭ་ལ་མུ་ཁི་ཟེར་དུས་ད་ང་ཚོ་འདི་ཟེར་བ་རེད་བ། ང་ཚོ་སྤྱིར་བཏང་གི་ད་རི་གི་རྩེ་ལ་ཨ་ནི་ད་གང་ཅི་ས་འོག་ནས་མེ་ཐོན་མེ་འབར་གྱི་འདུག་བ། འདི་ལ་ཇྭ་ལ་མུ་ཁི་ཟེར་གྱི་རེད་བ། ང་ཚོ་དབྱིན་ཇི་ནང་ད་volcano་ཟེར་གྱི་རེད་བ། ད་volcano་འདྲ་བོ་ཅིག་རེད་བ། དེ་འདྲ་ཅིག་འདུག་འདི་ལྷ་ཁང་འདི་ཨ་ནི་ད་ལྟ་འདི་གླང་པོ་ཆེ་སྣ་འདི་སྒང་ལ་ད་དེ་འདྲ་ཆགས་བསྡད་ཤག་དེ་འདྲ་ཅིག་གསུངས་འདུག་འདི་ལྷ་ཁང་འདི་ཨ་ནི་ཕྱི་ནང་གཉིས་ཀའི་གི་མཆོད་པ་འབུལ་ས་ཡིན་པ། ཕྱི་ནང་གཉིས་ཀ་ཕ་གི་ལ་དེ་ནི་མཆོད་པ་འབུལ་ཚོགས་ལ་སོགས་པ་བཏང་། ཨ་ནི་འདི་འདྲ་ཅིག་ཡི་གེ་ལ་ད་འདི་འདྲ་ཅིག་གནང་གི་འདུག་ར། འདི་གསུངས་ཤག་ད་འདི་ད་ལྟ་ངས་འདི་ས་བཀྲ་ནང་ལོགས་ལ་ད་འདི་ཨེ་རི་ཡ་འདི་རེད། འདི་ཨེ་རི་ཡ་འདི། ད་གང་ཅི་ད་ཅི་ཆུ་གསུམ་འདུས་པའི་གི་མདོ་གསུངས་དུས་ཙ་ནས་ད་དེ་འདྲ་འདྲ་བོ་ཅིག་རེད། ཆུ་གསུམ་འདུས་པའི་མདོ་དེ་ཆུ་གསུམ་འདྲ་བོ་ཅིག་ཡོད་རེད། ད་དེ་ཟིན་ན་རོ། ད་ངས་དེ་གསལ་བོ་ཅིག་ད་ཡོང་མི་འདུག་སྟེ། ད་ཅི་ངས་སཏ་ལེཇ་ཞུས་ཡིན་པ། སཏ་ལེཇ་དེ་འདི་རེད། ང་ཚོ་གླང་ཆེན་ཁ་འབབ་རོ། ད་གང་ཅི་མ་ཅི་འདི་དེ་ལ་ཆུ་གསུམ་འདུས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ དེ་གཟིགས་ན་རེད་བ། ཡི་གེ་སྒང་ནས་མར་ཕབ། དེ་ནས་མར་ཕབ། དེ་ནས་ཕབ། དེ་ནས་ཕབ། འདི་འདུག་བ། སི་ད། དེ་ཡིན་ན་མར་ཅིག་ཡོང་གི་འདུག་བ། བི་ཨས་དེ་འདི་ནས་མར་ཡོང་གི་འདུག་བ། དེ་ནས་ཚུར་སད་ལེཇ་ཡོང་གི་རེད། རེད་བ། ཨ་ནི་ཁོ་ཚོ་གཅིག་གཉིས་གསུམ་རེད་བ། བི་ཨས་དང་སད་ལེཇ་ཟེར་དུས་བི་ཨས་དེ་ང་ཚོ་ཡིན་ན་མར་ཡོང་གི་རེད། ད་ལྟ་གར་ཤ་ནས་མར་ཡོང་གི་འདུག་བ། གར་ཤ་ནས་མར་ཡིན་ས་ཡོད་ད་དེ་བི་ཨས་དེ། ང་ཚོ་དེ་བི་ཨས་དེ་བྱས། དེ་ནས་ཆུ་དེ་སད་ལེཇ་བྱས། ཨ་ནི་ཁོ་རང་གཉིས་ཆུ་གཉིས་དེ་དེ་ནས་མར་མཉམ་དུ་འགྲོ་དུས་ཙ་ནས་ཨ་ནི་ཆུ་དེ་གཅིག་ཆགས་འགྲོ་གི་ཡོད་རེད་བ། ཆུ་དེ་དེ་ངོ་བོ་གཅིག་ཆགས་བྱས། གང་བྱས། དེ་འདྲ་འདྲ་བོ་ཅིག་ཡིན་ས་རེད་ད། ངོ་བོ་གཅིག་ཆགས་བྱས། གང་བྱས་དེ་ཆུ་སུམ་མདོ་དེ་རེད། ད་ཁོང་རྣམ་པ་ད་མ་ནི་ཡར་ཕེབས་བྱས་རེད་བ། འདི་འདུག་འདི་ནས་ཡར་ཕེབས་བྱས་ནི་ཡང་བསྐྱར་ཡར་ཕེབས་བྱས། ད་དེའི་ལུང་པ་འདི་ད་ནཱ་གར་ཀོ་ཊ་རེད། ནཱ་གར་ཀོ་ཊ་ཟེར་དུས་དེང་སང་ཀང་ར་འདི་འདི་རེད། ཀང་ར་གི་རྒྱལ་རྒྱུད་འདི་འདི་ཚང་མ་གོང་ད་དེ་སེ་འོང་དེ། ཀང་ར་ཟེར་ད་འདི་ཚང་མ་ཀང་ར་རེད། ད་ངས་ཁྱེད་རྣམ་པ་ལ་ཀང་ར་འདི་ཅིག་ས་བཀྲ་ཐོག་ནས་སྤྱན་འབུལ་ཞུས་པ་ཡིན་ན། ད་འདི་ཇ་ལན་དར་ཡིན་པ། ད་ངས་ས་བཀྲ་འདི་ངས་བསྟན་ཚར་ཡིན་པ། འདི་དེ་བི་ཏ་ལ་མན་དིར་ཟེར་དེ་འདི་རེད་ད། འདི་འདི་འདྲ་འདྲ་བོ་ཞིག་འདུག་བ། དེ་སྲིད་ད་ལྷ་ཁང་བྱས་བྱས་ཁོང་ཚོས་དཔེ་མི་སྲིད་སྙིང་རྗེ་པོ་བཟོས་འདུག་བ། ད་འདི་སོ་སོ་མཇལ་ཁར་འགྲོ་ན་འགྲིག་གི་རེད་བ་ཕ་གི། འདུག་བྱས་ཨ་ནི་དེ་ནས་ད་ང་ཚོ་ཀང་ར་ཟེར་དེ་འདི་རེད་ད་ས་ཆ་འདི་དེ་འདུག་བ། རི་གཅིག་གི་སྒང་ལ་ཡ་ཆགས་བསྡད་འདུག་བ། རི་གཅིག་གི་སྒང་ལ་ཆགས་བསྡད་རེད་ཀང་ར་ཟེར་དེ། གང་རི་དང་ད་རི་ཡོད་པ་གང་ཞིག་ལ་ཡང་འདི་གང་བྱེད་དེ། འདི་ལ་ཆུ་གསུམ་བསྡད་འདུག་ཟེར་ན། ཆུ་དེ་ནས་ཡོང་གི་འདུག་ཆུ་གཅིག་དེ་ནས་མར་བབས། ཆུ་གཅིག་དེ་ནས་མར་བབས། གང་བྱེད། དེ་གསུམ་ཆུ་གསུམ་འཛོམས་ཀྱི་འདུག་དེ། ཆུ་གསུམ་འཛོམས་གཅིག་གཉིས་གསུམ་དེ་དེ་འདུག་ཆུ་གསུམ་དེ་འདི་ལ་བཞག་ནས་བཞག་ཆོག་ས་རེད་བ། ད་གང་བྱེད་ད་ངེས་པ་ད་ཡོད་མ་རེད། ད་འདི་ཀང་ར་ཟེར་དེ་འདི་རེད་ལུང་པ་དེ། འོ་འདི་ད་འདི་ད་ལྟ་རྒོད་ཚང་པ་ཁོ་རང་གིས་ག་རེ་གསུངས་ཤག་ཟེར་ན་འདི་ལ་ནཱག་ཀོ་ཊ། ནཱག་ཟེར་དུས་ཙ་ནས་ད་ཀླུ་བྱས། ཀོ་ཊ་ཟེར་དུས་ཙ་ནས་མཁར། ཀླུའི་མཁར་ཟེར་ནས་གསུངས་འདུག་ཡིན་ནའི་ད་འདི་དེང་སང་ད་དེ་འདྲ་རང་ཡིན་ས་མ་རེད། ནཱ་གར་ཀོ་ཊ་ཟེར་དུས་ཙ་ནས་ནཱ་གར་ཟེར་དུས་གྲོང་ཁྱེར་ཟེར་གྱི་ཡོད་རེད། ནཱ་གར། རྒྱ་གར་གྱི་ཨ་ནི་ཀོ་ཊ་ཟེར་དུས་ཙ་ནས་ད་མཁར་རེད་བ། རྫོང་ཡང་མིན་ན་རེད་བ། གྲོང་ཁྱེར་གྱི་རྫོང་འདྲ་བ་ཞིག་རྫོང་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད་སྔོན་མ་དེ་ལ། ད་ལྟ་དེ་ཁྱེད་རྣམ་པ་དེ་པར་དེ་གཟིགས་པ་ཡིན་ན། དེ་ལ་གསལ་པོ་གཟིགས་ཀྱི་རེད། རེད་བ། ཨ་ནི་དེ་ད་ལུང་ཡུལ་ལྗོངས་དཔེ་མཛེས་པོ་སྙིང་རྗེ་པོ་ཆུ་དེ་ཚོ་འདི་རེད། ད་བི་ཨས་དང་དེ་ཚོ་རེད། རེད་བ། ད་དེ་ལ་སྔོན་མ་ད་ལྷ་ཁང་རྙིང་པ་བྱས་དེ་ནི་རྫོང་བྱས་རེད་བ། དེ་ཚོ་ཚང་མ་ད་སྔོན་མ་གི་ལྷ་ཁང་དང་རྫོང་གི་ཤུལ་རེད་དོ། རྫོང་རྒྱལ་པོའི་གི་རྫོང་བྱས་བྱས་རྒྱལ་པོའི་རྫོང་གི་ཤུལ་རེད་བ། དེ་འདྲ་བྱས་ནས་སྔོན་མ་གི་ད་དེ་འདྲ་ཡོད་ས་རེད། དཔེ་མི་སྲིད་ཀྱི་ད་དེ་ལ་ད་ལྟ་དེ་ནཱ་གར་ཀོ་ཊ་དེ་ལ་གང་ཅི་རྒྱལ་པོ་ཤུགས་ཆེན་པོ་ཞེ་པོ་ཅིག་ད་དུས་རབས་10པ་11 12ནས་གང་ཅི་རྒྱལ་ཕྲན་ཆེན་པོ་ཅིག་བྱུང་ཡིན་ས་རེད་བ་དེ་ལ། ཨ་ནི་དུས་རབས་11ནང་དེ་བ་ལ་11 12 12དེ་བ་ཡིན་ས་ད་གང་ཅི་11 12ནང་ལོགས་ལ། ཨ་ནི་ད་ལྟ་འདི་ང་ཚོ་ཁ་ཆེ་གི་རྒྱལ་པོ་མོ་ཧམ་མད་གྷ་ཛ་ནི་གི་ཨ་ནི་དེ་ལ་ད་ཡང་དེ་ལ་དེ་ནི་ཡ་ད་ག་རེ་ཟེར་མ་ནི་ཡ་ད་ལྡི་ལི་དེ་བ་ནི་ཡ་ཡོང་བྱས་དེ་ལ་བཅོམ་པ་ལ་སོགས་པ་ད་དེ་ཁ་ཆེ་འདི་ལྷ་ཁང་དང་དེ་ཚོ་རྩ་ཆེན་པོ་དང་དེ་འདི་ནང་ལ་ད་རིན་ཆེན་གྱི་ད་གསེར་དང་དངུལ་ལ་སོགས་པ་དངུལ་ཆེན་མང་པོ་ཡོད་དུས་ཙ་ནས་དེ་ཚོ་ཚང་མ་བཅོམ་བྱས་གང་ཅི་འདི་ཡང་ཁོ་ཚོའི་ཁ་ཆེ་གི་བཟུང་བྱས་དེ་ནི། ལོ་མང་པོ་ཁ་ཆེ་གིས་བཟུང་བ་ལ་སོགས་པ་ད་དེ་འདྲའི་གི་ད་ལོ་རྒྱུས་འདུག་བ། འདི་ནཱ་གར་ཀོ་ཊ་འདི། འོ་འདི་འདྲ་ཅིག་རེད་ཤག་ཨ་ནི་ད་ཅི་འདི་ག་རེ་ཟེར་དགོས་རེད། ཅམ་པ་གི་རྒྱལ་རྒྱུད་འདི་ཡང་འདི་ནས་ཡར་ཟེར་བ་ད་ཅི། དང་པོ་ཁོང་རྣམ་པ་ཕེབས་ས་དེ་རེད་བ། འདི་ལ་ཡང་རྒྱལ་རྒྱུད་ཅིག་བྱུང་འདུག་སྔོན་མ། ད་འདི་རྒྱལ་རྒྱུད་དེ་ངས་དྲན་མ་སོང་ད་ལྟ། མ་རན་ཡིན་ན་ཅིག་མ་རན་རྒྱལ་རྒྱུད་ཡིན་ན་ཅིག་རེད་དམ། མ་རུན་ཌའི་ནེ་སི་ཊི་ཟེར་གྱི་འདུག་དེ་འདྲ་ཅིག་ཡིན་ས་རེད། དེ་རྒྱལ་པོ་ཅིག་བྱུང་རྗེས་དེ་ཡང་དེ་དུས་རབས་ད་བྱུང་ཡ་འདི་ཁོང་ཚོའི་ད་ཅམ་པ་གི་རྒྱལ་པོ་གི་རྒྱལ་རབས་བྱུང་ཡ་འདི་ང་ཚོའི་སྤྱི་ལོ་སྔོན་གྱི་ལོ་200སྔོན་ལ་བྱུང་འདུག་དེ་ནས་མར་བྱས་བྱས་མུ་མཐུད་ནས་བྱུང་ནས་ཨ་ནི་ཁོང་རྣམ་པ་ད་འདི་རྒྱལ་རྒྱུད་འདི་ཤུགས་ཆེན་པོ་མར་གང་བྱས་དར་བྱས་རོ། ཨ་ནི་དུས་རབས་ད་10པ་11། 11 10 པ་11 ཕལ་ཆེར་10 པ་11 ཡིན་ས་རེད། 10 པ་11 དེ་ལ་ཨ་ནི་ཁོ་ཚོ་གི་དེ་ལ་ད་ལྟ་རྒྱལ་པོ་ཅིག་བྱུང་བྱས། དེ་ནི་རྒྱལ་པོ་དེ་ལ་བུ་མོ་ཅིག་ཡོད་ས་རེད་བ། ཨ་ནི་དེ་བུ་མོ་དེ་གི་རྒྱལ་པོ་ལ་དེ་ནི་ཅིག་ཡ་ད་ཅིག་གསོལ་བ་འདྲ་ཞིག་བཏབ་བྱས། ཨ་ནི་ད་རྒྱལ་པོ་ཁྱོད་ཀྱི་དེ་རྒྱལ་ས་དེ་ཨ་ནི་མར་སྤོས་རོགས་བྱེད་ཟེར་བ། ད་ལྟ་ཅམ་པ་ཟེར་ས་དེ་ལ་སྤོས་རོགས་བྱེད་ཟེར་དུས་ཙ་ནས་ནི་དང་པོ་སྔོན་ལ་སྒང་དེ་བ་ཅིག་ཡོད་ས་དེ་ནི་མར་སྤོས་བྱས། གང་ཅི་བུ་མོ་དེའི་མིང་ལ་ཅམ་པ་ཡིན་ཟེར་བ། དེ་ནི་དེ་གི་བུ་མོ་དེ་གི་མིང་དེ་ནི་དེ་ལུང་པ་དེ་ལ་ཐོགས་བྱས་ནི་དེང་སང་ཡང་ནི་ཅམ་པ་ཟེར་དུ་བྱས་ནས་ཐོགས་ཡིན་ས་རེད། གང་ཅི་ཕྱིས་སུ་ནི་ད་གང་ཅི་དུས་རབས་14 15 དེ་བ་ནི་ག་ལེ་ག་ལེ་མར་ཕལ་ཆེར་ཉམས་འགྲོ་ཡིན་ས་རེད། ཁ་ཆེ་རྒྱལ་པོ་དེ་འདྲ་དང་དེ་འདྲ་ད་དེ་ག་རེ་ཟེར་དེ་ཁོང་ཚོ་རྒྱལ་པོའི་ནང་ལོགས་ལ་ཡང་ཅིག་རྒྱལ་ཕྲན་དེ་ཚོ་དམག་འཁྲུག་འདྲ་བོ་ཅིག་བྱུང་དེ་འདྲ་ཡོང་གི་འདུག་ཨ། འོ་དེ་འདྲ་བྱས་བྱས་གང་ཅི་རྒྱལ་ཕྲན་དེ་མར་ག་ལེ་ག་ལེ་ག་ལེ་ཨ་ནི་ད་དུས་རབས་13 14 ཟེར་བ་མ་རེད། དེ་འདྲ་མར་ག་ལེ་ག་ལེ་མར་ཉམས་འགྲོ་ཡིན་ས་རེད། གང་ཅི་དུས་རབས་11 12 བར་དུ་ལ་ཡག་པོ་འདྲ་བོ་ཞིག་ཡོད་ས་རེད། འོ་ད་གང་ཅི་འདི་མང་པོ་ཞུ་མ་དགོས་ཅིག་ད་ད་ལྟ་འདི་ཀང་ར་ཟེར་དེ་འདི་རེད་བ། དེ་ཀང་ར་འདི་ཁྱེད་རྣམ་པ་དེ་གཟིགས་པ་ཡིན་ན་ད་དཔེ་ཆེན་པོ་རེད་འདུག་ཆེན་པོ་ཞེ་པོ་ཅིག་རེད། དེང་སང་ཡང་དེ་ཆེན་པོ་རེད་བ། འདུག་བྱས་བྱས། དེ་དེའི་གཡས་གཡོན་དེ་ཚོ་ཚང་མ་ད་ཆུ་དང་གནས་དང་ལྷ་ཁང་དང་ད་དེ་འདྲ་མང་པོ་ཞེ་པོ་ཅིག་རྒྱ་གར་གྱི་དེ་གཡས་གཡོན་ཚང་མ་ལྷ་ཁང་འདྲ་པོ་རེད་འདུག་དཔེ་མི་སྲིད་ཀྱི་ལྷ་ཁང་མང་པོ་བྱས་བྱས། ད་དེའི་ད་ལྟ་སྔོན་མ་དེ་ལ་ད་གང་ཅི་གཡས་གཡོན་ལ་དེ་ཀང་ར་ཕོར་ཊི་ཟེར་གྱི་འདུག་དེ་ཀང་ར་གི་ད་ཕོ་བྲང་རྒྱལ་པོའི་ཕོ་བྲང་ལ་སོགས་པ་ད་གང་ཅི་རྒྱས་པོ་ཞེ་པོ་ཅིག་བྱུང་འདུག་སྔོན་མ། འདི་ད་གང་ཅི་དང་པོ་དང་པོ་ད་འདི་ང་ཚོ་ག་རེ་ཞུ་དགོས་རེད། ཧིན་དུ་གི་རྒྱལ་པོ་འདྲ་བོ་ཅིག་བྱས་བྱས་དེ་ནས་ག་ད་མ་ནས་ག་རེ་ཟེར་དགོས་རེད། ད་ལྡི་ལི་དེ་བ་ནས་ད་རོ། ཨ་ནི་ཁ་ཆེ་གི་དམག་སླེབས་བྱས་ཁ་ཆེ་གི་དམག་གི་ད་མོ་ཧ་མད་གྷ་ཇི་ནི་ཟེར་དེ་གཙོ་བོ་ཅིག་རེད་ཤག་དེ་ཚོ་གིས་ད་བཅོམ་བྱས་གང་ཅི་ཁོ་ཚོ་གིས་ཟིན་ནས་ཡང་ལོ་མང་པོ་ཅིག་དེ་ནས་ཕྱིན་ནས་ད་མུ་མཐུད་ནས་ཟིན་རོ། དེ་ནས་ཟིན་བྱས་ད་དེ་ཁོ་ཚོས་ཁ་ཆེ་གི་ལུགས་སྲོལ་བྱས་བྱས་དེ་ནས་ཁ་ཆེ་གི་ཕོ་བྲང་དེ་ཚོ་བརྒྱབ་བྱས་དེ་གང་ཅི་དེ་ལ་ཁ་ཆེ་ཕོ་བྲང་མང་པོ་ཞེ་པོ་ཅིག་བྱས་བྱས་ད་དེ་ཨོལ་ཀང་ར་ཟེར་དེ་འདི་རེད། ད་ལྟ་ངས་བསྟན་འདི་ད་དེང་སང་ད་ཀང་ར་གསར་པ་ཟེར་ད་ཀང་ར་རྙིང་པ་ཟེར་བ་འདུག་བྱས་བྱས་ད་དེ་ཚོ། འོ་ད་འདི་ལ་ངས་ད་ཅི་ཞུ་ཡ་འདི་རེད་ད། ཇོ་ལ་མུ་ཁི་ཊེམ་པལ་ཟེར་འདི་རེད་བ། འདི་ད་ལྟ་ལྷ་ཁང་ད་མེ་རང་བྱུང་ཡོད་ས་ཅིག་ཡོད་རེད་བ། རིའི་ས་བ་ནས་ཡར་ཆུ་ལ་མེ་འབར་བསྡད་མཁན་ཅིག་དེ་འདྲ་དེ་ལྷ་ཁང་འདི་འདི་རེད་ཤག་ལྷ་ཁང་འདི་བསྡད་འདུག་དཔེ་ཁོང་ཚོ་གི་ད་ལྷ་ཁང་རྩ་ཆེན་པོ་ཞེ་པོ་ཕྱི་པ་ནང་པ་གཉིས་ཀ་གི་རྩ་ཆེན་པོ་བརྩི་བ་འདི་ང་ཚོ་གུ་རུ་དུ་ཝ་ར་ཡིན་ས་རེད། ང་ཚོ་འདི་ཡང་འདི་ལ་འདི་པན་ཇབ་ཀྱི་ལྷ་ཁང་ཅིག་ཡོད་ས་རེད། སིག་གི་ལྷ་ཁང་རྒྱལ་པོ་ལྷ་ཁང་ཟེར་གྱི་རེད་བ། གང་ཅི་འདིའི་ནང་ལོགས་ལ་ད་མཇལ་ཡ་གཙོ་བོ་འདི་འདི་རེད། ད་གང་ཅི་མེ་ཅིག་འབར་བསྡད་མཁན་ཅིག་ཡོད། འདི་འདི་རེད། ད་འདི་འདི་འདུག་ཇོ་ལ་ཇི་ཊེམ་པལ་ཟེར་གྱི་འདུག་འདི་མང་པོ་ཞིག་ད་མཁྱེན་གྱི་ཡོད། ད་ངས་འདི་མང་པོ་ཞུ་མ་དགོས་བྱས་རོ། གང་ཅི་ད་དེ་འདྲ་རྒྱལ་བ་རྒོད་ཚང་པ་ནི་འདི་ལ་ཕེབས་བྱས་རོ། ད་དེ་འདྲ་ངའི་ས་བཀྲ་ནང་ལ་དེ་འདུ་ཕྱིན་དེ་ཡར་མར་མང་པོ་ཞིག་འདུག་འདི་ཚང་མ་ད་འདི་རེད། གནས་འདྲ་བོ་བྱས་བྱས་འདི་རེད་འདུག་ཨ་ནི་ཇོ་ལ་ཇི་ཊེམ་པལ་འདི་བསྡད་ཡོད་རེད། ད་ཇོ་ལ་མུ་ཁི་ཟེར་གྱི་འདུག་ཁོང་ཚོ་གི་ཇོ་ལ་མུ་ཁི། འདི་རེད་ད། ཇོ་ལ་ཇི་ཊེམ་པལ་ཟེར་གྱི་འདུག་འདི་ལ་ཕེབས་གནང་བྱས། དེ་འདི་ལ་ཕེབས་གནང་དུས་ཙ་ནས་དེ་ནི་འདི་ལ་ད་དགོང་དག་ཅིག་ཨ་ནི་ད་མཆོད་མཇལ་ཕེབས་ཡིན་ཟེར། རྒྱལ་བ་རྒོད་ཚང་པ་དང་ད་ཁོ་རང་ད་ལྟ་འདི་དམ་པ་གཙང་ཟེར་རོགས་པ་དམ་པ་གཙང་ཁོ་གཉིས་དེ་མཆོད་མཇལ་ཕེབས་དུས་ཙ་ནས་ནི་འདི་ནང་ལོགས་ལ་ད་མི་དེང་སང་ཡང་འདུག་བ། ད་དེ་པར་དང་ཡུ་ཊུབ་དེ་ཚོ་ནང་ལྟ་ཡ་འདུག་བ། མི་མང་པོ་ཞེ་པོ་ཅིག་འཛོམས་བྱས་ད་དམིགས་བསལ་གྱི་འདི་སྐབས་སུ་ལ་ནི་ད་བུ་མོ་མང་པོ་ཞེ་པོ་ཅིག་དེ་ལ་འཛོམས་བསྡད་བ། དེ་ནི་རེད་བ། དེ་ནི་དུག་ལོག་ད་འདྲ་མི་འདྲ་གོན་ཡོད་པ་དེ་འདྲ་ད་ཅིག་མཇལ་ཡིན་ཟེར་བ། རིན་པོ་ཆེ་ཁོང་རྣམ་པ་མཇལ་ཡིན། དེ་ནི་ཅིག་ད་རྒྱན་ཆ་ལ་སོགས་པ་འདྲ་མི་འདྲ་མང་པོ་བཏགས་ཡོད་པ་ལ་སོགས་པ་དེ་རེད་བ། ཨ་ནི་ཁ་ཤས་ཀྱི་ལག་པ་ལ་ད་དེང་སང་དེ་ང་ཚོ་དེ་ཨར་ཏི་ཟེར་གྱི་རེད་བ། ཁོང་ཚོ་ཨར་ཏི་དང་ཨ་ནི་དེ་ད་དེ་མཆོད་པ་ཕུལ་གྱི་འདུག་ཁོང་ཚོ་གིས། འོ་དེ་འདྲ་བྱས་ནས་བྱས་བྱས་ད་གང་ཅི་ལག་པ་ལ་དེ་ནི་ད་ཅིག་ཟངས་ཀྱི་དེ་ཐ་ལི་ལ་སོགས་མེ་ཏོག་ལ་སོགས་པ་དེ་འདྲ་མི་འདྲ་འཁྱེར་འགྲོ་གི་འདུག་ཁོང་ཚོ་རྒྱ་གར་སྐྱེ་དམན་དེ་ཚོ་དེ་འདྲ་བྱས་བྱས་དེ་ཁོང་ཚོ་ད་མཆོད་པ་འཁྱེར་བྱས་ཡར་ནང་ལོགས་ཡར་དུ་ཕྱིན་ལྷ་ཁང་ནང་འཛུལ་འགྲོ་བ་ཞིག་དེ་འདྲ་བྱས། དེ་ནི་ཁོང་རྣམ་པ་ཕེབས་དུས་ཙ་ནས་ནི་འདི་ད་ལྟ་ང་ཚོ་དེང་སང་ཅོ་ཀི་དར་ཟེར་གྱི་རེད་བ། དེ་གང་ཅི་རྒྱལ་སྒོ་སྒོ་ཁ་དེ་ག་ནི་བཀག་བྱས་ཡར་བཏང་ཡོད་ས་མ་རེད། ཡིན་ནའི་ད་རིན་པོ་ཆེ་ཅིག་ཚམ་ཚོམ་མེད་པ་ཐེ་ཚོམ་མེད་པ་ཡར་འཛུལ་གནང་ཡོད་ས་རེད། ཨུ་ཚུགས་བརྒྱབ་ནས་ཡར་འཛུལ་དུས་ཙ་ནས་ཨ་ནི་ ཁུ་དེ་རིན་པོ་ཆེ་ཁོང་རྣམ་པ་ལ་ད་འདི་ད་ལྟ་འདི་ཅོ་ཀི་དར་འདི་ཅོ་ཀི་དར་ཟེར་གི་རོ། ང་ཚོ་རྒྱ་གར་ལ་ཡིན་ན་སྒོ་ཁ་ཟེར་གི་རོ། འདི་གི་ནི་བཀའ་བཀྱོན་བཏང་ཞིང་དེ་ཚོ་ཨ་ནི་ཚང་མ་ཁྱོད་ཚོ་ག་པར་འགྲོ་གི་ཡོད་ཟེར་དུས་དེ་ཚོ་ཚང་མ་ཌཱ་ཀི་མ་རེད་ད། ཌཱ་ཀི་ཟེར་དུས་ཙང་ནི་མཁའ་འགྲོ་མ་རེད་ད་ཟེར་དེ་འདྲ་བྱས་ནས་ལབ་སོང་། དེ་ནི་འདི་གང་ཅི་འདིའི་ནང་ལོགས་ལ་ཡ། གང་ཅི་ཁོང་ཚོས་ཀྱི་དེ་ནི་ཅིག་ང་ཚོ་ད་བྷ་ཇན་ལ་སོགས་པ་བྱེད་ཀྱི་རོ། ཁོང་ཚོས་བྷ་ཇན་ད་ཨར་ཏི་ལ་སོགས་པ་དེ་འདྲ་བྱེད་དུས་ཙང་ནི་དེ་ནི་གཞས་དང་རྔ་རྡུང་དེ་ནི་གཞས་འཁྲབ་དེ་འདྲ་བྱེད་ཀྱི་ཡོད་ས་རོ། དེ་འདྲ་ཅིག་སྣང་བ་འདྲ་ཅིག་དེ་གཟིགས་སྣང་འདྲ་དེ་འདྲ་འདྲ་བྱུང་དུས་ཙང་ནི་ཨ་ནི་ཁོ་རང་གི་ཅིག་ཐུགས་དགོངས་ལ་ཡ་ད་ཅིག་ད་དཀྱིལ་འཁོར་གྱི་གཙོ་བོ་དྲུག་པ་རྡོ་རྗེ་འཆང་ཆེན་པོ་ཡང་དེ་ནི་ག་རེ་ཟེར་བ་རེད་ད། འདོད་ཡོན་གྱི་ལྷ་མོས་ཀྱི་མཆོད་པ་འབུལ་བ་ཡང་དེ་ག་རང་རེད་འདུག་ད། ད་ག་ནང་བཞིན་གྱི་རྡོ་རྗེ་རྣལ་འབྱོར་མ་ཡང་ད་གཞན་དུ་བཙལ་དགོས་མི་འདུག་ད་ག་རང་རེད་འདུག་དེ་འདྲ་བྱས་ནས་གསུངས་བྱས། དེ་འདྲ་ཅིག་ད་ཅིག་ཉམས་སྣང་འདྲ་བོ་དེ་འདྲ་འདྲ་བོ་ཅིག་བྱུང་བྱས། དེའི་སྐབས་སུ་ལ་ནི་སོ་སོ་གི་ཅིག་ཉམས་དང་རིག་པ་དེ་ཚོ་ཡི་ཕར་དྭངས། ཤེས་པ་དེ་ཚོ་ཡི་གསལ། དེ་ནས་ཅིག་རྣམ་རྟོག་དེ་ཚོ་ཡི་ཕར་ཞི་བ་ལ་སོགས་པ་དེ་འདྲའི་གི་ད་ཉམས་རྟོགས་ལ་སོགས་པ་དེ་འདྲ་ཏོག་ཙམ་ཞིག་ཉམས་རྟོགས་འུར་ཟིག་རོ། ཉམས་རྟོགས་ལ་སོགས་པ་ཡག་པོ་བྱུང་ཡོད་ས་རེད། དེ་ནས་དེ་ལ་ཕེབས་ནས་ད་དཀའ་བ་སྤྱད་ནས་ཆོག་འདུག་དཀའ་བ་སྤྱད་ནས་ཆོག་འདུག་གསུངས་བྱས་ཐུགས་དེ་དགྱེས་པོ་མཉེས་པོ་བྱུང་ཡོད་ས་རེད་བ། དེ་ནས་ཁོང་རྣམ་པ་དེ་ནས་གང་ཅི་ཅིག་ཚོགས་འདྲ་བོ་བྱས། ཚོགས་སྐལ་འདྲ་བོ་ད་ང་ཚོ་དེང་སང་པར་སད་སྤྲད་ཀྱི་རེད་བ། རྒྱ་གར་གྱི་ལུགས་སྲོལ་ལ། པར་སད་ཚོགས་འདྲ་བོ་བྱས་རག་གནང་ཡོད་ས་རེད། རེད་བ། ཨ་ནི་དེ་ནས་ད་གང་ཅི་དེའི་སྐབས་སུ་ལ་ཨ་ནི་དཔེ་ཚང་མ་ད་ཉམས་ཀྱི་འུར་ཟིག་རོ། ང་ཚོ་ཅིག་ད་གནས་ཀྱི་བྱིན་རླབས་ཀྱི་ཉམས་འདི་ཨ་ནི་ཉམས་རྟོགས་འདི་དཔེ་མི་སྲིད་ཀྱི་ཡར་འབར་བྱས་རོ། དེ་འདྲ་ཅིག་བྱུང་ཡིན་ས་རེད། ད་དེ་འདྲའི་གི་དེ་ཉམས་མྱོང་ཅིག་བསགས་གནང་ཡིན་ས་རེད། ཨ་ནི་ང་ཚོ་འདི་ཟེར་གི་རོ། ད་རིག་པ་རྩལ་མེད་དུ་འགྲོ་བ་ཟེར་གི་རོ། རིག་པ་གང་ཅི་ད་རིག་པ་རྩིས་མེད་དུ་འགྲོ་བ་ཟེར་གི་རོ། དེ་གང་ཅི་དེ་འདྲའི་འདྲ་བོ་ཅིག་བྱུང་ཡིན་ས་རེད་ད། དེ་ནས་དེ་ཚོགས་ལག་ལ་སོགས་པ་དང་ཚོགས་ལག་ལ་སོགས་པ་དེ་ནས་བསྔོ་བ་ལ་སོགས་པ་གནང་བྱས་དེ་ནས་གང་ཅི་མར་ཕེབས་གནང་ཡིན་ས་རེད་བ། དེ་ནས་ཕར་ད་ནམ་སྨད་ཟེར་དུས་ཙང་ནས་དེ་དགོང་དག་ཕྱི་པོ་ཆགས་དུས་མར་ག་པར་བཞུགས་ས་ག་པར་ཡིན་ན་དེ་ལ་མར་ཕེབས་གནང་། ད་གང་ཅི་བཞུགས་ས་དེ་གཙོ་བོ་ད་དེ་གཡས་གཡོན་དུ་བ་རེད། ད་ལྟ་དེ་ངས་དེ་ཞུ་ཡས་དེ་ན་གར་ཀོ་ཊ་རང་ལ་དེ་བ་ཅིག་ལ་ད་ཕེབས་གནང་ཡིན་ས་རེད། འོ་འདུག་བྱས་བྱས་ད་ད་དེ་ཅིག་རིང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ཡིན་ནའི་ད་ཁོ་ཡང་ཅིག་གལ་ཆེན་པོ་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ཙང་ད་འདི་ཚང་མ་ཞུས་བསྡད་ཀྱི་རེད་བ། འདི་ཚང་མ་འདི་ཅིག་ད་ཇོ་ལ་མུ་གི་དེ་བསྡད་འདུག་ད་འདི་ནས་ག་པར་ཕེབས་རེད་ཞུས་པ་ཡིན་ན། དེ་ལ་སྤྱིར་བཏང་ནཱ་གཱརྫུ་ན་ཊེམ་པལ་ཞེས་བྱས་དེ་ལ་ད་མགོན་པོ་ཀླུ་སྒྲུབ་ཀྱི་ལྷ་ཁང་ཅིག་ཡོད་ས་རེད། མགོན་པོ་ཀླུ་སྒྲུབ་ཀྱི་ལྷ་ཁང་ཅིག་ཡོད་ས་རེད། དེ་འདྲའི་འདྲ་བོ་ཅིག་བྱས་བྱས་ནཱ་གཱརྫུ་ན་ཊེམ་པལ་ཟེར་གྱི་འདུག་ག་རེ་ཟེར་ན་དེ་ལ་སྔོན་མ་ད་བཤད་རྒྱུན་བྱས་ན་དེ་མགོན་པོ་ཀླུ་སྒྲུབ་ཡང་ཕེབས་ཡོད་ས་རེད་བ། མགོན་པོ་ཀླུ་སྒྲུབ་ད་དེ་བ་ལ་ཕེབས་གནང་། ཡར་གར་ཞ་ལ་ཕེབས་གནང་། དེ་འདྲ་ཅིག་དེ་འདྲ་གནང་ཡོད་ས་རེད། མགོན་པོ་ཀླུ་སྒྲུབ་ཀྱི་ཞབས་ཀྱིས་བཅགས་པའི་གནས་ཅིག་དེ་ཏན་ཏན་ཡིན་ས་རེད། འོ་འདི་བྱས་བྱས་ད་གང་ཅི་འདིའི་རྗེས་ལ་ནི་ད་ནཱ་གཱརྫུ་ན་གི་ཊེམ་པལ་ནས་ད་ད་ལྟ་ངས་འདི་ཅིག་ཞུ་དགོས་བསམས། ད་ད་ལྟ་འདི་ཀང་ར་འདིའི་ནང་ལོགས་དེ་ལ་རོ། ཀང་ར་གི་ད་རྫོང་འདིའི་ནང་ལོགས་ལ་ཨ་ནི་ལྷ་ཁང་གལ་ཆེ་ཤོས་ཅིག་ག་རེ་ཟེར་ན། དེ་ཁོང་ཚོས་ཀྱི་འདི་ཀང་ར་དེ་བི་ཟེར་གྱི་འདུག་ཀང་ར་དེ་བི་ཟེར་དུས་ཀང་ར་གི་ལྷ་མོ་གི་ད་ག་རེ་ཟེར་དགོས་རེད། ལྷ་ཁང་འདི་གལ་ཆེ་ཤོས་ཅིག་རེད། འདི་ཁོང་ཚོས་དཔེ་གལ་ཆེན་པོ་རེད། ད་ཁོང་ཚོས་འདི་གལ་ཆེན་པོ་བརྩི་གི་འདུག་འདི་ལ་ཁོང་ཚོས་ག་རེ་ཟེར་གྱི་འདུག་ཟེར་ན། བཛྲེ་ཤྭ་རི་ཟེར་གྱི་འདུག་བཛྲེ་ཤྭ་རི་ཟེར་དེ་ག་ལ་གོ་རེད་ཟེར་ན། རྡོ་རྗེ་ལྷ་མོ་ཟེར་གྱི་ཡོད་རེད་བ། ད་རྡོ་རྗེ་ལྷ་མོ་བཛྲ་ཟེར་དུས་རྡོ་རྗེ་རེད་བ། ཨི་ཤྭ་རི་ཟེར་དུས་ལྷ་མོ་ཟེར་བ་བཛྲེ་ཤྭ་རི་ཟེར་གྱི་འདུག་ད་འདི་གི་གཅིག་གི་བྱུང་སྟངས་བྱུང་ལུགས་འདྲ་བོ་ཅིག་ཡང་ཅིག་ཞུས་པ་ཡིན་ན། འདི་སྔོན་མ་ད་གང་ཅི་པུ་རཱན་ཀཱལ་ཟེར་གྱི་རེད་བ། ད་སྔོན་མ་སྔོན་མ་ད་དུས་རབས་ང་ཚོ་ད་སྤྱི་ལོ་སྔོན་དུ་བ་ད་ལོ་སྟོང་ཕྲག་ཁ་ཤས་ཅིག་སྔོན་ལ། དེ་ནི་འདི་གང་ཅི་དེ་ལ་དེའི་ས་ཆ་དེ་ལ་ཅིག་བདུད་ཅིག་བྱུང་ཡིན་ཟེར་བ། ད་འདི་ཀང་ར་ས་ཆ་དེ་ལ། ཀང་ར་ས་ཆ་དེ་ལ་བདུད་འདྲ་བོ་ཅིག་བྱུང་བྱས་རེད་བ། དེ་ལ་ད་བདུད་འདྲ་བོ་ཅིག་བྱུང་བྱས། དེའི་བདུད་དེའི་མིང་ལ་ཇ་ལན་དར་ཟེར་གྱི་འདུག་ཇ་ལན་དར་ཟེར་བྱས། དེ་ནི་དེ་ད་དེ་གང་ཅི་ལྷ་དབང་ཕྱུག་དང་ཨ་ནི་ག་རེ་ཟེར་དགོས་རེད། དབང་ཕྱུག་ཡིན་ས་ཡོད། ད་དབང་ཕྱུག་དང་ཁྱབ་འཇུག་ཡིན་ན་དབང་ཕྱུག་དང་བརྒྱ་བྱིན་ཡིན་ན་ག་འདྲ། དབང་ཕྱུག་དང་ཁྱབ་འཇུག་ཡིན་ས་ཡོད་གོ། ད་ཁོང་གཉིས་ཀྱིས་དེ་གཅིག་དེ་བཏུལ་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་བྱས་བྱས་རྩ་ནས་བཏུལ་མ་ཐུབ་བྱས་བྱས་དེ་གང་ཅི་དེ་བདུད་འདི་གི་སྐྱེ་དམན་ཅིག་ཡོད་ས་རེད་བ། འདི་ལ་དེ་གཅིག་གི་ཁོང་གིས་དེ་ནི་གང་ཅི་ཚུར་བཀུག་བྱས་དེ་ནི་དེ་སྐྱེ་དམན་འདི་གི་རོགས་པ་འདྲ་བོ་བྱས་བྱས་དེ་ནི་གང་ཅི་བདུད་འདི་ཕར་བཏུལ་ཐུབ་ཡིན་ས་རེད་བ། བདུད་འདི་བཏུལ་ནས་ཨ་ནི་བདུད་འདི་གི་ད་བདུད་འདི་གང་ཅི་བཏུལ་ཚར་དུས་ཙང་ནས་ཨ་ནི་བདུད་འདི་གི་ད་རྗེས་ལ་ལྷ་དབང་ཕྱུག་དང་ཁོང་ཚོས་ཀྱི་ད་བདུད་འདི་བདུད་ཇ་ལན་དར་ཟེར་དེ་འདི་ལ་ད་ཁོང་ཚོས་ཀྱི་ཞལ་གཟིགས་གནང་བྱས་རེད་བ། ཁོང་ཚོས་ད་ཞལ་གཟིགས་གནང་བ་ཟེར་རེད་བ། ཡང་མིན་ན་ག་རེ་ཟེར་ད་མཇལ་ཁ་འདྲ་བོ་ཞིག་གནང་བྱས་དེ་ནི་ཁྱོད་རང་ད་ག་རེ་ཁྱོད་རང་ག་རེ་དགོས་ཡོད་ཟེར་འདོད་པ་ག་རེ་ཡོད་ཟེར་དུས་ཙང་དེ་ནི་ཁོས་ཀྱི་དེ་ནི་ངེད་ཀྱི་དེ་ནི་གཟུགས་པོའི་གི་ཆ་ཤས་ཟེར་བ་རེད་བ། ད་ཤ་དང་ཁྲག་ལ་སོགས་པ་རུས་ཁོག་ལ་སོགས་པ་ག་བ་འཐོར་ས་གི་ས་ཆ་དེ་ཚོ་ཚང་མ་ལ་ནི་ལྷ་ཁང་དང་གནས་ལ་སོགས་པ་དེ་འདྲས་ལ་ནི་འགྱུར་བར་ཤོག་དེ་འདྲ་གྱུར་ནས་ནི་དེ་ཚོ་ཚང་མ་ནི་ཁྱེད་རྣམ་པ་གིས་ད་བྱིན་གྱིས་བརླབས་ནས་མ་འོངས་པ་གི་ད་གདུལ་བྱ་དེ་ཚོ་རེད་བ། གནས་སྐོར་བ་ཟེར་ན་མི་འདུག་ད་མི་དེ་ཚོ་དང་དེ་ཚོ་སེམས་ཅན་དེ་ཚོ་དེ་ཡོང་དུས་ཙང་ནས་དེ་ཚོ་ལ་ནི་ཅིག་དེ་ཚོ་ལ་གནས་ཅིག་ད་གནས་ཀྱི་ངོ་བོ་ཅིག་ལ་ནི་འགྱུར་བར་ཤོག་ཟེར་ནས་དེ་འདྲས་ཅིག་ཡོང་བར་ཤོག་ཟེར་ནས་དེ་ཁོ་རང་ཚོས་ཁོས་ཀྱི་ད་དེ་གསོལ་བ་འདྲ་པོ་ཞིག་བཏབ་དུས་ཙང་ནས་ནི་འདི་གསོལ་བ་བཏབ་པ་རྒྱུ་མཚན་གྱིས་ནི་འདི་གང་ཅི་ད་ལྟ་འདི་བཛྲེ་ཤྭ་རི་ཟེར་ཡ་ཅིག་འདུག་བ། འདི་བཛྲེ་ཤྭ་རི་ཊེམ་པལ་འདི་འདི་ལ་རེད་བ། ཨ་ནི་ཁོ་རང་གི་ད་ང་ཚོ་བྲང་ཁོག་ཟེར་རོ། གཟུགས་པོའི་ནང་ནས་བྲང་ཁོག་འདི་དེ་ལ་འཛག་རེད། ད་གང་ཅི་གཟུགས་པོ་འཐོར་ཡིན་ས་རེད་བ། འཐོར་དེ་བྲང་འདི་དེ་ལ་འཛག་རེད། དེ་བྱས་ཙང་འདི་དེ་ལ་ནི་གང་ཅི་ད་གང་ཅི་ལྷ་མོ་དེ་ད་ལྷ་མོ་ཅིག་དེ་བཞུགས་རེད། དེ་འདྲ་བྱས་ནས། ལྷ་མོ་ཅིག་ད་རྗེས་ལ་གང་ཅི་དེ་ཅིག་དེ་ཅིག་དེ་བཞུགས་རེད་ཟེར་བརྗོད་རོགས། ད་དེ་འདྲ་ཅིག་ཁོ་རང་ཕྱི་པའི་གི་འགྲེལ་བཤད་རྒྱག་སྟངས་རེད། ད་དེང་སང་འོ་འདི་འདྲ་ཅིག་བྱས་བྱས་ད་འདི་འདི་བྱས་ད་འདི་སྐོར་ལ་ཞེ་དྲག་ཞུ་མི་དགོས་བྱས་བྱས། ཨ་ནི་དེ་ནས་ད་གལ་ཆེ་ཤོས་ཅིག་ངེད་ཀྱི་ད་ལྟ་ད་གསར་བ་རྙེད་པ་ཞུ་ན་མི་འདུག་ཅིག་ད་ངེད་ཀྱི་ང་རང་གི་འདུག་བྱས་ནས་དཔྱད་པ་བྱས་པའི་གི་ད་ག་རེ་ཟེར་བ་ད་ར་བ་འདི་ལ་ཨ་ནི་ད་དཔྱད་དོན་ཟེར་བ་རེད་བ། ད་དཔྱད་དོན་འདི་ལ་ག་རེ་ཅིག་དེ་རག་ཟེར་ན། ད་ཕལ་ཆེར་འདི་རང་བརྒྱ་ཆ་80་ཙམ་ངས་འདི་རང་རེད་བསམ་གི་འདུག་ད་ང་ཚོ་ད་ལྟ་ད་ང་ཚོ་མང་པོ་ཅིག་གི་ཆ་འཚོལ་བསྡད་ཡོད་རེད་བ། དེ་བདེ་མཆོག་གི་གནས་དེ་བདེ་མཆོག་གི་གནས་དེ་ད་དེ་ག་རང་རེད་བསམ་གི་འདུག་འདི་ཁོ་ཚོ་གིས་ག་རེ་ཟེར་གི་འདུག་ཟེར་ན། འདིའི་གནས་འདི་གི་མཚན་ལ་ཤྲི་ཀཱ་ལི་ནཱཐ་ཀཱ་ལེ་ཤྭར་ཟེར་གི་འདུག་མ་ཧཱ་དེབ་ཊེམ་པལ་ཟེར་གི་འདུག་ཤྲི་ཀཱ་ལི་ནཱཐ་ཀཱ་ལེ་ཤྭར་མ་ཧཱ་དེབ་ཊེམ་པལ་ཟེར་གི་འདུག་དེ་འདྲས་ཅིག་འདུག་འདི་ད་ད་ལྟ་ང་ཚོ་འདི་ཟེར་གི་རེད་བ། གྲོང་པ་པ་རག་པུར་ཟེར་ས་དེ་དང་ཐག་ཉེ་བོ་རེད་ཤག་པ་རག་པུར་ཟེར་གི་འདུག་དེ་ནས་ཐག་ཉེ་བོ་ད་སྐར་མ་ཁ་ཤས་ཅིག་སྐར་མ་10་20་ཅིག་གི་ལམ་ཁ་ལ་འདི་ལྷ་ཁང་འདི་འདུག་འདི་ད་གང་ཅི་འདི་ད་ལྟ་འདི་ང་ཚོ་ཀང་ར་གི་འདི་འོག་མ་འོག་ཙམ་ད་ལྟ་མ་འོག་གཤམ་ལ་འདུག་ཀང་ར་གྲོང་ཁྱེར་གྱི་མ་འོག་དེ་ལ་ཆགས་བསྡད་ཤག་ད་འདི་ང་ཚོ་ད་བདེ་མཆོག་གི་གནས་ད་ལྟ་ང་རང་ཚོ་རྒྱལ་བ་རྒོད་ཚང་པ་ད་དེ་ལ་ཞབས་ཀྱིས་བཅགས་བྱས། འདི་ཞབས་ཀྱིས་བཅགས་པའི་གི་ད་ངེད་ཀྱི་སྒྲུབ་བྱེད་འདྲ་བོ་ཟེར་ན་མི་འདུག་འདི་གི་རྒྱུ་མཚན་འདི་ག་རེ་རེད་ཞུས་པ་ཡིན་ན། རྒྱལ་བ་རྒོད་ཚང་པ་གིས་ཁོ་རང་གི་གནས་ཡིག་ནང་ལ་བཀོད་པ་ནང་བཞིན་གྱི་རེད་བ། འདི་གནས་འདི་ད་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། ཁོང་གིས་འདི་གནས་འདི་ད་འདི་གནས་འདི་གི་གང་ཅི་རྩ་ལ་དུར་ཁྲོད་ཅིག་འདུག་ཟེར་བ། དུར་ཁྲོད་དང་པོ་ཅིག་འདུག་དུར་ཁྲོད་ལྔ་གསུངས་འདུག་དུར་ཁྲོད་ལྔ་ལ་ཁོང་གིས་ད་སྔགས་ཀྱི་སྤྱོད་པ་ལ་སོགས་པ་མཛད་གནང་ནས་ང་ཚོ་བརྟུལ་ཞུགས་ཀྱི་སྤྱོད་པ་བསྐྱངས་གནང་ཡིན་ཟེར་བ། བརྟུལ་ཞུགས་ཀྱི་སྤྱོད་པ་བསྐྱངས་པ་ཟེར་གི་རེད་བ། ང་ཚོ་དཔེར་ན་སྒོམ་དེ་འདྲ་རྒྱབ་ཕྱིན་ད་ང་ཚོ་འགྲོ་དགོས་རེད་བ། རྣལ་འབྱོར་པ་ཡིན་ན། འོ་འདི་བརྟུལ་ཞུགས་ཀྱི་སྤྱོད་པ་བསྐྱངས་གནང་ས་གི་དང་པོ་འདི་དུར་ཁྲོད་འདི་ཀཱ་མ་ཀུན་དན་ཟེར་དང་ཀཱ་མ་ཀུན་དན་སར་ཟེར་འདུག་ཀཱ་མ་ཀུན་དན་སར་ཟེར་འདི་ད་འདི་ཐག་ཉེ་བོ་ཅིག་ལ་ཡོད་ས་རེད། འདི་ག་འདྲས་ནས་འདི་ངས་རྩད་ཆོད་མ་སོང་། ཅེས་གསལ་པོ་ཞུ་ཡ་ཡིན་རོ། ད་འདི་དང་པོ་དུར་ཁྲོད་དང་པོ་འདི་ནང་ལོགས་ལ་ད་ཁོ་དུར་ཁྲོད་འདི་གཙང་མ་ཡ་བྱས་བྱས་འདི་ལ་ནི་བྲམ་ཟེ་ལ་སོགས་པའི་གི་ནི་ཕུང་པོ་ནི་མེར་སྲེག་བྱེད་ཀྱི་འདུག་དེ་འདྲ་ཅིག་གསུངས་འདུག་ནི་ཡིན་ནང་ལོགས་ད་གཉིས་པ་འདི་ད་འདི་རེད། ད་ལྟ་འདི་ཤྲི་ཀཱ་ལི་ཤྭར་རོ་མ་ཧཱ་དེབ་ཊེམ་པལ་ཟེར་དོ་འདི་རེད། ད་འདི་ཁོང་གིས་ག་རེ་གསུངས་འདུག་ཟེར་ན། འདི་ལ་ཨ་ནི་ད་གང་ཅི་ ས་ཆ་མར་སྤྱིར་བཏང་གི་ད་ས་ཆ་ལེབ་ལེབ་ཟེར་བ་ར་ཐང་ཡིན་པ་གང་ཞིག་ལ་ཐང་གི་སྒང་དེ་ལ་རི་རྡོག་རྡོག་ཅིག་སྒང་ལ་ཨ་ནི་ལྷ་ཁང་ད་གང་ཅི་མུ་སྟེགས་པའི་ལྷ་ཁང་ཅིག་འདུག་ཨ་ནི་འདིའི་རྩ་དེ་ལ་ཨ་ནི་ཆུ་མིག་གཅིག་གི་ད་ཁ་ནས་རོ་ཆུ་མིག་དགུ་མར་ཆུ་བབས་ཀྱི་འདུག་དེ་འདྲ་གསུང་གི་འདུག་ཆུ་མིག་དགུ་མར་བབས་བྱས་གང་ཅི་དེ་འདྲ་ཅིག་གི་ཨ་ནི་འདིའི་རྩ་ལ་ཨ་ནི་དུར་ཁྲོད་ཅིག་འདུག་དུར་ཁྲོད་དེ་ཨ་ནི་དཔེ་མི་སྲིད་ཀྱི་རྩ་ཆེན་པོ་དང་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ད་ཁོ་ཕྱི་རོལ་པ་དེ་ཚོ་ཟེར་ན་མི་འདུག་ད་ཕ་གི་ཡོང་མཁན་དེ་ཚོ་གིས་ཨ་ནི་སྐྲ་ལ་སོགས་པ་མར་བཞར། དེ་ནས་གཟུགས་པོ་ལ་སོགས་པ་བཀྲུས། ད་གང་ཅི་འདི་ལ་ཨ་ནི་ད་ཕུང་པོ་ལ་སོགས་པ་མེར་སྲེག་བྱེད་ཡ་དང་དེ་ནས་དེ་ག་ནང་བཞིན་གྱི་ཕུང་པོ་གི་པུར་ཐལ་ཡོད་ར། པུར་ཐལ་ཟེར་ན་ཐལ་བ་དེ་མར་དེ་ལ་ཆུ་ལ་གཡུག་ཡ་ལ་སོགས་པ་དེ་ཚོ་ཚང་མ་དེ་ལ་བྱེད་ཀྱི་འདུག་ཟེར་གྱི་འདུག་འོ་དེ་ད་གནས་དེ་ད་ག་རང་རེད་འདུག་ད་ག་རང་དཔེར་ན་ད་ལྟ་དེ་འདུག་ད་དེ་དགོན་པ་དེ་དེ་འདྲ་འདྲ་བོ་ཅིག་ད་ཁོང་ཚོས་ཀྱི་ཤྲི་ཀཱ་ལི་ཀཱ་ལེ་ཤྭ་ར་ཟེར་གྱི་འདུག་ད་ལྷ་མོ་ནག་མོ་འདྲ་བོ་ཞིག་ལབ་ཡོད། ད་འདི་ལྷ་ཁང་ནང་ལོགས་ལ་དེ་འདྲ་བྱས་འདུག་དེ་དབང་ཕྱུག་གི་དེ་ད་འདི་ལང་འདི་ཅིག་ནང་ལོགས་ལ་ཡང་ཅིག་རྟེན་གཞན་པ་ཅིག་འདུག་ལྷ་མོ་འདྲ་བོ་ཅིག་བྱས། དེ་ལྷ་མོ་ནག་མོ་ཅིག་རེད་ཤག་ད་གང་ཅི་ལྷ་མོ་ནག་མོ་ཟེར་དགོས་ར། ལྷ་མོ་ནག་མོ་ཅིག་དེ་དབང་ཕྱུག་གི་བྲང་ཁོག་སྒང་ལ་དུ་རྐང་པ་བརྫིས་བསྡད་མཁན་གྱི་ལྷ་མོ་ཅིག་འདུག་འདུག་བྱས་བྱས་ད་ལྷ་ཁང་འདི་ནང་ལོགས་དེ་འདྲ་འདྲ་བོ་ཞིག་འདུག་དེ་མ་ཡིན་པའི་ལྷ་ཁང་འདི་ཚོ་ནང་ལོགས་ལ་ད་འདི་ནང་ལོགས་ལ་ད་དབང་ཕྱུག་གི་ལིང་ག་བྱས་རོ། ཨ་ནི་རྒྱལ་སྒོ་དེ་འདི་རེད་འདུག་ད་ད་ལྟ་དེ་ཐག་རིང་མོ་ནས་ལྟ་ན་དེ་འདྲ་འདྲ་བོ་ཞིག་ཡོད་ད། ཁྱེད་རྣམ་པ་གཟིགས་ན་རོ་དེ་འདྲ་འདྲ་བོ་དེ་ད་འདི་ནང་ལ་དབང་ཕྱུག་གི་ལིང་ག་ཅིག་འདུག་ད་ང་ཚོ་འདི་ཁ་ས་བདེ་མཆོག་གི་གནས་དེ་དབང་ཕྱུག་དང་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དབང་ཕྱུག་གི་ལིང་ག་ལ་སོགས་པ་དེ་འདྲ་ཡོད། ད་གང་ཅི། འདི་རེད། ད་ངས་དེ་ཞུ་ཡས་དེ། དེ་འདུག་བ། འདི་ད་ཆུ་མིག་འདི་རེད། ཆུ་འདི་ནས་ཆུ་འདི་ལ་ཁོང་ཚོས་ཀྱི་ད་དེང་སང་གི་འགྲེལ་བརྒྱབ་ན་ཆུ་གཅིག་ནས་ཆུ་ལྔ་བབས་ཀྱི་འདུག་བ། ཆུ་མིག་ཁ་གཅིག་ནས་ཆུ་ལྔ་འདུག་སེ་མར་བབས་ཀྱི་ཡོད་དུས་ཙང་ད་སྔོན་མ་ད་དགུ་ཡོད་ན་ད་མར་ཉམས་འགྲོ་གི་རེད་བ། དུས་ཚོད་རྒྱུན་རིང་པོ་ད་དུས་ཚོད་ལོ་700 800་རྗེས་ལ་ཁོ་ཉམས་འགྲོ་ཡ་ཡིན་རེད་བ། ད་ལོ་མང་པོ་ཅིག་འགྲོ་ཚར་ཡིན་དུས་ཙང་ནས་འོ་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། འདི་ད་འདི་རེད་ད། ད་ལྟ་རྒྱལ་བ་རྒོད་ཚང་པ་གསུང་ཡས་འདི་ད་ག་རང་ཏག་ཏག་ཁོ་རང་གསུངས་འདུག་འདུག་བྱས་བྱས་ད་ངས་འདི་པར་དེ་ཚོ་བསྟན་དགོས་ཡས་འདི་རྒྱུ་མཚན་ག་རེ་ཟེར་ན་ད་འདི་ཆུ་ཅིག་མར་རྒྱུག་གི་འདུག་འདི་ཆུ་བི་ཨས་ཟེར་མཁན་འདི་རེད། འདི་བྱས་བྱས་འདི་ལ་དུ་ད་ཕུང་པོ་གཡུག་ཕུང་པོ་སྐྲག་ས་དང་འདི་ཚོ་ད་ཆུ་འདི་གི་རྩ་འདི་ལ་ཟུར་ལ་བྱེད་ཀྱི་རེད་བ་མང་ཆེ། ཁོ་ཚོ་ཆུ་གི་རྩ་ལ་ནི་དེ་འདྲ་སྐྲག་སྲོལ་རྒྱ་གར་གྱི་ལུགས་སྲོལ་ལ་འདུག་ད་འདི་རྒྱ་གར་ཁོ་རང་ཚོ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་དགོངས་དག་ད་འདི་འདུག་འདི་ཁྱེད་རྣམ་པ་གཟིགས་ན་འདི་གསལ་པོ་ཡོད་རེད་ད་འདི། འདི་འདུག་འདི་རི་ཙོག་ཙོག་འདྲ་བོ་ཐང་ཡིན་པ་གང་ཞིག་རི་ཙོག་ཙོག་བྱས་འདི་སྒང་ལ་འདི་ལྷ་ཁང་འདི་བྱས། འདི་ད་ལྟ་ངའི་ལྷ་ཁང་འདི་བསྟན་ཡ་འདི་རེད། འདི་བྱས་འདི་ཆུ་ཞིག་འདུག་དེ་ལ་ད་ཁོང་ཚོ་ཕུང་པོ་སྐྲག་ཡ་ལ་སོགས་པ་དེ་ནས་འདི་ཕུང་པོ་པུར་ཐལ་གཡུག་ཡ་ལ་སོགས་པ་འདི་ཚང་མ་ད་འདི་དུར་ཁྲོད་རེད་འདུག་སྔོན་མ། དུར་ཁྲོད་བྱས་དེ་ད་སྐས་འཛེག་འདྲ་བོ་ཞིག་འདུག་དེ་ནས་མར་བབས་བྱས་དེ་ལ་ཁོང་ཚོ་ད་མགོ་སྐྲ་བཞར་ཡ་ལ་སོགས་པ་ད་ཕུང་པོ་གི་ཅིག་ཡོད་རེད་བ། པུར་ཐལ་གཡུག་ཡ་ལ་སོགས་པ་དེ་ནས་མར་བབས་བྱས་རེད་བ། ལྷ་ཁང་འདི་འདི་རེད་ད། འདི་རེད། ལྷ་ཁང་འདི་འདི་འདི་ནས་མར་སྐས་འཛེག་འདུག་བ། དེ་ནས་མར་བབས་བྱས་ཆུ་འདི་ནས་ཆུ་འདི་ནང་མར་གཡུག་གི་ཡོད་རེད་ད་ཁོང་ཚོ་གི། ག་རེ་བྱས་ཟེར་ན་འདི་ཁོང་ཚོ་གི་ད་འདི་ཧ་རི་དྭར་གཉིས་པ་ཟེར་གི་འདུག་ང་ཚོ་ད་ལྟ་ལྡེ་ར་ལྡུན་སྔོན་ཕྱོགས་ལ་ཨ་ནི་ཧ་རི་དྭར་ཟེར་ད་ནི་ཧིན་དུ་གི་གནས་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་ལ་རྒྱུག་ཆུ་ཆེན་པོ་ཞེ་པོ་གཙང་པོ་ཆེན་པོ་ཞེ་པོ་ཅིག་རྒྱུག་གི་ཡོད་རེད། དེ་ལ་ཁོང་ཚོ་གི་ད་དུར་ཁྲོད་རྩ་ཆེན་པོ་ཞེ་པོ་ཅིག་བྱས་བྱས་དེ་ལ་མི་ཁོ་རང་ཚོ་ཤི་ན་དེ་ལ་སྐྱེལ་གི་འདུག་ཡིན་གཅིག་མིན་གཅིག་དེ་ལ་སྐྱེལ་གི་ཡོད། སྐྱེལ་ག་འགྲོ་གི་ཡོད་རེད། ད་དེ་ལ་སྐྲག་གི་ཡོད་རེད། དེ་ལ་སྐྱེལ་གི་ཡོད་རེད། འོ་འདི་འདྲ་བྱས་བྱས། ད་རྒྱ་གར་ནང་གི་གནས་རྩ་ཆེ་ཤོས་ཁོང་ཚོ་གི་གནས་རྩ་ཆེ་ཤོས་ཧ་རི་དྭར་དེ་རེད། ཧ་རི་དྭར་ནང་བཞིན་གྱི་ཧ་རི་དྭར་གཉིས་པ་དེ་ཁོང་ཚོ་གི་འདི་ས་ཆ་འདི་ཡིན་ཟེར་གི་འདུག་དེ་འདྲས་ཀྱི་རྩ་ཆེན་པོ་དེ་ནི། དེ་ཨ་ནི་ད་ལྟ་ཆུ་ལྔ་བབས་པའི་དེ་ཁོང་ཚོས་ཀྱི་རྒྱ་གར་གྱི་གནས་ཆེན་ལྔ་གི་ཆུ་དེ་དེ་ནས་མར་བབས་ཀྱི་ཡོད་ཟེར་གྱི་འདུག་གནས་ཆེན་ལྔ་གི་ཆུ། ད་ཨུ་ཇེན་ལ་སོགས་པ་དེ་ནི་ཅིག་ཀེ་དར་ནཱཐ་ལ་སོགས་པ། དེ་འདྲ་གང་ཅི་ཁོང་ཚོས་ཀྱི་དྷམ་དེ་འདྲ་ཁ་དྷམ་ཟེར་གྱི་འདུག་དེ་འདྲ་གང་ཅི་དེ་གནས་ཆེན་པོ་ལྔ་གི་ཆུ་དེ་དེ་ནས་ཆུ་མིག་དེ་ནས་ལྔ་དེ་ནས་མར་བབས་ཀྱི་ཡོད། དེ་འདྲ་བྱས་ནས་ཟེར་གྱི་འདུག་གང་ཅི་ད་འདི་གནས་འདི་བདེ་མཆོག་གི་གནས་ཡིན་པ་འདི་འཁྲུལ་མེད་འདྲ་བོ་ཅིག་ཆགས་བསྡད་ཤག་དེ་ད་ལྟ་རྒྱལ་བ་རྒོད་ཚང་པ་ཁོ་རང་གིས་ཡང་ཨ་ནི་འདི་ཨ་ནི་གནས་འདི་རྩ་ཆེན་པོ་བྱིན་རླབས་ཆེན་པོ་རེད་བ། ད་སྔོན་མ་ཡིན་ན་ད་འདི་གཡས་གཡོན་ཚང་མ་ཤིང་སྡོང་འདི་འདྲ་གིས་བསྐོར་ཤག་ཤིང་སྡོང་འདི་འདྲ་མང་པོ་ཅིག་གིས་བསྐོར་ཤག་གསུངས། ད་དེ་ཚོ་ཤིང་སྡོང་འདི་ཚོ་དེ་འདྲ་དེ་ཚོ་ཡིན་གྱི་རེད་བ། དེ་ནས་ད་ང་ཚོ་དེ་ནས་གསལ་པོ་ཞེ་དྲག་རང་ད་མཐོང་གི་མི་འདུག་ད་དེ་ནས་ད་ལྟ་ཤིང་སྡོང་ཞུ་ར། ཞེ་དྲག་ཞེ་དྲག་ད་གསལ་པོ་ཅིག་མི་འདུག་ད་ཁྱེད་རྣམ་པ་གཟིགས་ན་རོ། གང་ཅི། འདི་རེད་ད། དུར་ཁྲོད་དེ་འདི་རེད། འདི་ཁྱེད་རྣམ་པ་གཟིགས་ན་ད། རི་རྡོག་རྡོག་འདྲ་བོ་ཞིག་འདུག་འདི་ལ་ཁྱེད་རྣམ་པ་གཟིགས་ན་འདི་རི་རྡོག་རྡོག་འདྲ་བོ་རེད་བ། ད་རི་འདྲ་བོ་ཅིག་བྱས་བྱས་འདི་སྒང་ལྷ་ཁང་འདི་འདུག་ཨ་ནི་འདི་དུར་ཁྲོད་འདྲ་བོ་འདི་བྱས། འདི་ནས་མར་འདི་དུར་ཁྲོད་ད་དུར་ཁྲོད་འདི་རེད། འདི་བྱས། འདི་ལ་ད་ཕུང་པོ་སྐྲག་ས་དང་གཡུག་ས་དང་འདི་ཚོ་བྱས། ད་འདུ་བྱས། ཨ་ནི། ད་འདི་གཡས་གཡོན་ཚང་མ་སྔོན་མ་དེ་ཤིང་ནགས་བྱས་བྱས་ཤིང་སྡོང་འདི་ཚང་མ་གཡས་གཡོན་ཚང་མ་ཤིང་སྡོང་གིས་བསྐོར་ནས་འདུག་གསུངས་འདུག་ད་དེང་སང་ཤིང་སྡོང་མེད་པ་ཆགས་ཡིན་གྱི་རེད། ཤིང་སྡོང་བཅད་བྱས་ག་རེ་བྱས་ཡིན་ན། ཤིང་སྡོང་དེང་སང་འདུག་བས་ད་འདུག་བ། དེ་ཤིང་སྡོང་དེ་ཚོ་ཤིང་སྡོང་རེད། ད་ཤིང་སྡོང་མང་པོ་འདུག་གང་ཅི་སྔོན་མ་ཡིན་ན་དེའི་ཚང་མ་གཡས་གཡོན་ཚང་མ་ཤིང་སྡོང་བརྒྱ་རྩ་བརྒྱད་ཀྱིས་བསྐོར་ནས་འདུག་གསུངས་འདུག་འོ་འདི་ད། འདུག་བྱས་ནས་ད་ངས་འདི་བདེ་མཆོག་གི་གནས་འདི་ད། ཇ་ལན་དར་གྱི་གནས་གཙོ་བོ་འདི་ད་ཕལ་ཆེར་འདི་ཆགས་བསྡད་ཤག་བསམ་གྱི་འདུག་ད་འདི་སྤྱིར་བཏང་གི་ད་ལྟ་རྒྱ་གར་གནས་སྐོར་བ་ད་ལྟ་ཡ་གི་ང་ཚོ་མ་ན་ས་རོ་ཝར་མའུནྜ་ཀེ་ལཱཤ་ལ་འགྲོ་མཁན་ཅིག་གིས་ཨ་ནི་ཡ་གི་ང་རང་ཚོ་དབང་ཕྱུག་གི་གནས་བརྩི་གི་ཡོད་རེད་བ། ཁོང་ཚོས་ཀྱི་ད་ལྟ་འདི་གངས་རིན་པོ་ཆེ་འདི། འདིའི་གནས་དང་ཨ་ནི་འདི་གཉིས་འདི་ཨ་ནི་གཅིག་པ་རེད་ཟེར་ཁོ་རང་གིས་འདི་འདྲ་ཟེར་གྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་འདི་ཕལ་ཆེར་ང་རང་ཚོ་འདི་བདེ་མཆོག་གི་གནས་འཁྲུལ་མེད་འདི་ག་རང་ཆགས་ཀྱི་ཡོད་ས་རེད། འོན་ཏེ་དེ་སྔོན་མ་ཡིན་ན་ད་མང་པོ་ཅིག་རྩད་མ་ཆོད་པ་བྱས་བྱས་གནས་ད་རྩད་ཆོད་ཡོད་མ་རེད། ད་གནས་ང་ཚོ་ད་རྣལ་འབྱོར་པ་མང་པོ་ཕེབས་ཀྱི་ཡོད་རེད་དེ། ག་པར་ཕེབས་ཀྱི་ཡོད་ག་པར་ཞེ་དྲག་གནས་རྩད་མ་ཆོད་མེད་འགྲོ་བསམ་བསམ་འདྲ་བོ་ཞིག་ད་ང་རང་གི་འདི་ཡང་དེའི་ཕྱིར་ངས་མང་པོ་བཤད་དྲགས་ན་ཡང་ངའི་ང་རྒྱལ་འདྲ་བོ་ཆགས་འགྲོ་གི་འདུག་བ། དེ་ནི་ཅིག་འབོར་ཤོར་འདྲ་བོ་ཆགས་འདི་འདྲའི་གང་ཡང་མེད། དཔྱད་པ་བྱས་ནས་འདི་འདྲའི་འདྲ་བོ་ཅིག་ད་འདི་འདྲ་ཅིག་རྙེད་སོང་བ། འདི་འདྲ་ཡིན་འདི་ཡིན་ས་རེད་ཟེར་ཞུ་གི་ཡོད། ད་80%ཅིག་འདི་ངེས་པ་རེད་འདུག་ཞུ་གི་ཡོད། ད་གང་བྱས། ད་འདི་རེད་ད། ཁོང་རོ། ད་ཅི་དེ་འདུག་བ། ཁྱེད་རྣམ་པ་གཟིགས་ན་འདི་རེད་ད། ད་འདི་ཚོ་རེད་ད། ཁོང་རྒྱལ་བ་རྒོད་ཚང་པ་ཕེབས་ས་དེ་ཡར་མར་དེ་ལ་ད་དུར་ཁྲོད་ད་ཅི་དེ་རི་ནས་རི་ལ་མེ་འབར་མཁན་གྱི་ལྷ་ཁང་དེ་བྱས། ད་དེ་བྱས། ཨ་ནི་དེའི་གཡས་གཡོན་དེ་ལ་ད་ད་ལྟ་དེ་བཛྲེ་ཤྭ་རི་ལྷ་ཁང་དེ་བྱས། ཨ་ནི་ད་ལྟ་དབང་ཕྱུག་གི་ང་ཚོ་བདེ་མཆོག་གི་གནས་དེ་བྱས། ཨ་ནི་བདེ་མཆོག་གི་གནས་དེ་འདི་རེད་ད་དེ། ཁྱེད་རྣམ་པ། ད་འདི་ཡང་ཁོ་མེད་པ་ཆགས་སོང་། ཨོ། ད་ཁོ་མེད་པ་ཆགས་སོང་། གང་ཅི་བདེ་མཆོག་གི་གནས་ཅིག་འདུག་བ། འདི་འདི་རེད་ད་ཡིན་རྒྱུ། དེ་འདི་དེ་དེ་ཡོད་རེད། ད་འོ་འདི་རེད་ད་འདི་བྱས། ད་འདི་ནས་ད་ལྟ་ང་ཚོ་ཕར་ཅིག་ཕེབས་ན། ད་གཞན་པ་ག་རེ་ཡོད་རེད་ཞུ་བ་ཡིན། ད་ཁོང་གིས་དུར་ཁྲོད་ལྔ་གསུངས། ད་དུར་ཁྲོད་གཉིས་འགྲོ་ས་རེད། ད་ང་ཚོ་དུར་ཁྲོད་གསུམ་པ་འདི་ཁོང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། འདི་རྩ་ལ་ཡང་འདི་ནས་མར་འགྲོ་ན་ཡང་འདིའི་བར་ལ་ཅིག་ས་ཆ་དུར་ཁྲོད་ཅིག་འདུག་ཟེར་བ། འདི་གི་མིང་ལ་ནི་ལང་ཀུར་ལང་ཀུར་ཟེར་གྱི་འདུག་དུར་ཁྲོད་ཆེན་པོ་ལང་ཀུར་ཟེར། འདི་ལང་ཀུར་ལང་ཀུར་ཟེར་དུས་ཙ་ནས་ང་ཚོ་སྤྱིར་བཏང་དེ་ང་ཚོ་སྤྲེའུ་ལ་ཟེར་གྱི་ཡོད་རེད་བ། ང་ཚོ་སྤྲེའུ་རྒྱ་གར་གྱི་ད་སྐད་ལ་སྤྲེའུ་ལ་ལང་ཀུར་ལང་ཀུར་ཟེར་གྱི་འདུག་གང་ཅི་འདི་ལ་དེ་ང་ཚོ་ད་ལྟ་འདི་ང་ཚོ་འདི་རེད། ད་ལྟ་བདེ་མཆོག་གི་གནས་ཡོད་ས་རེད། དབང་ཕྱུག་གི་གནས་འདི་བྱས། འདི་ནས་ད་འདི་ལང་ཀུར་ཟེར། འདི་ནས་མར་ཕྱིན་ན་ཡང་འདི་འདུག་གསུངས་འདུག་དེང་སང་འདི་ལ་གྷཱཊ་ཟེར་གྱི་འདུག་ཧ་ནུ་མཱན་ཧ་ནུ་མཱན་ཊེམ་པལ་ཟེར་གྱི་འདུག་ཕལ་ཆེར་ངས་འདི་སྔོན་མ་དུར་ཁྲོད་ཅིག་ད་འདི་མིན་འགྲོ་བསམ་གྱི་འདུག་འདི་དུར་ཁྲོད་ད་གསུམ་པ་འདྲ་བོ་དེ་རེད་བ། དེ་ལ་ད་ད་ལྟ་ང་ཚོ་དེང་སང་ད་ཞེ་པོ་ཞེ་པོ་གས་མཇལ་ས་གས་ཡོད་ས་མ་རེད། ཆུ་འདི་བྱས། རྒྱུག་ཆུ་འདི་བྱས། འདི་གི་རྩ་ལ་ནི་འདི་ཧ་ནུ་མཱན་གྱི་ལྷ་ཁང་ཅིག་འདུག་བ། དེ་ལྷ་ཁང་འདི་དེ་དམར་པོ་ཅིག་འདུག་བ། དེ་ལྷ་ཁང་འདི་འདི་ད་དེང་སང་ཡང་གྷཱཊ་གྷཱཊ་ཟེར་གྱི་འདུག་གྷཱཊ་ཟེར་དུས་དུར་ཁྲོད་ཟེར་གྱི་ཡོད་རེད་བ། གྷཱཊ། མིའི་ཕུང་པོ་གཡུག་ས། ད་དེང་སང་ག་འདྲ་ཡིན་ན་ཧ་གོ་མ་སོང་། ད་འདི་ཆུ་འདི་འདི་ནས་མར་རྒྱུག་བསྡད་ཀྱི་འདུག་འོ་འདི་འདྲ་ཅིག་རེད་ཤག་ཞུ་ཡིན། དཔེར་ན་ཁྱེད་རྣམ་པ་གཟིགས་ན། དེ་ཆུ་འདི་དེ་ལ་འདུག་བ། དེ་ནས་དེ་ལ་ཆུ་ཞིག་རྒྱུག་བསྡད་ཀྱི་འདུག་དེ་ནས་ཨ་ནི་གང་ཅི་ཕུང་པོ་སྐྲག་འདི་ཕུང་པོ་འདི་ནས་མར་དེ་སྔོན་མ་འདི་འདྲ་བྱེད་ཀྱི་ཡོད་ཀྱི་རེད་བ། གང་ཅི་འདི་ད་གསུམ་པ་འདི་འདི་མིན་འགྲོ་བསམ་གྱི་འདུག་དེ་འདི་ལ་ད་སྤྱིར་བཏང་གི་འདི་ལ་ས་ཆ་འདི་ལ་ད་རིན་པོ་ཆེ་གི་ད་ལྟ་རྒྱལ་བ་རྒོད་ཚང་པ་གི་གསུང་ཡ་བྱས་ན། དེ་ནི་འདི་ལ་ད་ཉི་མ་དང་ཟླ་བའི་གི་སྣང་བརྙན་བྱས། དེ་ནི་ད་ཉི་མ་དང་ཟླ་བའི་གི་གཟུགས་བརྙན་ཟེར་བ་ར་དེ་འདྲ་བྱས། དེ་ནི་འདིའི་ནང་ལོགས་ལ་ད་རྣལ་འབྱོར་མའི་རང་བྱོན་ཅིག་འདུག་དེ་འདྲ་ཅིག་གསུངས་འདུག་ད་ད་ལྟ་འདི་ལ་ཁྱེད་སྐུ་ཅིག་དེ་འདྲ་ཅིག་རྣལ་འབྱོར་མའི་སྐུ་ཅིག་དང་དེ་འདྲ་ཅིག་ཁྱེད་ཡོད་ས་མ་རེད། ད་འདི་ལ་ག་རེ་ཟེར་བ་རེད། ད་ཧ་ནུ་མཱན་སྐུ་འདྲ་པོ་དང་དེ་འདྲའི་དབང་ཕྱུག་གི་སྐུ་འདྲ་པོ་ལིང་ག་འདྲ་པོ་དེ་འདྲ་བཞག་བཞག་འདུག་དེ་ནས་ད་ངས་འདི་ཡིན་མིན་དེ་ངས་དེ་ད་ལྟ་ནི་ གས་སྐུ་ཅིག་མཇལ་ཡོད་ས་མ་རེད། དུ་དེ་འདྲ་འདྲ་བོ་ཅིག་བྱས་བྱས། ད་ད་ཅི་ངེད་ཀྱི་དེ་ད་ལྟ་ཀང་ར་གི་ལྷ་མོའི་གི་གནས་ཅིག་ལབ་སོང་བ། བཛྲེ་ཤྭ་རི་ཊེམ་པལ་ལབ་སོང་བ། བཛྲེ་ཤྭ་རི་ཊེམ་པལ་འདི་ད་ཀང་ར་གི་ལྷ་ཁང་ལྟེ་བ་འདི་ཕལ་ཆེར་ངས་འདི་ད་ལྟ་འདི་ལྷ་མོ་འདི་གི་ད་ལྟ་འདི་དུར་ཁྲོད་གསུམ་པ་རེད་གསུང་ཡ་འདི་མིན་འགྲོ་བསམ་གི་འདུག་ད་འདི་ཡིན་མིན་ཐེ་ཚོམ་རེད། ད་ཡིན་ནའི་ད་སོ་སོ་དཔྱད་པ་བྱེད་ཡ་རེད་བ། འདི་མིན་འགྲོ་བསམ་གི་འདུག་ག་རེ་ཟེར་ན་འདི་ནང་ལོགས་ལ་ཡང་གང་ཅི་ལྷ་མོའི་གི་ཁོང་ཚོ་རྒྱ་གར་གི་པིན་ཌི་ཟེར་གི་འདུག་པིན་ཌི་ཟེར་དུས་ཙམ་ནས་རྡོ་འདྲ་བོ་རྡོག་རྡོག་ཅིག་བྱས། འདི་ལ་ནི་ཁོང་ཚོ་གི་ལྷ་མོའི་གི་སྤྱན་དང་ཤངས་དང་འདི་ཚོ་བཟོས་འདུག་ཞལ་དང་འདི་ཚོ་བཟོས་བྱས་འདི་འོ་འདི་ཁོང་ཚོ་ད་རྩ་ཆེན་པོ་འདྲ་བོ་ཞིག་བརྩི་གི་འདུག་འོ་དེ་འདྲ་འདྲ་བོ་ཅིག་ཁོང་ཚོ་གིས་དེ་འདྲ་འདྲ་བོ་ཞིག་བརྩིས་བསྡད་ཀྱི་འདུག་ད་འདི་ཡི་ད་ཕལ་ཆེར་འདི་མིན་འགྲོ། འདི་ངས་ཡག་པོ་ཅིག་ད་དུར་ཁྲོད་གསུམ་པ་དེ་ཡག་པོ་ཅིག་ངས་ངོས་འཛིན་མ་སོང་། དུར་ཁྲོད་བཞི་པ་དེ་ངས་ཡག་པོ་ཅིག་ངོས་འཛིན་མ་སོང་། ད་དེ་ཅིག་དུར་ཁྲོད་ཅིག་འདུག་ནི་འདུག་རེད་བ། དེ་ལ་མང་ལའོ་ཤམ་ཤན་གྷਾཊ་ཟེར་ཅིག་འདུག་ད་དེ་ལ་དུར་ཁྲོད་ཅིག་འདུག་འདུག་ཡ་ནི་འདུག་ད་འདི་དུར་ཁྲོད་བཞི་པ་འདི་ཡིན་མིན་ཐེ་ཚོམ་རེད། ད་དེ་དུར་ཁྲོད་ཅིག་ནི་རེད་ཤག་དེ་ཅིག་དེ་འདྲའི་རྒྱ་གར་གྱི་ལྷ་ཁང་གི་རྟགས་འདྲ་བོ་བྱས་བྱས་བ་ཕྱུགས་འདྲ་བོ་ཞིག་བཟོ་གི་འདུག་ཁོང་ཚོས། དེ་ལྷ་ཁང་འདྲ་བོ་ཙོག་ཙོག་འདྲ་བོ་བྱས་བྱས་དེ་དུར་ཁྲོད་ཅིག་ནི་རེད་ཤག་ད་དེ་དུར་ཁྲོད་གསར་པ་ཡིན་རྙིང་པ་ཡིན་ཧ་གོ་མ་སོང་། ད་དེང་སང་འདྲ་མི་འདྲ་ཡོད་རེད་བ། དེ་ལ་མང་ལའོ་ཤམ་ཤན་གྷཱཊ་ཟེར་གི་འདུག་འདི་ཨ་ནི་ཁོང་ཚོ་ཕ་སོ་སོ་རེད་འདུག་ད་འདི་ང་ཚོ་ས་བཀྲ་ནང་གཟིགས་པ་ཡིན་ན། དེ་འདུག་འདི་དུར་ཁྲོད་གཅིག་དེ་འདུག་དུར་ཁྲོད་གཅིག་འདི་རེད། དུར་ཁྲོད་གཅིག་འདི་རེད། མ་འདི་ཀོ་མ་རེད་ལ། དེ་ཞུ་བ་ལ་དུར་ཁྲོད་གཅིག་འདི་རེད། ཨ་ནི་དུར་ཁྲོད་གཅིག་འདི་རེད། དུར་ཁྲོད་གཅིག་འདི་འདི་རེད་ད། རོ། གང་ཅི་འདུག་བྱས་ནས་ད་ཕར་ཚུར་དེ་འདྲ་རེད་འདུག་ད་གང་ཅི་དུར་ཁྲོད་དེ་ཚོ་ཡིན་མིན་ཧ་གོ་མ་སོང་། ད་འདི་ཕལ་ཆེར་ཁྱེད་རྣམ་པ་དཔྱད་པ་གནང་ན་རོ། དེ་དུར་ཁྲོད་ལྔ་པ་འདི་གང་ཅི། ད་དུར་ཁྲོད་ད་ལྟ་བཞི་པ་དེ་འོང་། བཞི་པ་འདི་ལ་ད་གང་ཅི་བྱིན་རླབས་ཞུ་བྱིན་རླབས་ཆེན་པོ་འདུག་བཀྲ་ཤིས་པའི་མཚན་མ་མང་པོ་འདུག་དེ་འདྲས་ཅིག་གསུངས་འདུག་རོ། ད་ད་ལྟ་འདི་དུར་ཁྲོད་ལྔ་པ་འདི་ལ་ཁོང་གིས་ག་རེ་གསུངས་འདུག་ཟེར་ན། དེ་ནས་དུར་ཁྲོད་འདི་གི་མིང་ལ་ནི་སི་ཏ་ས་ར། སི་ཏ་ས་ར། སི་ཏ་ས་ར་ཟེར་གྱི་འདུག་སི་ཏ་ས་ར་ཟེར་འདི་ད་འདི་བ་གཡས་གཡོན་ལ་ཅིག་མཐོང་ཡ་མི་འདུག་ད་ཡིན་ནའི་འདི་ད་ལྟ་ང་ཚོ་འདི་ག་རེ་ཞུ་དགོས་རེད། སི་ཏ་ས་ར་དྷམ་ལབ་ནི་རོ། སི་ཏ་ས་ར་དྷམ་ལབ་ནི་ད་ལྟ་འདི་ང་ཚོ་འདི་ལྷ་མོ་སི་ཏ་གི་ལྷ་ཁང་ཅིག་འདུག་བ། འདི་ལ་ད་དེང་སང་ད་དབང་ཕྱུག་གི་ལྷ་ཁང་འདྲ་བོ་ཅིག་མ་གཏོགས་ཡོད་ས་མ་རེད། དེ་ལ་འདི་ག་བ་འདུག་ཟེར་ན་འདི་ལུ་དྷི་ཡ་ན་རྩ་ལ་འདུག་བ། ང་ཚོ་འདི་གྲོང་ཁྱེར་ལུ་དྷི་ཡ་ན་ཟེར་གྱི་རོ། ང་ཚོ་ད་བོད་པ་གི་སོ་ཊར་ཚོང་སྟོན་ས་དང་དེ་ཚོ་ཆགས་བསྡད་ཡོད་རོ། འོ་འདི་ད་ལྟ་འདི་པན་ཇབ་འདི་འདུག་ཅན་དི་གར་བྱས། ཧར་ཡ་ན་བྱས། འདི་ད་འདི་ལུ་དྷི་ཡ་ན་འདི་འདི་བ་ཅིག་ལ་ཡོད་ས་ཡོད། ད་ངས་འདི་ད་ལྟ་འདི་མཐོང་མི་འདུག་ལུ་དྷི་ཡ་ན་འདི་འདུག་ལུ་དྷི་ཡ་ན་དང་ཐག་ཉེ་བོ་རེད། ད་གང་ཅི་འདི་ཁོང་ཚོ་གི་སང་གུ་རུར་ཟེར་གྱི་འདུག་སང་གུ་རུར་ཟེར་ས་གི་འདི་ད་རྫོང་འདི་ནང་ལོགས་ལ་ནི་འདི་སི་ཏ་སར་ཟེར་གྱི་འདུག་སི་ཏ་སར་དྷམ་འདུག་བྱས་ནས་འདི་ལ་ད་གང་ཅི་གནས་ཅིག་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཁོང་ཚོ་ཡི་ཤུ་དེ་ཁ་ས་དེ་མུ་སྟེགས་པ་གི་ད་ལྷ་ཁང་བྱས་བྱས་དེང་སང་འདིར་མ་ཆུ་ཅིག་རྒྱུག་གི་འདུག་ཆུ་འདི་ས་ར་སྭ་ཏི་ལ་ནི་ཁོང་ཚོ་གི་ད་ཡི་གེ་ད་ཅི་ག་རེ་ཟེར་བ་རེད། ང་ཚོ་གངས་རིན་པོ་ཆེ་ནས་མ་གངས་རིན་པོ་ཆེ་མ་བབས་ཀྱི་འདུག་ཆུ་བབས་ས་འདི་ཡོད་རེད་བ། གངས་རིན་པོ་ཆེ་ནས་མར་འདུག་སེ་བབས་བྱས། འདི་རེད་འདི་འདྲ་བྱས་ནས་རེད་ཤག་འདི་གང་ཅི་གངས་རིན་པོ་ཆེ་ནས་མར་བརྒྱུད་བྱས། ད་གང་ཅི་འདི་གངས་རིན་པོ་ཆེ་ཁོ་རང་ད་འདི་དེ་ང་ཚོ་སྤུ་རེང་ལ་ས་ཆ་འདི་བྱས་འདི་རྩ་དེ་ལ་ད་ལྟ་ད་དེ་ནས་མར་དེའི་རྩ་དེ་ལ་ད་རི་མཐོ་མང་པོ་ཅིག་ཡོད་རེད། འདི་ད་འདི་ཁ་སང་ངས་ཞུ་ཡ་འདི་བ་དྲི་ནཱཐ་ཟེར་འདུག་འདི་ཚོ་བྱས། འདི་རྩ་ལ་ད་ལྟ་འདི་རི་མཐོ་བོ་གཅིག་ཡོད་རེད། འདི་རེད། གང་ཅི་ས་ར་སྭ་ཏི། ས་ར་སྭ་ཏི་ཟེར་གྱི་འདུག་ཁོང་ཚོ་གི་རི་འདི་རི་འདི་མཐོ་བོ་ཞེ་པོ་ཅིག་རེད། དེ་བ་འདི་དེ་ནས་མར་ད་ཆུ་འདི་མར་བབས་བྱས་གང་ཅི་དེ་ནས་མར་རྒྱུག་བྱས་ད་ས་འདི་བར་དུ་ཡོང་གི་ཡོད་རེད། ད་གང་ཅི་འདི་དེ་འདྲ་བྱེད་དུས་ཙ་ནས་འདི་ཆུ་འདི་ཁོང་ཚོས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ས་རེད། འོ་འདི་ད་སི་ཏ་སར་ཟེར་དེ་མིང་འདི་ནི་འདི་རེད་ཤག་ད་འདི་དེ་ལ་སྔོན་མ་དེང་སང་ནི་དུར་ཁྲོད་འདྲ་ཅིག་ཡོད་མེད་ཡོད་ས་མ་རེད། ད་སྔོན་མ་ཡིན་ན་དུར་ཁྲོད་འདྲ་བོ་བྱས་བྱས་ཡོད་ཀྱི་རེད་བ། ད་དེ་སོ་སོ་དཔྱད་པ་གནང་ཡ་རེད་ཤག་དེ་ནི་ཐག་རིང་པོ་དགའ་རོགས་རེད་ཤག་དེ་ནི་རེད་བ། དེ་ནས་ག་རེ་ཟེར་དགོས་རེད། ང་ཚོ་ཀང་ར་ནས་ཨོ་ཙི་ཐག་རིང་པོ་རེད་དོ། ཆུ་ཚོད་འགའ་རོ་ཅིག་འགྲོ་དགོས་དོ། དེ་འདྲ་ཡིན་དུས་ཙང་ད་འདི་ཡིན་མིན་ད་སོ་སོ་དཔྱད་པ་གནང་རོགས་བྱེད་ཞུ་ཡ་ཡིན་རོ། ད་འདི་ཡིན་མིན་བྱས། ཨ་ནི་ད་ངས་འདུག་བྱས་ད་ད་ཅི་དེ་ཀང་རའི་གི་རྒྱལ་རྒྱུད་དེ་འདི་རོ། འོ་འདི་ཡིན་དུས་ཙང་ནས་ཨ་ནི། འོ་ད་དེ། ཀང་རའི་གི་ས་ཆ་འདི་རུ་བ། དེ་ངས་ད་དུད་འགྲོ་ལྔ་དེ་ད་ཆབ་ཆོབ་ཅིག་འདུག་བྱས་ནས་ངོས་ཟིན་པ་གནང་རོགས། ཡིན་ནའི་ད་ཁོང་རྒྱལ་བ་གོང་ས་པ་དེ་ལ་ད་ཅིག་བརྟུལ་ཞུགས་ཀྱི་སྤྱོད་པ་བསྐྱངས་ནས་བཞུགས་པའི་སྐབས་སུ་ཟླ་བ་ལྔ་ཞིག་ད་ག་བ་ལ་བཞུགས་འདུག་ཟེར་ན། ད་དེ་ཚོ་དུད་འགྲོ་དེ་ཚོ་ལ་བཞུགས་འདུག་ཟླ་བ་ལྔ་ཞིག་དུད་འགྲོ་དེ་ཚོ་ལ་ཡར་ཕེབས་མར་ཕེབས་དེ་འདྲ་བྱས་ནས་བཞུགས། ད་དེ་དུད་འགྲོ་དེ་ཚོ་ནང་ནས་ལྔ་དེ་ཚོ་ནང་ལས་གལ་ཆེ་ཤོས་གཉིས་འདི་ལ་ཁོང་མང་ཤོས་བཞུགས་འདུག་མང་ཤོས་བཞུགས་ས་དེ་ག་རེ་ག་བ་རེད་ཟེར་ན། ད་ཅི་བདེ་མཆོག་གི་གནས་བཞི་བ། ཀ་ལེ་ཤྭར་ཟེར་ཞིག་འདུག་ཤྲི་ཀ་ལེ་ཤྭར་དེ་བྱས། ཨ་ནི་ལང་ཀུར་ཟེར་དེ་ད་ལྟ་ལང་གར་ཅིག་འདུག་འདི་གཉིས་ལ་ད་ཁོང་མང་ཤོས་བཞུགས་ཡོད་ས་རེད། རོ། བཞུགས་ས་གཙོ་བོ་འདྲ་བོ་དེ་དེ་གཉིས་ལ་བཞུགས་བྱས་ནས་བརྟུལ་ཞུགས་ཀྱི་སྤྱོད་པ་གནང་ཉམས་ལེན་གནང་དུས་ཨ་ནི་དེ་སྐབས་སུ་ལ་ནི་ཅིག་ཉམས་ཀྱི་རྟོགས་པ་ལ་སོགས་པ་ད་ཅིག་གི་རྣམ་རྟོག་ལ་སོགས་པ་ཞི་ཡ་ལ་སོགས་པ་ད་དེ་འདྲའི་གང་ཅི་ཉམས་སྣང་འདྲ་མི་འདྲ་མང་པོ་ཅིག་འདི་འདྲ་བྱུང་ཡོད་ས་རེད། ད་འདི་གི་ཞོར་ལ་ད་ཁོང་ད་འདི་ལ་ཕེབས་པའི་སྐབས་སུ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། འོ་བརྒྱལ་ཟེར་བ་རེད་བ། ད་མང་པོ་བྱུང་ཤག་ད་འདི་མང་པོ་ཞིག་ཞུས་ན་ཡང་འདི་གཅིག་མང་པོ་ཞིག་ཆགས་འགྲོ་འདུག་རེད་བ་ལ། དེ་ནས། འོ་ད་དེ་ནས་ཨ་ནི་ཁོང་ད་དེ་ཟླ་བ་ལྔ་བཞུགས་ཅིག་དེ་ནས་ཕ་གང་ཅི་གང་ཅི་དེ་གྲོང་ཁྱེར་དེ་ནས་ཟེར་བ་རེད་ད། འདིའི་ས་ཆ་དེ་ལ་སྤྱིར་བཏང་སྔོན་མ་གི་སྐབས་སུ་ལ་ཨ་ནི་ཁོ་ཚོས་ག་རེ་ཟེར་གྱི་འདུག་ཟེར་ན། ད་འདི་གཡས་གཡོན་ད་ང་ཚོ་མཐའ་མཐའ་ལ་རོ། གྲོང་ཁྱེར་དཀྱིལ་མ་ལ་ད་ཁོ་ཚོ་དེ་ད་སྔོན་མ་གི་ད་རྒྱ་གར་གྱི་མུ་སྟེགས་པ་གི་སཱ་དྷུ་དང་གྲུབ་ཐོབ་དང་དེ་ནི་རྣལ་འབྱོར་པ་དེ་ཚོ་མཐའ་མཐའ་ལ་རོ། ལུང་པའི་གི་མཐའ་ལ་ནི་སྤྱིལ་བུ་ཟེར་རོ། ང་ཚོ་ད་རྩྭ་ཁང་འདྲ་བོ་ཆུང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 ་བརྒྱབ་བྱས་ནི་དེ་ནི་དེ་ལ་བཞུགས་ཀྱི་འདུག་དེ་འདི་ཁོ་ཚོ་གི་ཕྱག་ལ་བསྣམས་ཡས་དེ་ལ་ནི་ང་ཚོ་དེང་སང་ལོ་ཊ་ཟེར་རོ། ང་ཚོ་དེ་ད་གང་ཅི་དེ་ཟངས་ཀྱི་དེ་བུམ་པ་འདྲ་བོ་ཅིག་བྱས། ཨ་ནི་ལག་པ་ལ་ཤིང་འདྲ་བོ་ཅིག་བྱས། ཨ་ནི་ཌ་མ་རུ་འདྲ་བོ་ཅིག་བྱས། གང་ཅི་ན་བཟའ་དེ་ཨ་ནི་རི་དྭགས་ཀྱི་ཨ་ནི་ང་ཚོ་དེ་རི་དྭགས་ཁྲི་གཉན་གྱི་པགས་པ་ཟེར་རོ། རི་དྭགས་ཀྱི་པགས་པ་དེ་འདི་ཅིག་མཆོད་དུ་བྱས་ནས་ཕེབས་ཀྱི་འདུག་ཟེར་བ། འདི་གི་སྐབས་སུ་ད་འདི་སྔོན་མ་སྔོན་མ་གི་སྐད་ཆ་རེད་བ། དུས་རབས་11 12 13གྱི་སྐད་ཆ། དེ་ནས་འདི་ཙམ་དེ་འདྲའི་སྐབས་སུ་ད་ཁོ་ཚོ་སཱ་དྷུ་དེ་ཚོ་དེ་འདྲའི་འདྲ་བོ་ཅིག་ཡོད་ས་རེད་བ། ཁོ་རང་ཚོ་གི་ད་ཆ་ལུགས་དང་གཟུགས་པོའི་གི་ད་ཅིག་རྣམ་པ་འདྲ་བོ་དེ་རེད་བ། ཨ་ནི་ཁོ་ཚོ་ཉི་མ་རེ་ལ་བསོད་སྙོམས་ཐེངས་མ་རེ་རེ་ཕེབས་གནང་གི་འདུག་ཨ་ནི་ཞོགས་པ་ད་གང་ཅི་ཁོ་ཚོ་ཉིན་གུང་ད་12མ་ཟིན་སྔོན་ལ་དེ་ནས་བསོད་སྙོམས་དེ་འདྲ་ཕེབས་ནས་བསོད་སྙོམས་དེ་འདྲ་ད་སློང་གི་འདུག་ཟེར་བ། དེ་འདྲ་ཅིག་ད། འདི་གི་སྐོར་ལ་ཞིབ་ཕྲ་ཅིག་གསུངས་ཤག་གསུང་ཡ་དེ་ད་དེ་ག་འདྲ་ག་འདྲ་འདི་སྦྱིན་བདག་དེ་ཕ་གི་གྲོང་པ་དེ་ཚོ་གི་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། གྲོང་པ་དེ་ཚོ་གི་ཨ་ནི་ཞོགས་ཀས་སྔ་པོ་དེ་དཔེར་ན་རྒྱ་གར་སྐྱེ་དམན་དེ་ཚོ་ཡིན་ན་ཞོགས་ཀས་སྔ་པོ་ཡར་ལངས། དེ་ནི་ཅིག་ཁྲུས་བརྒྱབ། དེ་ནི་ནང་ལ་བསང་འདྲ་བོ་བཏང་། ཨ་ནི་སྒོ་གི་ཕྱི་ལོགས་ལ་ཅིག་རི་མོ་འདྲ་བོ་བྲིས། རྩིག་པ་ལ་རི་མོ་འདྲ་བོ་བྲིས། མཆོད་པ་འདྲ་བོ་ཕུལ་ཅིག་བྱས་བྱོས་རོགས། ང་ཚོ་བསང་འདྲ་བོ་བཏང་། དེ་ནི་ཁ་ལག་འབྲས་དང་དེ་ཚོ་བཙོས། ཚོད་མ་དེ་ཚོ་བཟོས། དེ་འདྲ་བྱས། དེ་ནི་ཉིན་གུང་ཨ་ནི་ཁྱོ་ག་དེ་དང་མཉམ་དུ་ཁ་ལག་ཟ་ཡ་དང་དེ་འདྲ་ཅིག་ཡོད་རེད་བ། འོ་དེ་ཚོ་ཚང་མ་དེ་འདྲ་བྱེད་ཀྱི་འདུག་ཟེར། དེ་འདྲའི་གནས་ཡིག་ནང་ལ་ཁོ་རང་སྙིང་རྗེ་པོ་བྱས་ནས་བྲིས་གནང་འདུག་འོ་དེ་ཚོ་དེ་ཅིག་དེང་སང་བསམ་བཏང་ན་ང་ཚོ་དེ་འདྲའི་འདྲ་བོ་ཅིག་རེད་བ། ད་རྒྱ་གར་ལ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་སྐབས་སུ་ལ་ནི་ཁོ་རང་ཚོ་ད་སཱ་དྷུ་དེ་ཚོ་ནི་བསོད་སྙོམས་ལ་ཕེབས་ཀྱི་འདུག་བསོད་སྙོམས་ལ་ཕེབས་དུས་ཙ་ནས་ནི་སྒོ་གི་རྩར་སླེབས་དུས་ཙ་ནས་ཌ་མ་རུ་དཀྲོལ་གྱི་འདུག་ཌ་མ་རུ་དཀྲོལ་དུས་ཨ་ནི་སྦྱིན་བདག་དེ་མར་ཐོན་བྱས་ལྷུང་བཟེད་ཟེར་ན་མི་འདུག་ད་ཁོ་རང་ཚོ་གི་དེ་ཁ་ལག་ཟ་ས་ཅིག་ཡོད་རེད་བ། འདི་ནང་ལ་ནི་ཁ་ལག་བླུགས་བྱས། ཨ་ནི་གང་ཅི་ཁོ་རང་ཚོ་ཁ་ལག་འདི་ཟས། ཨ་ནི་བསོད་སྙོམས་ཞུས་ཚར་ནས་ནི་ཕར་ཁོ་རང་ཚོ་བཞུགས་ས་ལ་ཕར་བཞུགས་གནས་ད་སྤྱིལ་བུ་ཅིག་ཡོད་རེད། འདི་ལ་ཕར་ཕེབས་བྱས། འདི་ལ་ཞལ་ལག་འདི་ཚོ་མཆོད་ཀྱི་འདུག་གང་ཅི་དེ་འདྲ་འདི་ནས་ཨ་ནི་ད་དུས་ཚོད་མང་ཆེ་བ་འདི་སྒོམ་བརྒྱབ་ནས་རང་སྒོམ་ནི་སྒོམ་བརྒྱབ་ཉམས་ལེན་བྱས་ནས་ཨ་ནི་དེ་འདྲ་བྱས་ནས་བཞུགས་ཀྱི་འདུག་ཟེར། དེ་འདྲ་ད་ཁོ་རང་དེ་འདྲ་ཅིག་གསུངས་འདུག་འོ་འདི་འདྲ་ཅིག་རེད་ཤག་ འོ་དེ་ནས་ད་འདི་ནས་དེ་ཚོ་ད་གལ་ཆེན་པོ་ཞེ་དྲག་རེད་མི་འདུག་བ། ད་ཅིག་ད་ང་ཚོ་ཊེ་ཝེལ་དེ་རེད་བ། ང་ཚོ་ཨིན་ཕོར་མེ་ཤིན་འདྲ་པོ་བྱེད་རེད་བ། དེང་སང་འདྲ་པོ་ཆ་བཞག་ན་ཊེ་ཝེལ་ཨིན་ཕོར་མེ་ཤིན་ལབ་ཀྱི་རེད་བ། ད་འོ་འདི་འདྲ་འདྲ་པོ་བྱེད་རེད་ཤག་ཟེར་ཞུ་ཡ་ཡིན་རེད་བ། དེ་ནས་ད་འདི་སྐབས་སུ་ལ་ད་ཁོང་རྣམ་པ་གཉིས་ད་ཕྱི་པ་ཕྱི་པའི་གི་ནི་ཅིག་མུ་སྟེགས་པ་གི་ས་རྡོ་དང་ད་བླ་མ་དེ་ཚོ་ནང་བཞིན་བྱས་བྱས་བསོད་སྙོམས་རག་ཡོད་ས་མ་རེད། དཀའ་ལས་དཀའ་ངལ་ཞེ་པོ་ཅིག་བྱུང་བྱས་བསོད་སྙོམས་ད་ག་ཅི་ཟེར་ན་མི་རིགས་ཁ་ཁ་རེད་བ། གདོང་པ་ཁ་ཁ་རེད། དེ་ནས་ཅིག་གཟུགས་པོའི་ཅིག་དུག་ལོག་དེ་ཚོ་ཁ་ཁ་རེད། དེ་ནས་ཁོ་གཉིས་ལ་ཅིག་བསོད་སྙོམས་སྤྲད་མཁན་འདྲ་པོ་མ་རག་དེ་ནས་ཁོང་རྣམ་པ་གཉིས་ད་རྒྱལ་བ་རྒོད་ཚང་པ་དང་ད་དམ་པ་ཚང་གཉིས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་ས་རེད། ཁ་ལག་དགོང་དག་ད་མཚམས་མཚམས་ནི་ཁ་ལག་ཟ་ག་འགྲོ་དུས་དཔེ་ཕྱི་རྗེས་ལུས་འདྲ་པོ་ཟེར་བ་རེད། ད་ཕྱིས་སུ་ཕྱིས་སུ་དང་པོ་ཁོང་ཚོ་ཕྱི་པ་དེ་ཚོ་ལ་སྤྲད་ཀྱི་ཡོད་ས་རེད་བ། ནང་པའི་གི་ཨ་ནི་གྲྭ་པ་བླ་མ་ལ་ཞེ་དྲག་ཡ་བྱེད་ཀྱི་ཡོད་ས་མ་རེད་བ། དེ་འདྲ་བྱས་བྱས་ཁོང་གཉིས་དོ་བརྒྱལ་ཞེ་པོ་ཅིག་གནང་ཡོད་ས་རེད། ཨ་ནི་གང་ཅི་འཚོ་བ་དེ་བཀྲེན་པོ་འདྲ་པོ་བྱུང་ཡོད་ས་རེད། དེའི་སྐབས་སུ་ལ་ད་རྒྱལ་བ་རྒོད་ཚང་པའི་གི་ཨ་ནི་ད་ཁོ་རང་གི་ཅིག་ཡང་དེ་གྲུབ་ཐོབ་ཀྱི་ད་དེ་ཡོད་ནུས་པ་ཟེར་ན་མི་འདུག་དེ་དེ་གི་ཅིག་ད་ནུས་པ་འདྲ་པོ་ཞིག་བཏོན་གནང་ནས་གང་ཅི་མཁའ་འགྲོ་མ་ཅིག་ཚུར་བཀུག་བྱས་ཨ་ནི་གང་ཅི་དེ་མཁའ་འགྲོ་མ་དེ་གི་ཨ་ནི་རོགས་པ་བྱས་བྱས་དེ་ནི་སྒོ་ག་བ་ག་ས་ལ་ཁྲིད་བྱས་རེད་བ། ཨ་ནི་བསོད་སྙོམས་མང་པོ་རག་སོང་ཟེར་དེ་འདྲ་ཅིག་གསུངས་འདུག་བ། འོ་དེ་འདྲའི་འདྲ་པོ་ཅིག་བྱས་བྱས། ཨ་ནི་འདི་སྐབས་སུ་ལ་ཨ་ནི་ཁོང་ཡང་ཅིག་དེ་ནས་ད་མཐའ་འཁོབ་ཀྱི་གྲོང་ཁྱེར་ཅིག་ལ་དེ་འདྲ་ཕྱིན། ད་དེའི་གཡས་གཡོན་དེ་བ་ཟུར་དེ་བ་ཅིག་ལ་ཕེབས་དུས་ཙ་ནས་ཨ་ནི་བསོད་སྙོམས་ལ་ཕེབས་ཡིན་ས་རེད་བ། ཨ་ནི་འདི་སྐབས་སུ་ལ་ཡང་བུད་མེད་མང་པོ་ཚོགས་བསྡད་ས་ས་ཆ་ཅིག་ལ་སླེབས་དུས་ཙ་ནས་འདིའི་དཀྱིལ་མ་ལ་ཅིག་ཕེབས་འགྲོ་དུས་ཙ་ནས་ཨ་ནི་འདི་སྐབས་སུ་ལ་ཨ་ནི་ཁོ་རང་གི་ཉམས་ཀྱི་སྣང་བ་དེ་ལ་ཨ་ནི་གཟུང་འཛིན་གྱི་ཨ་ནི་ག་ཟེར་བ་ད་རྩ་བ་ལབ་པ་རེད་བ། གཟུང་འཛིན་གྱི་རྩ་བ་ལ་སོགས་པ་ཐམས་ཅད་ཕར་ཆད་ནས་ཨ་ནི་དུས་གསུམ་མཉམ་པ་ཉིད་དུ་རྟོགས་སོང་གསུངས་འདུག་བ། དེ་ནས་ད་དེ་ཚོ་ད་ཉམས་རྟོགས་ག་འདྲ་བྱུང་ཡོད་མེད་དེ་ཚོ་སྐོར་ལ་རེད་བ། ཨ་ནི་ད་ལྟའི་ཤེས་པ་དེ་ག་རང་ད་སྔ་མའི་གི་འབྲས་བུ་ཡིན། ཕྱི་མའི་གི་ས་བོན་ག་རེ་བ། རྣམ་རྟོག་ཤར་ཡས་ཀྱི་ས་བོན་ལ་སོགས་པ་ད་དེ་ག་རང་རེད་འདུག་ཟེར་ནས་དེ་གང་ཅི་ང་ཚོ་ད་ང་ཚོ་འདི་ཟེར་གི་རེད་བ། ང་ཚོ་ཤེས་པ་ཕྲ་མོ་ལབ་ཡས་ཅིག་ཡོད་རེད་བ། ཤེས་པ་ཕྲ་མོ་འདི་ད་འདི་གང་ཅི་ཤར་བ་ལ་སོགས་པ་རེད་བ། ཨ་ནི་འདི་ལ་ང་ཚོ་ད་རོ་གཅིག་འབྲིང་པོ་ཟེར་གི་རེད་བ། འོ་འདུག་བྱས་ནས་ད་གང་ཅི་ཅིག་བྱུང་ཤག་དེ་ནས་ཇོ་ལ་མུ་གི་ལ་ཡང་ཐེངས་མ་ཅིག་ཡར་དགོང་དག་ཅིག་ཁོང་གཉིས་ཡར་ཕེབས་བྱས་ཡང་བསྐྱར་ཅིག་ཕེབས་བྱས་རེད་བ། དེ་ནས་ཇོ་ལ་མུ་གི་ངས་ཇོ་ལ་མུ་གི་དེ་འདི་བ་ཅིག་ཡོད་བ། དེ་འདི་རེད་བ། ད་ཇོ་ལ་མུ་གི་འདི་རེད། འདི་རེད་བ། དེ་དོ། དེ་ལ་ཡང་ཅིག་ཡང་བསྐྱར་ཅིག་ཕེབས་གནང་བྱས་རེད་བ། དེ་ལ་ཕེབས་གནང་ནས་ད་རྗེ་རི་ས་འོག་ནས་ད་ཆུ་ལ་མེ་འབར་བསྡད་མཁན་ཅིག་བ། དེ་ལ་ཕེབས་བྱས་ཡང་དགོང་དག་ཆོས་ཅིག་གསུངས་ཡོད་ས་རེད། ཆོས་འདི་གསུང་དུས་ཙ་ནས་ཨ་ནི་མཁའ་འགྲོ་མ་ལ་སོགས་པ་མང་པོ་འཛོམས་ནས་དེ་ཚོ་གིས་དེ་ནི་ཚོགས་ལ་སོགས་པ་ད་ཚོགས་དཔོན་ཁྱེད་རང་ཡིན་ཟེར་བ། ང་ཚོའི་གི་ཚོགས་ཀྱི་ཚོགས་དཔོན་ད་སློབ་དཔོན་ཟེར་ན་མི་འདུག་དེ་ཁྱེད་རང་ཡིན། ཨ་ནི་ཚོགས་ལ་སོགས་པ་མང་པོ་ཕུལ་བྱས། གང་ཅི་འདི་དགོང་དག་དེ་ལ་ནི་མཁའ་འགྲོ་མ་མང་པོ་ཅིག་ད་དཔའ་བོ་དང་མཁའ་འགྲོ་མ་ལ་སོགས་པ་མང་པོ་ཅིག་ད་འཛོམས་བྱས་རེད་བ། ཨ་ནི་དེ་ཚོ་གི་ཚོགས་ལ་སོགས་པ་ཕུལ། དེ་ནི་ཁོ་ཚོ་ཅིག་གཟུགས་པོ་ལ་སོགས་པ་ད་ཅིག་ཉམས་དང་རྟོགས་པ་ལ་སོགས་པ་དེ་འདྲ་བྱུང་དུས་ཙ་ནས་གཟུགས་པོ་ཡར་འཕར་བ་ལ་སོགས་པ་དང་ཞབས་བྲོ་འཁྲབ་པ་ལ་སོགས་པ་ད་གར་ཟེར་གི་རེད་བ། དེ་མཁའ་འགྲོ་མའི་གར་ལ་སོགས་པ་འཁྲབ་བྱས་དེ་འདྲའི་ཅིག་བྱུང་དུས་ཙ་ནས་ནི་ཐུགས་ལ་དཔེ་དེ་ཉམས་རྟོགས་ལ་སོགས་པ་ད་དུང་ཡང་ཆེན་པོ་འབར་བྱས། དེ་འདྲ་ཕྱིན་ནས་ནི་རིག་པ་དེ་ཚོ་གཏད་མེད་དུ་ཕར་སོང་སོང་དེ་འདྲའི་གསུངས་འདུག་དེ་འདྲའི་གང་ཅི་དེ་འདྲའི་ད་ཉམས་སྣང་མང་པོ་བྱུང་ཤག་དེ་འདྲའི་ད་གང་ཅི་དེ་ནས་ཨ་ནི་ཕར་ཡང་དུར་ཁྲོད་དེ་ལ་ཡང་ད་ཅི་དུར་ཁྲོད་བྱེད་བ། ད་བདེ་མཆོག་གི་གནས་བྱེད་བ་དེ་ལ་ཕར་རང་ཅིག་ཕེབས་བྱས་འདུག་བྱས་རྗེས་ཨ་ནི། འདིའི་སྐབས་སུ་དེ་ནི་དུར་ཁྲོད་དེ་ལ་བཞུགས་པའི་སྐབས་སུ་ལ་ནི་ཞོགས་ཀས་ཐོ་རངས་ཅིག་ལ་ནི་དེ་ཁ་སོ་ད་འོད་གསལ་འདྲེས་པའི་གི་ཉམས་སྣང་ལ་ཉམས་སྣང་སྟེང་ལ་ནི་ད་ལྟ་རྡོ་རྗེ་རྣལ་འབྱོར་མ་བྱོན་ནས་ནི་རྡོ་རྗེ་རྣལ་འབྱོར་མ་གིས་ད་ནི་ཁྱོད་ཀྱིས་ད་འགྲོ་དོན་ཆེན་པོ་རྒྱ་ཆེན་པོ་ཡོང་གི་རེད་གསུངས་ནས་དེ་ནི་ལུང་བསྟན་དེ་ལ་གནང་འདུག་ལུང་བསྟན་དེ་ཐོབ། ནི་དེ་ནས་འཁོར་ཡང་སྟོང་ཕྲག་80་ལ་སོགས་པ་དེ་འདྲ་ད་འཁོར་ཡང་ཁྱེད་རང་གི་ད་མ་འོངས་པ་ལ་བུ་སློབ་ལ་སོགས་པ་འཁོར་ལ་སོགས་པ་དེ་འདྲའི་ཡང་ད་མང་པོ་སྟོང་ཕྲག་མང་པོ་ཡོང་གི་རེད་ཟེར་དེ་འདྲ་བྱས་ནས་ལུང་བསྟན་དེ་འདྲའི་གནང་འདུག་དེ་འདྲའི་གནང་རྗེས་ད་གང་ཅི་ཡིན་ད་རྟོགས་པ་ལ་སོགས་པ་དཔེ་མི་སྲིད་མང་པོ་ཅིག་ཤར་གནང་ཡིན་ས་རེད་དེའི་སྐབས་སུ། དེ་ནས་ག་རེ་ཟེར་དགོས་རེད། ད་འདི་ད་ལྟ་འདི་ཇ་ལན་དྷ་ར་ཟེར་ལུང་པ་འདི་ད་འདི་ཚང་མ་སྔོན་མ་ཡིན་ན་འདི་ཆེན་པོ་འདི་ད་འདི་ཚང་མ་འདྲ་བོ་ཅིག་ལ་ལབ་ཀྱི་ཡོད་ས་རེད། ད་སྔོན་མ་ཡིན་ན་ཇ་ལན་དྷ་ར་ཟེར་འདི་ད་ལུང་པ་ཆེན་པོ་ཅིག་གི་མིང་རེད་ཤག་གསུང་གི་འདུག་འདི་དེ་ཚོ་ཚང་མ་རེད་ཤག་ད་འདི་རེད་རེད་བ། ད་ནཱ་གར་ཀོ་ཊ་ཟེར་དུས་འདི་ཚང་མ་བྱས། དེང་སང་ད་ནཱ་གར་ཀོ་ཊ་ལབ་ཀྱི་ཡོད་མ་རེད། དེང་སང་ཀང་ར་ཟེར་གྱི་ཡོད་རེད་བ། ད་དེ་ལ་གང་ཅི་ཁྱོན་བསྡོམས་ནས་ཟླ་བ་5་ཙམ་དེ་འདྲ་ཕྱིན་ད་ནི་བཞུགས་ཡིན་གསུང་ཡས་ད་ག་རང་རེད། འདི་སྐབས་སུ་ད་ཟས་ཁ་སོ་ད་ཞལ་ལག་དེ་ཚོ་མཆོད་ཡ་མེད་པ་བྱས། དེ་ནས་ད་མུ་སྟེགས་པའི་གི་ཡུལ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཁོ་ཚོའི་གི་ཅིག་བསོད་སྙོམས་དེ་ཚོ་ཡང་དྲང་ངེས་མེད་པ་བྱས་བྱས། ཨ་ནི་ཐུགས་འོ་བརྒྱལ་བྱུང་ཡིན་ས་རེད། དེ་ནས་ཕར་ད་བོད་ལ་ལོག་ཡ་གི་རྩིས་སྐྱོན་བྱས་ནས། དེ་ག་ཁ་སང་གི་ལམ་དེ་མ་ཡིན་པ་བྱས་བྱས་ཏིས་དེ་དང་ཉེ་ད་གང་ཅི་ལམ་དེ་ཤི་ང་ཚོ་དེང་སང་ང་ཚོ་མགྱོགས་ལམ་འདྲ་བོ་བྱས་ནས་ཕེབས་བྱས་རོ། ཨ་ནི་ག་པར་ཕེབས་ཟེར་ན། ང་ཚོ་འདི་ཟེར་གི་རོ། ཀུ་ལུ་ཟེར་གི་རོ། ཀུ་ལུ་ཏ། ཀུ་ལུ་ཏ་ཟེར་དུས་དེང་སང་ཀུ་ལུ་མ་ན་ལི་ཟེར་གི་རེད། ང་ཚོ་ཀུ་ལུ། ཀུ་ལུ་ཟེར་གི་འདུག་འདི་རེད་ད། ཀུ་ལུ་དེ་ལ་ཕེབས་གནང་འདུག་ཀུ་ལུ། དེ་ལ་ཕེབས་རྗེས་ད་དེང་སང་ང་ཚོ་ཀུ་ལུ་ཀུ་ལུ་ཟེར་གི་རོ། དེ་ལ་ང་ཚོ་ད་ལྟ་འདི་ད་ལྟ་ཆོས་འཁོར་རིན་པོ་ཆེ་དགོན་པ་བདེ་ཆེན་ཆོས་འཁོར་ཡོད་རེད་བ། དེ་བུན་ཐར་ཟེར་ས་དེ། དེ་འདི་རྩ་ཐག་ཉེ་བོ་འདུག་ད་གང་ཅི་འདི་བྱས་རྗེས་ད་དེ་ནས་ཁོང་རྣམ་པ་གཉིས་ཕེབས་ཡིན་ཟེར། ད་གང་ཅི་ད་ལུང་པ་འདི་བཞག་ནས་རོ། འདི་ལུང་པ་འདི་ད་ཁོང་གཉིས་བསྡད་ཡོད་རེད། ད་དེ་འདི་རེད། ད་ཐང་ཅི་དུར་ཁྲོད་ཅིག་ཡོད་བ། དབང་ཕྱུག་གི་གནས་ཅིག་ཡོད་བ། འདི་དེ་རེད། ད་འདི་བཞག་ནས་འདི་ནས་ཡང་ཕེབས་གནང་ཡིན་ཟེར། ད་ངས་འདི་ས་བཀྲ་ནང་ལ་ངས་འདི་འདྲའི་འདྲ་བོ་ཞིག་ཡར་བསྟན་འདུག་བ། ཡིན་རྒྱུ་ཁོང་ཚོ་ད་འདི་ནས་ཕར་མགྱོགས་ལམ་ད་ཅི་ཡོང་མར་ཡོང་ས་འདི་ནས་མར་རེད་བ། ད་ཡར་འགྲོ་འདི་ནས་མགྱོགས་ལམ་འགྲོ་འདི་ནས་ཡར་ཕེབས་བྱས་དེ་ཆུ་ཅིག་འདུག་བ། འདི་ཆུ་འདི་བརྒལ་དགོས་འདྲ་བོ་ཞིག་བྱུང་ཡིན་ས་རེད། དེ་ལ་ནི་ཁོང་རྣམ་པ་གཉིས་ད་གང་ཅི་བདེ་བ་ཅིག་ལ་རེད་བ། ད་ལྟ་ཀླུ་སྒྲུབ་ཀྱི་སློབ་མ་ནི་ག་རེ་ཟ། ཨ་ནུ་པ་ཟེར་ཅིག་ཞུ་མཁན་ཅིག་འདུག་འདི་དང་མཇལ་སོང་། འདི་དང་མཇལ་ནས་ནི་ཁོང་རྣམ་པ་གཉིས་གང་ཅི་ཨ་ནུ་པ་གྲུབ་ཐོབ་ཨ་ནུ་པ་མཇལ་སོང་། གྲུབ་ཐོབ་ཨ་ནུ་པ་མཇལ་ནས་ནི་ཆོས་ཞུས་འདུག་ཆོས་ཞུ་དུས་ཙ་ནས་ནི་བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་ཆོས་ལ་སྐྱབས་སུ་མཆིའོ་གསུངས་ནས་གང་ཅི་ནི་ཁྱོད་རང་མ་འོངས་པ་ལ་ནི་འགྲོ་དོན་དཔེ་མི་སྲིད་འགྲོ་དོན་ཆེན་པོ་ཡོང་གི་རེད། ཨ་ནི་སྤྱིར་ནས་ནི་ང་རང་གཉིས་ཀླུ་སྒྲུབ་ཀྱི་ནི་སློབ་མ་གཅིག་པ་རེད་དེ་འདྲ་གསུངས་བྱས་གང་ཅི་ཐུགས་ཀྱི་ད་མ་འོངས་པ་ལ་ཡང་ནི་ངེད་ཀྱིས་ཁྱོད་རང་གི་ཆེད་དུ་ལ་འཕྲིན་ལས་ལ་སོགས་པ་སྒྲུབ་ཀྱི་ཡིན་གསུངས་ནས་དེ་འདྲའི་ཞལ་བཞེས་འདྲ་བོ་གནང་དེ་འདྲ་ཞིག་གནང་ཤག་རོ། དེ་བྱས་བྱས་དེ་ནི་ཡང་སྐུ་ཉིད་འདི་ནས་ད་ཐོན། དེ་ནས་ཐོན་ཡིན་ཟེར་བ། ད་འདི་བ་ཅིག་ལ་ཁོང་ཨ་ནུ་པ་གྲུབ་ཐོབ་ཨ་ནུ་པ་མཇལ་ཡོད་ན། ད་འདི་བ་ལ་ཅི་ད་རྒྱ་གར་གྱི་ལྷ་ཁང་འདྲ་བོ་དང་དེ་འདྲས་མང་པོ་འདུག་ད་འདི་བ་འདི་ཚང་མ་ལྷ་ཁང་རེད་འདུག་འདི་གང་ཅི་འདུག་བྱས་བྱས། འདི་མཚོ་ཅིག་འདུག་དེ་འདི་བརྒལ་དགོས་བྱུང་ཡིན་ཟེར་བ། ད་དེ་ལ་ཁོང་ཕར་བརྒལ་ལ་གྲུ་ཅིག་ནང་ལ་འགྲོ་དགོས་ཟེར། གྲུ་པ་དེ་གིས་ཁོ་གཉིས་ཅིག་ཕར་བསྐྱལ་རོགས་མ་བྱེད་བྱས་བྱས་གང་ཅི་འདི་ལ་པེ་ཤ་སྤྲད་དགོས་ཟེར་བ། དེ་དུས་ཁོ་གཉིས་པེ་ཤ་སྤྲད་མེད་པ་བྱས་བྱས་ཨ་ནི་གང་ཅི་ཡང་ད་གང་ཅི་དུར་ཁྲོད་ནས་རག་རྒྱུ་གི་ཅིག་ཅ་ལག་འདྲ་བོ་དེ་ཞིག་འདི་ཡོད་ས་རེད་བ། དེ་ཨ་ནི་གྲུ་པ་དེ་ལ་སྤྲད་བྱས་ཨ་ནི་གང་ཅི་གྲུ་པ་དེ་གིས་འདི་གང་ཅི་ཕར་ཆ་རྒྱ་མ་འཁྱེར་བ་བྱས་བྱས་རེད་བ། དེ་ནས་མཚོ་དེ་ནས་ཕར་ཁར་མ་བཏོན་པ་བྱས་ཟུར་དེ་བ་ཅིག་ཡར་འཁྱེར་བྱས་བཞག་བཞག་ཡིན་ཟེར་བ། དེ་འདྲ་བྱས་བྱས་དེ་ཁོང་གཉིས་འོ་བརྒྱལ་དེ་བྱུང་ཡིན་ཟེར། ད་འདི་མཚོ་འདི་ཡིན་ན་འདི་དེ་མཚོ་ཆེན་པོ་ཅིག་རེད། འདི། འོ་འདི། འདི་ཡིན་ན་རེད་བ། ཞེ་དྲག་ཧ་གོ་མི་འདུག་ངའི་བསམ་པ་མཚོ་འདི་འདི་ཡིན་འགྲོ་བསམ་གྱི་འདུག་བི་ཨས་ཀྱི་འདི་གཙང་པོ་འདི་བི་ཨས་ཀྱི་གཙང་པོ་འདི་དེ་ཡོད་རེད་བ། ཁོ་གཉིས་ཚུར་ཕྱོགས་ལ་ཡོད། ད་འདི་བརྒལ་དགོས་རེད་བ། འདི་མེད་ན་བསམ་གྱི་འདུག་ད་ག་འདྲས་ཡིན་ན་གསལ་པོ་ཅིག་ངས་ཉན་མ་སོང་། ད་ཡིན་ནའི་ད་ཁོ་ང་ཚོ་བསམ་བློ་མང་པོ་བཏང་ཡ་ཡོད་རེད་བ། འདི་ཡིན་ན་མཚོ་འདི་ཡིན་ན་ངའི་བསམ་པ་འདི་གཙང་པོ་འདི་ཡིན་གྱི་རེད་བསམ་གྱི་འདུག་གཙང་པོ་འདི་མེད་ན་ད་འདི་ཚོ་ནི་གཅིག་ཡིན་གྱི་རེད་བསམ། ད་གང་ཅི་འདི་དུས་ཞོར་གྱི་ད་གཏམ་འདྲ་བོ་ཅིག་རེད་བ། དེ་གང་ཅི་བྱས་ཅི་འདུག་བྱས། ད་འདི་ནས་བྱས་བྱས་ནི་ཁོང་རྣམ་པ་གཉིས་ད་གང་ཅི་གྲུབ་ཐོབ་འདི་མཇལ་ནས་ཨ་ནི་ས་ཆ་ག་བ་ལ་ཕེབས་ཡོད་རེད་ཟེར་ན་ད་ཅི་ངས་ཞུ་ཡས་འདི་རེད། ཀུ་ལུ་ལ་ཕེབས་ཡོད་རེད། ཀུ་ལུ་འདུག་ཨ། ཀུ་ལུ་ཟེར་འདི་ད་ས་ཆ་འདི། དེ་འདྲ་ཅིག་ལ་ཡོད་རེད་ད་ཀུ་ལུ་འདི། ཀུ་ལུ་ཟེར་འདི་ད་ཡང་དེ་ང་ཚོ་དེང་སང་མ་སོང་ན་ལུང་པའི་བརྡ་འདྲ་བོ་ཅིག་རེད་དོ། དེ་འདྲ་བྱས་བྱས་དེ་ཀུ་ལུ་ལ་ཕེབས་བྱས། དེ་ལ་ད་གང་ཅི་ཁོང་ཚོ་གཉིས། གང་ཅི་ད་ལྟ་དེ་མ་ཕེབས་སྔོན་ལ་ད་ལྟ་དེ་གྲུ་པ་དེ་གིས་ད་ཆུ་དེ་ནང་ལ་ཆུ་དེ་རོ། ཆུ་འདི་ལ་དེ་མཚོ་འདི་ལ་གང་ཅི་གྲུ་འདི་གི་བཏང་རོགས་མ་བྱེད་བྱས་དེ་དཀའ་ངལ་དེ་ཞིག་འཕྲད་སོང་བ་འདི་བྱས། དེ་ནས་གང་ཅི་དེ་ནས་ཉི་མ་ལྔ་དྲུག་ཅིག་གི་དེ་ནས་ལམ་ཁ་ཕར་ད་གོམ་པ་སྐྱོབ་ནས་ཕེབས་དུས་ཙམ་ནས་ནི་གང་ཅི་དེ་ལ་ད་འོ་བརྒྱལ་ཞེ་པོ་ཅིག་བྱུང་ཡོད་ས་རེད། དེ་ནས་དེ་ལ་ད་གྲོགས་པོ་ལ་སོགས་པ་སུ་གང་ཡོད་མ་རེད་བ། ངོ་ཤེས་པ་ལ་སོགས་པ་མེད་དུས་ཙམ་ནས། གང་ཅི་འདི་ནས་འདི་ལ་ནི་གང་ཅི་ད་ཀུ་ལུ་མ་ལི་སྔོན་ལ་རོ། ནི་ད་ཉི་མ་བཞི་ལྔ་ཟེར་དེ་འདྲ་ལམ་ཁ་འགྲོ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 ་བྱེད་དུས་ཙང་ནས་དེ་ནི་ལམ་ཁ་གཅིག་ལ་དེ་ནི་གང་ཅི་འགྲུལ་པ་འདྲ་བོ་དེ་འདྲ་ད་མང་པོ་ཅིག་མི་མང་པོ་ཞིག་ཐུག་ཡིན་ས་རེད། དེ་ཐུག་དེ་ནི་དེ་ཚོ་གི་ཅིག་ཡ་མ་ཡ་འདྲ་བོ་ཅིག་བྱས་ཡོད་ས་མ་རེད། དེ་ཚོ་མཉམ་དུ་ཅིག་མཉམ་དུ་འགྲོ་དགོས། ད་མཉམ་དུ་ཕེབས་དགོས་དགོངས་ཡིན་གྱི་རེད་བ། དེ་འདི་ཁོ་ཚོ་གི་ཡ་འདྲ་བོ་མ་བྱས་བྱས་དེ་ནི་རོགས་པ་ཡི་མ་རག་པ་བྱས་བྱས་དེ་ནི་དཀའ་ངལ་འཕྲད། དེ་ནི་ཡ་ཆུ་ཡ་ད་རི་འདྲ་བོ་ཡ་འཛེག་ཡོང་དུས་ཙང་ནས་ནི་ལམ་ཁ་རི་ད་སྐེད་པ་ལམ་ཁ་ད་ཁ་སོ་ལ་འདྲ་བོ་ཡིན་ན་འདི་སྐེད་པ་འདྲ་བོ་དེ་ལ་མེ་ཆེན་པོ་ཅིག་འབར་ཡིན་ས་རེད་བ། དེ་འདྲས་ཅིག་ཉམས་སྣང་འདྲ་བོ་ཅིག་བྱུང་ཡིན་ས་རེད། དེ་ཡ་ནི་ད་ཅིག་ལྟས་ངན་པ་འདྲ་བོ་ཅིག་བྱས་ཅིག་ད་ཇག་པ་འདྲ་བོ་ཅིག་ཐུག་ཡ་ཡིན་ས་རེད་དགོངས་བྱས། དེ་འདི་སང་ཉིན་དེ་ལ་ནི་ཁོང་རྣམ་པ་གཉིས་ཇག་པ་ཐུག་བྱས། དེ་དཀའ་ངལ་ཞེ་པོ་ཅིག་བཟོས་འདུག་ཇག་པ་དེ་ཚོ་གིས་དེ་ནི་ཁྱེད་རང་གཉིས་ད་ག་བ་ནས་ཡིན་ཟེར། ད་ཁྱེད་རང་ཚོ་བོད་པ་མི་ལ་ནི་གསེར་མང་པོ་འཁྱེར་ཡ་ཡོད་རེད་ཟེར་ནས་དེ་ནི་དུག་ལོག་དེ་ཚོ་ཚང་མ་བཤུས་དེ་ཅིག་ཆ་ལ་ཞེ་པོ་སྣང་མེད་ཡོད་ས་མ་རེད། དེ་ཅིག་ཞལ་དཀར་འདྲ་བོ་དང་ཅིག་ཞལ་ལག་མཆོད་ས་གི་དེ་འདྲའི་ཕོར་པ་འདྲ་བོ་དེ་འདྲ་ཤིང་གི་ཕོར་པ་འདྲ་བོ་དེ་འདྲ་ཅིག་དེ་ཚོ་ཡི་ཕར་འཕྲོག་གང་ཅིག་དེ་འོ་བརྒྱལ་ཞེ་པོ་ཅིག་བྱུང་ཡོད་ས་རེད། དེ་བྱས་བྱས་ཨ་ནི་མཐའ་མ་དེ་ལ་ད་གང་ཅི་དུག་ལོག་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་རྐུབ་ལ་དཀྲི་ཡ་འདྲ་བོ་ཅིག་རོ། དེ་འདྲ་འདྲ་བོ་ཅིག་རེ་རེ་འདྲ་བོ་ཅིག་ཁོ་རང་གཉིས་ལ་རེ་རེ་འདྲ་བོ་ཅིག་མ་གཏོགས་གཞན་པ་ཚང་མ་དུག་ལོག་ཡང་བྱས་ནས་འཕྲོག་བྱས་གང་ཅི་ང་ཚོ་ད་སྤྲང་པོ་འདྲ་བོ་ཅིག་བཟོས་པ་འདྲ་བོ་ཅིག་རོ། དེ་འདྲ་འདྲ་བོ་ཅིག་བཟོས་བྱས་དཔེ་འོ་བརྒྱལ་བྱུང་ཡོད་ས་རེད། དེ་ནི་འདི་འདྲ་བྱས་བྱས་ད་གང་ཅི་ཁོ་ཚོས་ཀྱི་བྱས་ལ་མཐའ་མ་མཐའ་མ་ད་ཁྱོད་རང་གཉིས་ལ་ད་ཁྱོད་རང་གཉིས་ད་སྤྲང་པོ་རེད་ཤག་ཅི་གང་ཁྱད་མི་འདུག་ཟེར་ནས་དེ་བཏང་ཤོག་བཏང་ཤོག་ཟེར་ནས་གང་ཅི་ཁོ་ཚོས་ཀྱི་བཏང་ཡིན་ས་རེད་བ། བཏང་ཡིན་ས་རེད། དེ་ནས་གློད་ནས་དེ་ནས་ཁོ་གཉིས་དེ་སྐབས་སུ་ལ་ནི་ད་ལྟ་རྒྱལ་བ་རྒོད་ཚང་པས་ཀྱི་ནི་ཁོང་གི་ད་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ནི་བསྐྱེད་གནང་ཡིན། ཐུགས་བསྐྱེད་དམ་བཅའ་བཞི་པ་དེ་ག་རེ་ཟེར་ན། ཨ་ནི་ད་གཞན་པ་མི་གཞན་གྱི་རེད། ད་ག་ནང་བཞིན་དགྲ་ལ་སོགས་པའི་གི་སོ་སོ་ལ་གནོད་པ་བྱས་པའི་གི་ལན་དུ་ལ་ནི་ངེད་ཀྱིས་ཕན་བཏགས་ཀྱི་ཡིན་ཟེར་ནས་དེ་ནི་ཁོང་གི་དེ་ཐུགས་བསྐྱེད་དམ་བཅའ་བཞི་པ་དེ་བསྐྱེད་གནང་བྱས། དེ་ནས་བཟུང་སྟེ་ནི་སུ་གི་ཚུར་ལ་གནོད་པ་ལ་སོགས་པ་སྐྱེལ་བ་ཡིན་ན་དེ་ཡང་ད་སྙིང་རྗེ་སྒོམ་བྱས་ཏེ་འདི་ག་རེ་ཟེར་ཕར་ལ་ཕན་པ་སྒྲུབ་པའི་ལ་སོགས་པ་དང་དེ་འདྲ་ཅིག་གནང་། དེ་ནི་སྨོན་ལམ་ཡང་བཏབ་རོ། ཨ་ནི་ལས་འབྲེལ་ཡང་ཡག་པོ་བཞག་ཡོད་གསུང་གི་འདུག་དེ་འདྲ་བྱས་བྱས་གང་ཅི་རྩ་ནས་ཕར་ལ་ཁྲོ་བ་ལ་སོགས་པ་ཁོང་ཁྲོ་ལ་སོགས་པ་དེ་རྩ་ནས་སྟོན་གནང་ཡོད་ས་མ་རེད། ད་གང་ཅི་དུག་ལོག་ལྷེབ་ལྷེབ་འདྲ་བོ་ད་ལྟ་དུག་ལོག་ཟེར་བ་ལ་ད་ན་བཟའ་འདི་རྩ་ནས་ཚང་མ་མེད་དུས་རྩ་ནས་ན་བཟའ་འདི་ད་མཆོད་ཡ་མེད་པ་བྱས་འོ་རྐུབ་ལ་ལྷེབ་ཅིག་རྒྱབ་ད་སྨད་ཤམ་འདྲ་བོ་ཆུང་ཆུང་ཅིག་དཀྲི་ཡ་འདྲ་བོ་ཅིག་བྱས། འདི་ལ་ནི་རྩྭ་གི་ཐག་པ་གིས་བསྡམས་བྱས་གང་ཅི་འདི་འདྲ་བྱས་ནས་ཁོང་རྣམ་པ་གཉིས་འདི་འདྲ་ཡར་འདུག་བྱས་ནས་ཕེབས་ཡིན་ས་རེད། འདིའི་སྐབས་སུ་ད་འདིའི་མཐའ་འཁོབ་ཀྱི་མི་དེ་ཚོ་དེ་ནི་ཅིག་ད་གར་འདི་འདྲ་བོ་རོ། ད་ཅིག་མུ་སྟེགས་པ་བྱས་བྱས་དེ་ནི་སྙིང་རྗེ་ནི་ཡོད་ས་མ་རེད། དེ་ཚོ་ལ་དེ་བསོད་ནམས་འདྲ་བོ་ཞེ་དྲག་མེད་པ་བྱས་ཅིག་གང་ཅི་དཀའ་ལས་དགའ་རོགས་བྱུང་ཡིན་ས་རེད། འོ་དེ་ནི་ཉི་མ་ལམ་ཁ་ལ་ཆར་པ་ལ་སོགས་པ་བཏང་དེ་འདྲ་བྱས་ནས་དེ་ནི་ཅིག་ཕྱི་ལོགས་ལ་ཉལ། དེ་འདི་བ་ལ་གནས་ཚང་ལ་ནི་གཡར་མཁན་སུ་གང་རག་ཡོད་ས་མ་རེད། གནས་ཚང་དེང་སང་འདྲ་བོ་ཡོད་ས་མ་རེད། གནས་ཚང་ཡང་གཡར་མཁན་མེད་པ་བྱས་བྱས་ད་ཅིག་ཤི་མི་ཡོང་བསམ་བསམ་འདྲ་བོ་དེ་འདྲ་ཅིག་ལན་འགའ་བྱུང་ཡིན་ས་རེད། དེ་ནི་ཅིག་རླུང་ལ་སོགས་པ་ཡ་རླུང་ཟེར་གྱི་རེད་བ། ང་ཚོ་ལུ་གུའི་གཟུགས་པོའི་ད་ཁ་ལག་མེད། དེ་ནི་ཆར་པ་ལ་སོགས་པའི་སྦངས། དེ་ནི་གཉིད་དེ་ཚོ་ཡག་པོ་མེད། དེ་འདྲ་བྱེད་དུས་ཙམ་ནས་དེ་ང་ཚོ་གཟུགས་པོའི་རླུང་ལ་སོགས་པ་བཏང་། དེ་ནི་ན་ཚ་འདྲ་མི་འདྲ་སྐྱེ་ཡོང་གི་རེད་བ། འོ་དེ་འདྲས་ཀྱི་ད་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད། དེ་ནི་གང་ཅི་ཐ་མ་ཐ་མ་ད་འདི་ཚང་མ་ད་སྒྲིབ་པ་དག་ཡ་དང་དེ་འདྲས་ཀྱི་ད་ཅིག་གི་ད་དཀོན་མཆོག་ལ་ཡང་གསོལ་བ་བཏབ། དེ་འདྲ་བྱས་ནས་བླ་མ་ལ་ཡང་གསོལ་བ་བཏབ་བྱས་དེ་འདྲ་བྱེད་དུས་དེ་ནི་དཀོན་མཆོག་དང་ད་ལྷ་བླ་མ་དཀོན་མཆོག་གི་ཐུགས་རྗེ་གིས་དེ་ནི་གང་ཡང་བྱེད་མ་སོང་གསུངས་ནས། དེ་ནི་གང་ཅི་དཀོན་མཆོག་ཐུགས་རྗེ་གིས་དེ་འདྲ་བསྐྱབས་སོང་གསུངས་ནས་དེ་འདྲ་བྱས་གསུངས་འདུག་ཨ། དེ་འདྲ་བྱས་བྱས་ད་གང་ཅི་ཡ་བྱེད་མ་བྱེད་དེ་ང་ཚོ་དེ་ལ་ཕེབས། ད་དེ་ནི་ཡར་ཕེབས་བྱས་རོ། དེ་ནི་ཡར་ཕེབས་བྱས་དེ་ད་དེ་ཞུ་བ་འདི་ནི་ཡར་ཕེབས་བྱས་རོ། དེ་ངས་སྔོན་པོ་ཞིག་རྟགས་བརྒྱབ། དེ་ང་ཚོ་ད་ལྟ་འབྲུག་བདེ་ཆེན་ཆོས་འཁོར་ཡོད་རེད་བ། དེ་དགོན་པ་ཅིག་ཡོད། འབྲུག་པ་བཀའ་བརྒྱུད་དགོན་པ་ཅིག་ཡོད་རེད། དེ་བུན་དར་ཟེར་ས་དེ་འདི་རེད། ང་ཚོ་ད་ཀུ་ལུ་མ་ན་ལི་ཟེར་ས་ས་ཆ་དེ་འདི་རེད། དེ་ལ་ང་ཚོ་ད་བོད་པ་ཡང་མང་པོ་ཡོད་རེད། རྒྱ་གར་ཁམས་པ་ལ་སོགས་ད་དེ་འདྲ་མང་པོ་ཡོད་རེད། ད་དེ་བ་ལ་བོད་ང་ཚོ་དེ་དེ་ཡོད་རེད་བ། འོ་དེ་རེད། ད་ཀུ་ལུ་ཟེར་ས་ཆ་འདི་དེ་འདྲའི་ཐམས་ཅད་ངས་ཞུས་ཡིན་པ། དེ་འདྲའི་འདྲ་བོ་ཞིག་འདུག་འདི་རེད། ད་འདི་ལ་ས་ཆ་དཔེ་མི་སྲིད་སྐྱིད་པོ་བྱས། ད་སྐྱིད་པོ་འདྲ་བོ་ཟེར་བ་རེད། ད་དེ་འདྲ་སྐྱིད་པོ་འདྲ་བོ་བརྩི་གི་ཡོད་རེད། ད་འདི་དེ་ལ་དེང་སང་ད་ཡུལ་སྐོར་སྤྲོ་འཆམ་འདི་འདྲ་མང་པོ་འགྲོ་གི་འདུག་བ། དེ་ཀུ་ལུ་ཟེར་དེ་དེ་བ་གཡས་གཡོན་ལ་ཡང་ལྷ་ཁང་མང་པོ་བྱས་བྱས་འདུག་བྱས། ད་དེ་ལ་ད་ལྟ་རྒྱལ་བ་རྒོད་ཚང་པས་ག་རེ་གསུངས་ཡོད་རེད་ཟེར་ན། དེ་ལ་ནི་ལྷ་ཁང་རྩ་ཆེན་པོ་ད་གཙོ་བོ་གནས་རྩ་བ་གཙོ་བོ་འདྲ་བོ་དེ་ལྷ་ཁང་ཅིག་མཇལ་འདུག་ནི་ལྷ་ཁང་དེ་ལ་ནི་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། རྡོ་རྗེ་རྣལ་འབྱོར་མའི་གི་ནི་སྐུ་ཅིག་འདུག་དེ་ལ་སངས་རྒྱས་ཀྱི་ཞབས་རྗེས་ལ་སོགས་པ་འདུག་དེ་འདྲ་ཅིག་གསུངས་འདུག་ད་འདི་ངེད་ཀྱིས་ཡར་མར་བཙལ་བྱས་ནས་ངས་འདི་ད་ལྟ་འདི་ཁོང་ཚོས་ཀྱི་འདི་ཟེར་གྱི་འདུག Dashal Mahadev Temple ཟེར་གྱི་འདུག་ད་གང་ཅི་ཡང་དབང་ཕྱུག་གི་ལྷ་ཁང་རེད། དེ་འདྲ་བྱེད་དུས་ཙ་ནས་འདི་དུས་རབས་ད་དུས་རབས་པའི་ཕལ་ཆེར་ད་སྔ་མོ་སྔ་མོ་ནས་བཞེངས་བྱས་གང་ཅི་དུས་རབས་11 12 13་དེ་བ་ལ་ཡོད་ས་རེད། ད་ལྟ་དེང་སང་ཡང་ཡོད་རེད་བ། དབང་ཕྱུག་གི་ལྷ་ཁང་རྡོ་གི་ལྷ་ཁང་བྱས་བྱས། ཨ་ནི་འདི་སྤྱིར་བཏང་གི་ཀུ་ལུ་ཟེར་ས་གི་ས་ཆ་འདི་ཨ་ནི་དེ་ཡང་འདི་གི་ས་ཆ་གི་ཅིག་གནས་ཀྱི་བཀོད་པ་འདྲ་བོ་འདི་ལ་ཡང་གང་ཅི་ད་འདི་ལ་འབྱོར་དུས་རེད་བ། ཁོང་རྣམ་པ་འདི་ལ་གནས་འདི་ལ་འབྱོར་དུས་ཙ་ནས་ནི་ད་འདི་ལ་ཡང་ཅིག་སྐུ་ཞབས་འདྲ་བོ་དང་ནང་པའི་གྲྭ་པ་འདྲ་བོ་གཉིས་ཅིག་ཐུག་དེ་ནི་ཅིག་རྣལ་འབྱོར་པ་ཅིག་ཐུག་དེ་ནི་དེ་ཚོ་ལ་ཡང་སྦྱིན་བདག་རྨོ་འདྲ་བོ་ཅིག་ཡོད་ས་རེད། དེ་འདྲ་ཅིག་ཐུག་དེ་འདྲ་ཅིག་ནི་དེ་ཐུག་འཕྲད་བྱུང་ཡིན་ས་རེད་བ། འདི་སྐབས་སུ་ལ་དེ་ནི་འདི་གི་ག་རེ་ཟ་འདི་ད་ལྟ་འདི་སྦྱིན་བདག་རྨོ་འདི་གི་དེ་ནི་ཁོང་རྣམ་པ་གཉིས་ལ་ནི་ད་ལྟ་རྒྱལ་བ་རྒོད་ཚང་པ་ལ་ནི་ཅིག་ད་སྟོད་ཐུང་འདྲ་བོ་ཅིག་གནང་དེ་ནི་སྟོད་ཐུང་འདྲ་བོ་ཅིག་ཕུལ་རོ། ཨ་ནི་ད་ཁོ་རང་གི་རོགས་པ་གཙང་དམ་པ་ལ་ཨ་ནི་དམ་པ་གཙང་ལ་ཨ་ནི་ཁྱི་གི་པགས་པ་ཞིག་དེ་འདྲ་ཅིག་སྤྲད་སོང་། ད་འདི་གཉིས་ད་ཕན་ཐོགས་པོ་ཞེ་པོ་བྱུང་སོང་། ད་དེང་སང་གི་ད་ང་རང་ཉིད་ལ་གོས་བཟང་པོ་དེ་ཚོ་ལས་ལྷག་པའི་གི་ནི་དེ་གཉིས་དེ་གོ་ཆོད་པ་བྱུང་སོང་ཟེར་ཁོ་རང་དེ་འདྲ་གསུངས་འདུག་རྗེས་ལ་གང་ཅི་འདུག་བྱས་བྱས་ད། འོ་འདི་འདྲ་ཅིག་བྱུང་ཡིན་ས་རེད། རོ་ད་འདི་ས་ཆ་འདི་འདི་ས་ཆ་འདི་ལ་ནི་སྤྱིར་བཏང་གི་ག་རེ་ངས་ད་ཅི་ཞུ་བ་འདི་རེད། འདི་ད་སིདྡྷ་ཟེར་གྱི་འདུག་སིདྡྷ་བྱ་བ། འདི་གནས་འདི་ད་ངོ་བོ་འདི་སིདྡྷ་བྱ་བ། མེ་ཏོག་འདི་གཡས་གཡོན་ལ་མེ་ཏོག་གི་ཚལ་ལ་སོགས་པ་མེ་ཏོག་ཀུ་མུ་ད་ལ་སོགས་པ་སྐྱེ་གི་ཡོད་པ། རྡོ་ལ་སངས་རྒྱས་ཀྱི་ཞབས་རྗེས་ཡོད་པ། དེ་ལ་རྡོ་ཅིག་ཡོད་ཟེར། དེ་ལ་སངས་རྒྱས་ཀྱི་ཞབས་རྗེས་འདུག་ཟེར་དེ་འདྲ་གསུངས་འདུག་གནས་དེ་ལ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ལ་སོགས་པ་མྱུར་བ་ཉིད་དུ་ཐོབ་ཀྱི་ཡོད་པ། བར་ཆད་ཡང་ཆེན་པོ་ཡོད་པ། དེ་འདྲའི་སྟོང་ཉིད་དང་སྙིང་རྗེ་ལ་སོགས་པའི་གི་ད་སྡུག་བསྔལ་ལམ་དུ་ཁྱེར་ས་གི་ད་གནས་དེ་འདྲ་ཅིག་འདུག་ཟེར། དེ་འདྲ་ཅིག་ད་གང་ཅི་དེ་འདྲ་གསུངས་འདུག་ད་འདི་གནས་འདི་ཕལ་ཆེར་ངས་འདི་རེད་བསམ་གྱི་འདུག་ད་གནས་འདི་རེད་བ། དེ་གནས་འདི་བྱས་འདི་གཡས་གཡོན་ལ་ད་དེང་སང་ད་ཚོང་ཁང་འདྲ་བོ་ད་དེ་འདྲ་མང་པོ་འདུག་གནས་འདི་འདི་འདྲ་འདྲ་བོ་བྱས། དེ་གཡས་གཡོན་ལ་འདི་མེ་ཏོག་ལ་སོགས་པ་དེ་འདྲ་དང་ད་དེ་རེད་བ། དེ་འདི་མེ་ཏོག་ལ་སོགས་པ་དང་གནས་འདི་སྙིང་རྗེ་པོ་ད་ལྷ་ཁང་སྙིང་རྗེ་པོ་ཞིག་འདུག་དེ་འདུག་བ། ལྷ་ཁང་འདི་བྱས། ད་འདི་ད་ཅི་ངས་ཅིག་ཞུས་ཡིན་པ་དེ་ལྷ་མོ་རྣལ་འབྱོར་མའི་གི་ད་འདི་སྐུ་འདུག་ཟེར་དེ་ངས་ནོར་ཡིན་ཟེར། དེ་ལ་འདི་གང་ཅི་སངས་རྒྱས་ཀྱི་ཞབས་རྗེས་འདུག་ཟེར་བ། སངས་རྒྱས་ཀྱི་ཞབས་རྗེས། ད་ཤལ་མ་དེ་དེ་གཡས་གཡོན་དུ་ད་ཤིང་ནགས་རེད་འདུག་དེ་སངས་རྒྱས་ཀྱི་ཞབས་རྗེས་འདུག་གསུངས་འདུག་ད་འདི་ངས་འདི་དཔྱད་པ་བྱས་ཡིན་རོ། དེ་དཔྱད་པ་བྱེད་དུས་ཙ་ན་དེ་ལ་རྡོ་གཅིག་བྱས། རྡོ་དེ་སྒང་ལ་ཞབས་གཉིས་ཀྱི་རྗེས་འདུག་གང་ཅི་སངས་རྒྱས་ཀྱི་ཞབས་ནང་བཞིན་ང་ཚོ་རྡོ་རྗེ་གདན་ལ་ཡོད་པ་དེ་ནང་བཞིན་འདི་འདུག་དེ་ལ་ངས་འདི་དཔྱད་པ་བྱས་ཡིན། དེ་ལ་འདུག་རོ། ད་འདི་གང་ཅི་སྔོན་མ་ཡིན་ན་སིདྡྷ་ཟེར་དེ་འདྲ་ཅིག་ལབ་ཀྱི་ཡོད་ས་རོ། ད་དེང་སང་ད་ད་ཤལ་མ་ཧཱ་དེབ་ཟེར་གྱི་འདུག་འོ་དེ་འདྲ་འདྲ་བོ་ད་གང་ཅི་ད་དུས་ཀྱི་དབང་གིས་ད་ནང་པའི་གནས་དེ་ཚོ་ཡང་ཅིག་དབང་ཕྱུག་གི་གནས་ལ་སོགས་པ་མང་པོ་བསྒྱུར་ཡོད་རེད་བ། ཁོང་ཚོས་ཀྱི་སྔོན་མ་ང་ཚོ་ད་ལྟ་དེ་བྱང་ཆུབ་མཆོད་རྟེན་ཆེན་པོ་དེ་ཡང་སྔོན་མ་ད་ལྟ་དེ་ཁོང་ཚོས་ཀྱི་བསྒྱུར་བྱས་རེད་བ། འདི་ནང་ལོགས་ལ་དབང་ཕྱུག་གི་ལིང་ག་ལ་སོགས་པ་དེ་འདྲ་བཞག་འདུག་དེ་འདྲ་སྔོན་མ་སྔོན་མ་སྔོན་མ་གནས་སྐོར་ཕེབས་མཁན་དེ་ཚོ་གིས་དེ་འདྲ་གསུངས། བོད་མ་ཤོར་སྔོན་གྱི་ཕེབས་མཁན་དེ་ཚོ་དེ་འདྲ་གསུངས་འདུག་དེ་ནས་འདི་ཙམ་འདི་ནང་ལོགས་ལ་ད་ལྟ་དབང་ཕྱུག་གི་ལིང་ག་ཅིག་དང་དེ་ནས་དེ་འདྲ་བཞག་འདུག་ད་རོ། འདི་ཚོ་ག་འདྲ་ཡིན་ན་ད་འདི་ནང་པའི་གནས་ཡིན་པ་ལ་ཧིན་དུ་གི་གནས་བསྒྱུར་ཡིན་ན་ག་འདྲ་ཡིན་ན་ད་འདི་ཞེ་དྲག་གསལ་པོ་ཞུ་ཡས་མེད་རོ། ད་ཡིན་ན་འདི་ལ་ཞབས་རྗེས་བྲག་ལ་རྡོ་ལ་བརྐོས་རྒྱུ་གི་ཞབས་རྗེས་གཉིས་ནི་འདུག་དེ་ལ། འོ་དེ་ལ་དེ་གང་ཅི་འདི་ད་གནས་འདི་ཕལ་ཆེར་འདི་ཡིན་ས། ཀུ་ལུ་གི་གནས་རྩ་ཆེན་པོ་འདི་ཕལ་ཆེར་འདི་ཡིན་ས་རེད། ཀུ་ལུ་རང་ལ་ད་མི་འདུག་ཀུ་ལུ་ནས་ཡར་སུ་འགྲོ་ན་གནས་འདི་འདུག་དེ་ཀུ་ལུ་ད་ཀུ་ལུ་གྲོང་འདི་ཚང་མ་ཀུ་ལུ་རེད། ད་ཀུ་ལུ་བསྡད་འདུག་འདི་ནས་ཡར་སུ་འགྲོ་དགོས་འདུག་ད་གང་ཅི་ཡར་སུ་འགྲོ་ན་དེ་འདི་ས་ཆ་འདི་ལ་ད་འདི་མེད་ན་བསམ་བསམ་ད་ཚོད་དཔག་འདྲ་ཅིག་ཡིན། དེ་ནས་ཡར་དེ་ནས་ཁོང་རྣམ་པ་གཉིས་ཡར་ཀུ་ལུ་ནས་ཡར་ཕེབས་བྱས་ནས་ག་པར་ཕེབས་རེད་ཟེར་ན་དེ་ནས་གར་ཞ་ལ། གར་ཞ་ལ་ཕེབས་རེད། གར་ཞ་དེ་འཇིག་ད་ང་ཚོ་ད་དེ་མ་ན་ལི་བྱས་རོ། དེ་ནས་ཡར་འགྲོ་ན་མ་ན་ལི་ཡོད་རོ། མ་ན་ལི་ནས་ཡར་འགྲོ་ན་ནི་གར་ཞ་སླེབས་ཀྱི་རེད། གར་ཞ་དཀར་ཐང་དགོན་པ་ཟེར་དེ་དགོན་པ་དེ་ལ་ཡར་ཕེབས་བྱས་ནི་དེ་ལ་ཕེབས་དུས་ཙ་ནས་ནི་དེ་ཡ་གི་གི་གྲྭ་པ་དང་བླ་མ་དེ་ཚོ་གིས་ད་ཁྱོད་རང་གཉིས་ནི་རྒྱ་གར་ཤར་ལ་ཕྱིན་ན་ནི་ཅིག་གི་ནོར་རྫས་ལ་སོགས་པ་དེ་འདྲ་མང་པོ་རྙེད་ཟེར་རེད་བ། ཁོང་ཚོ་གིས་ཡ་མཚན་མཚན་འདྲ་བོ་བྱས་ནས་ནི་ག་འདྲ་འདུག་ད་ཁྱེད་རང་གཉིས་ལབ། འགའ་ཤས་ཀྱིས་ནི་ད་ཁྱེད་རང་གཉིས་དཔེ་དུ་བྱས་ནས་ད་གནས་སྐོར་ཕྱིན་ཅིག་ཡར་ལོག་ཐུབ་ནི་དཔེ་རེད། ད་ཅིག་ཤི་རྐྱེན་ལ་སོགས་པ་མ་བྱུང་ནས་དེ་འདྲས་བྱས་ནས་ད་ཡར་ལོག་ཐུབ་པ་དེ་ཞེ་པོ་རེད། དེ་ནི་ཁོང་ཚོས་ཀྱི་ཞལ་འདེབས་ལ་སོགས་པ་དེ་འདྲས་ཕུལ་དེ་འདྲས་ཕྱིན་ཡིན་ས་རེད། འདི་རྗེས་ལ་ཡང་གྲྭ་པ་དང་ད་སྦྱིན་བདག་དེ་འདྲས་ཀྱི་ཅིག་ད་འབུལ་བ་ལ་སོགས་པ་རོ་ཅིག་ད་ན་བཟའ་ལ་སོགས་པ་དེ་འདྲས་མང་པོ་ཕུལ་ཡིན་ས་རེད། ཡིན་ནའི་ཁོང་རྩ་ནས་ད་གཅིག་རང་གཅིག་གིས་འགྲིག་པ་བྱས་བྱས་ནི་རྩ་ནས་མང་པོ་ཕར་རང་ཅག་ཀློག་གནང་བྱས་རྩ་ནས་བཞེས་གནང་ཡོད་ས་མ་རེད། ད་དེ་རིང་ང་ཚོ་ད་ཅིག་ང་ཚོ་འདི་ཟེར་གི་རེད་བ། ཆོག་ཤེས་པ་འདྲ་པོ་ཞིག་གནང་བྱས་དེ་ནི་རྫས་དེ་འདྲའི་དགོས་ཡ་མི་འདུག་དེ་ནི་མང་པོ་དེ་འདྲའི་ང་ཚོ་ད་ཅིག་གཅིག་གིས་འགྲིག་གི་འདུག་དེ་འདྲའི་དགོས་ཡ་མི་འདུག་གསུངས་བྱས་གང་ཅི་ཆོག་ཤེས་འདྲ་པོ་དེ་འདྲ་གནང་བྱས། འོ་དེ་འདྲའི་ཅིག་གང་ཅི་རྩ་ནས་བཞེས་གནང་ཡོད་ས་མ་རེད། འོ་དེ་འདྲ་བྱས་བྱས་ད་འདི་ནས་ཡ་ནི་ད་ང་ཚོ་ད་འདི་ང་ཚོ་འདི་དཀར་ཐང་དགོན་པ་ཟེར་གར་ཞ་དཀར་ཐང་དགོན་པ་རེད་བ། གར་ཞ་དཀར་ཐང་དགོན་པ་རེད། དེ་ནས་གར་ཞ་དཀར་ཐང་དགོན་པ་ནས་ཨ་ནི་ཁོང་རྣམ་པ་གཉིས་ད་ཡར་ཤར་རྒྱག་ཡ་གར་སོང་བ་རེད། སྤི་ཏི་ལ་ཡ་ད་འདི་ཞུ་བ་ལ་ད་འདི་ད་ངས་འདི་འདུག་སེ་རེད། ད་ངས་འདི་འདུག་སེ་ཁྱེད་རྣམ་པ་ལ་སྦྱིན་པ་ཞུ་ནི་རེད། ད་ད་ཅི་ཕེབས་ས་རང་འཇགས་རེད། ད་འདི་ནས་ཡར་བྱས་བྱས་གང་ཅི་འདི་ང་ཚོ་འདི་གར་ཞ་རེད་བ། འདི་ད་འདི་གསལ་པོ་ཅིག་ཁྱེད་རྣམ་པ་གཟིགས་ཀྱི་ཡོད་ན་མེད་ན། ད་ངས་འདི་ཞུ་བ་ལ། ད་འདི་གར་ཞ་རེད། རེད་བ། དེ་ནི་ཡ། ད་འདི་གར་ཞ་རེད་བ། དེ་ཤོ་འདི་གར་ཞ་རེད། ད་འདི་ནི་ཡ་བྱས་བྱས་ཡ་ཡ་རང་ཅག་ད་ཅི་ནས་འདི་ཀུན་འཛོམས་ལ་ཟེར་ཞོ། ཀུན་འཛོམས་ལ་ལ་མཐོ་ཤོས་འདི་རེད། ད་ལྟ་སྤི་ཏི་གི་ལ་མཐོ་འདི་རེད། འདི་ནི་ཡ་ཕེབས་བྱས་ད་གང་ཅི་སྤི་ཏི་སྤི་ཏི་ཕྱོགས་ལ་ཡ་ཕེབས། ཨ་ནི་ད་འདི་ཚང་མ་འདི་ནི་ཡ་བྱས་སྤི་ཏི་རེད་བ། སྤི་ཏི་སྤི་ཏི་རྟ་ཕོ་དང་འདི་རྟ་ཕོ་བྱས་འདི་ད་ལྟ་འདི་ང་ཚོ་འདི་སྐུ་གདུང་ཡོད་སའི་ལྷ་ཁང་ཅིག་ཡོད་བ། དེ་སྤི་ཏི་གི་ད་དེ་ས་མཚམས་བོད་དང་རྒྱ་གར་གྱི་ས་མཚམས་དེ་རེད་ཁེལ་འདུག་བ། དུ་སི་ཡར་ཕེབས་བྱས་གང་ཅི་འདི་ནས་ཡར་བྱས་བྱས་ཨ་ནི་བོད་ལ་ཡར་ཕེབས་གནང་རེད། བོད་ལ་ཡར་བོད་ལ་ག་པར་ཕེབས་ཤག་ཞུས་ན་དང་པོ་འདི་ལ་ཞང་ཞུང་ཟེར། ད་འདི་སྔོན་མ་ཞང་ཞུང་ཟེར་གྱི་ཡོད་རེད་བ། འདི་ཚང་མ་ཞང་ཞུང་རེད། ཞང་ཞུང་ཟེར་དུས་ཙང་ནས་ད་འདི་ང་ཚོ་མཐོ་གླིང་དགོན་པ་དང་དེ་ནི་འདི་གུ་གེ་ཟེར་གྱི་རེད་བ། གུ་གེ་ཌི་ནེ་སི་ཊི་ཟེར་གྱི་རེད་བ། གུ་གེ་ཌི་ནེ་སི་ཊི་ཟེར་དུས་ཙང་ནས་གུ་གེ་གི་ད་རྒྱལ་རྒྱུད་ཟེར་གྱི་རེད་བ། དེ་ཚོ་འདི་ད་འདི་རེད། མཐོ་གླིང་དགོན་པ་དེ་འདུག་བ། འདི་རེད། མཐོ་གླིང་དགོན་པ་འདི་ཚང་མ་འདི་ཡིན་ཚང་མ་སྔོན་མ་ཞང་ཞུང་ཟེར་གྱི་འདུག་བ། ཁོང་ཚོ་ཞང་ཞུང་བྱས་བྱས་འདུག་བྱས་བྱས་དེ་ནས་དེ་མ་ད་དེ་མངའ་རིས་འདུག་བ། འདི་མངའ་རིས་རེད། འདི་གུང་ཐང་རེད། རེད་བ། མངའ་རིས་གུང་ཐང་བྱས། ཨ་ནི་འདི་གཡས་གཡོན་ལ་ང་ཚོ་འདི་ཡོད་བ། གངས་རིན་པོ་ཆེ། དེ་ནས་མར་བྱས་བྱས་དེ་ནས་དེ་ཏྲེ་ཏ་པུ་རི་བྱས། དེ་ནས་མར་ཕེབས་བྱས་ཨ་ནི་དེ་གང་བྱས་དེ་གངས་རིན་པོ་ཆེ་འདི་ད་དེ་འདུག་བ། གངས་རིན་པོ་ཆེ་ལ་ཚུར་རང་འཇགས་ཕེབས། ཨ་ནི་དེ་ནས་མར་བྱས་བྱས་དེ་ནས་དེ་ང་ཚོ་མཚོ་མ་ཕམ་གཡུ་མཚོ་ཡོད་དོ། མ་ཕམ་གཡུ་མཚོ་དེ་དོ། གངས་རིན་པོ་ཆེ་གི་མདུན་དེ་ལ་ཡོད་རེད་བ། དེ་བྱས་དེ་དེ་ལ་ནི་ད་ལྟ་དེ་སྤུ་རེང་ཡོད་བ། སྤུ་རེང་ཟེར་དེ་སྤུ་རེང་ཡང་སྤུ་རེང་རྒྱལ་རྒྱུད་ཟེར་དེ་སྔོན་མ་སྤུ་རེང་དེ་དེ་ལ་ནི་ཚུར་རང་འཇགས་ཕེབས་བྱས་དེ་ལ་དེ་ནི་དེ་ཁོ་རང་གི་སྔོན་མ་གྲོགས་པོ་ཟེར་དགོས་རེད་བ། གྲོགས་པོ་གཅིག་པ་ནི་རྐྱང་དཔལ་རྡོ་རྗེ་ཟེར་མཁན་དེ་ནི་ནམ་མཁའ་རྫོང་ཟེར་དེ་ལ་བཞུགས་བཞག་ཟེར་རེད་བ། ནམ་མཁའ་རྫོང་ཟེར་ལྷ་ཁང་དེ་ལ་བཞུགས་ཡོད་ས་རེད། དེ་དེ་ནི་གང་ཅི་རྐྱང་དཔལ་རྡོ་རྗེ་དང་ཁོང་རྣམ་པ་མཇལ་བྱས་ཨ་ནི་དེ་ནས་ཡང་ཕར་ཕེབས་བྱས་རེད་བ། མར་ཕེབས་བྱས་དེ་ནི་ག་པར་ཕེབས་ཡོད་རེད་ཟེར་ན། ཨ་ནི་ལ་སྟོད་ཕྱོགས་ལ་ཕར་ད་ལ་སྟོད་ཟེར་དེ་ནི་མར་ཕེབས། ད་ཕེབས་ས་གཅིག་པ་འདྲ་བོ་རེད། དེ་ནི་མར་ཕེབས་བྱས་ད་དིང་རི་ཕྱོགས་རེད། དིང་རི་དང་དེ་ངམ་རིང་དང་དེ་ཚོ་ཕྱོགས་ལ་མར་དེ་ནི་མར་ཕེབས་དུས་ཙ་ནས་ད་སྟོད་ཕྱོགས་ལ་ཕེབས་ཡོང་གི་རེད། ད་ང་ཚོ་སྟོད་པ་ཟེར་གི་རེད་བ། དེང་སང་ཡིན་ན་ང་ཚོ་སྟོད་པ། ད་གཉའ་ལམ་དང་དེ་ཚོ་ཡོད་རེད་བ། ད་གཉའ་ལམ་དང་དིང་རི་དང་ཨ་ནི་ངམ་རིང་དང་ད་དེ་ཚོ་གཡས་གཡོན་དེ་ཚོ་ཚང་མ་སྟོད་ཀྱི་ཁོངས་གཏོགས་འདྲ་བོ་ཅིག་རེད་བ། གང་ཅི་འདུག་བྱས་བྱས་མར་ཕེབས་གནང་། ཨ་ནི་ཐ་མ་ཐ་མ་ས་སྐྱ་ལ་ཕེབས་གནང་འདུག་ས་སྐྱ། ས་སྐྱ་ས་སྐྱ་བརྒྱུད་ནས་མར་ཕེབས། ས་སྐྱ་ལ་ནི་ད་ལྟ་ས་སྐྱ་འདི་ད་ང་ཚོ་དིང་རི་བསྡད་འདུག་བ། ད་འདི་ནས་མར་ཕེབས་བྱས་དིང་རི་ལ་ཕེབས། དིང་རི་བརྒྱུད་ནས་མར་ཕེབས་འོང་དུས་ས་སྐྱ་བསྡད་འདུག་བ། ས་སྐྱ། དེ་ས་སྐྱ་འདི་རེད། ས་སྐྱ་འདུག་ས་སྐྱ་ལ་ཕེབས་བྱས་ས་སྐྱ་དེ་ལ་དེ་བཞུགས་ཡིན་ཟེར། དེ་ལ་བཞུགས་དུས་ཙང་དེ་ལ་ནི་ང་ཚོ་ད་ལྟ་ས་སྐྱ་ལ་ནི་བླ་མ་ཀུན་དགའ་གཞོན་ནུ་ལ་ནི་ཆོས་ལ་སོགས་པ་ཡང་དེ་ཆོས་འབྲེལ་འདྲ་བོ་དེ་ཞུས། དེ་ནས་ཨ་ནི་ཕར་ཕེབས་བྱས་ཨ་ནི་ར་ལུང་ལ་ཕེབས་ཡིན་ཟེར། རེད་བ། ང་ཚོ་དེ་ར་ལུང་བསྡད་ཡོད་བ། དེ་ར་ལུང་བསྡད་འདུག་བ། ད་དེ་ནས་ཚུར་ཕེབས་བྱས་ནས་དེ་ར་ལུང་ལ་ཕེབས། དེ་ར་ལུང་རེད། རེད་བ། ར་ལུང་ལ་ཕེབས་བྱས། འདུག་བྱས་ར་ལུང་ལ་ཕེབས་དུས་ཙ་ན་ནི་ར་ལུང་ལ་དེ་ནི་ང་ཚོ་ད་ལྟ་ར་ལུང་གི་ད་འབྲུག་པ་བཀའ་བརྒྱུད་ཀྱི་གདན་ས་འཛིན་མཁན་གཉིས་པ་དེ་ནི་ད་ལྟ་སངས་རྒྱས་དབོན་རས་ཆགས་བསྡད་རེད་བ། དབོན་རས་དང་མཇལ་བྱས་ནི་དབོན་རས་ཀྱིས་ད་ཁྱོད་རང་ནི་ཚུར་ལོག་ནས་ཡོང་ཡིན་པས་གསུངས་ཡིན་ཟེར། དེ་ནི་དེ་ཚུར་བྱས་བྱས་ཨ་ནི་དེ་ཐོག་མར་འདུག་བྱས་ནས་སངས་རྒྱས་དབོན་རས་ཞལ་མཇལ་བྱུང་། ད་ནི་འདུག་བྱས་ནས་ད་བོད་ལ་ཚུར་རྒྱ་གར་ནས་ཚུར་ལོག་ཕེབས་གནང་བའི་གི་ལོ་རྒྱུས་ཨ་ནི་ཆ་ཚང་ཅིག་ད་ངས་འདུག་ཞུས་ཚར་བ་ཡིན། དེ་ནི་ད་དེ་ནས་མར་ད་ཁོང་གིས་དེ་ནི་སྐུ་ཚེ་སྨད་ལ་ནི་ག་རེ་ག་རེ་མཛད་པ་ག་རེ་བསྐྱངས་ཡོད་མེད་རེད་བ། འགྲོ་དོན་ག་འདྲ་བསྐྱངས་ཡོད་མེད་དང་ཨ་ནི་སྐུ་མྱ་ངན་ལས་འདའ་ཚུལ་དེ་ཚོ་ཨ་ནི་ངས་སང་ཉིན་རྗེས་ལ་ཞུས་ཆོག་ཞུ་ཡིན། ཁྱེད་རྣམ་པ་ད་ལྷན་རྒྱས་གསན་མཁན་རྣམ་པ་ཚང་མ་ལ་ནི་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ་ཞུ་ཡིན། ཨ་ནི་འདི་ད་ཅིག་གི་ལོ་རྒྱུས་ཡང་གསལ་པོ་འདྲ་བོ་ཡག་པོ་འདྲ་བོ་ཅིག་གཟིགས་ན་ཨ་ནི་ཕར་ཚུར་ཅིག་ཡང་བཀྲམ་གནང་རོགས་ཞེས་ཞུ་ཡ་ཡིན་རོ། ཅིག་ད་ངས་འདི་ཅིག་གཞན་ལ་ཕན་ན་བསམ་ནས་འདི་བཟོས་ཡིན། གཞན་གང་དམིགས་ཡུལ་གཞན་པ་གང་ཡང་མེད། འོ་འདི་འདྲ་ཡིན་དུས་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། བཀའ་དྲིན་ཆེ།